ཐོག་མར་དེ་རིང་འདི་གར་ངའི་སློབ་གཉེར་བ་བདེ་ལྡན་ལྷན་ཚོགས་སྐབས་50པའི་ངོས་ནས་ལོ་འདིའི་བསླབ་པ་འགྲེལ་པའི་ཟབ་སྦྱོང་གི་སྔོན་འགྲོའི་ཚོགས་འདུ་དེ་ནང་ལ་ཆེད་དུ་ཆིབས་བསྒྱུར་བྱུང་བའི་སྐུ་མགྲོན་གྱི་གཙོ་བོ་རང་རེའི་མཐོ་སློབ་འདིའི་དཔལ་ལྡན་རིགས་བདག་མཆོག་དང་། གསོ་རིག་གི་སློབ་དཔོན་ཆེན་པོ་ར་རྡོ་བློ་བཟང་བསྟན་འཛིན་ལགས། དེ་བཞིན་ལོ་རྒྱུས་སྨྲ་བ་སློབ་དཔོན་ཆེན་པོ་རྒན་བྱམས་པ་བསམ་གཏན་ལགས། དམིགས་བསལ་གྱི་ཕྱི་ལོགས་ནས་ཕེབས་པའི་མི་རིགས་དགེ་བཤེས་ཁྲི་གཡུང་དྲུང་ལགས། དེ་བཞིན་གཤམ་དུ་བཞུགས་པའི་ངའི་སློབ་གྲྭ་གཅིག་པའི་སློབ་གྲོགས་སེར་སྐྱ་ཕོ་མོ་ཡོངས་ལ། དེ་རིང་འདི་གར་ངའི་སྐབས་50པའི་སློབ་གཉེར་བའི་བདེ་དོན་ལྷན་ཚོགས་ཀྱི་ཚོགས་མིའི་ངོ་ཚབ་ཞུས་བྱས་ཁྱེད་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་སྦྲགས་ཞོགས་པའི་འཚམས་འདྲི་ཞུ་གི་ཡོད། ད་དེ་ནས་མ་བྱས་གུས་པའི་གུས་མིང་བསྟན་འཛིན་རྒྱ་མཚོ་ཞུ་གི་ཡོད། སྐབས་50པའི་སློབ་གཉེར་བའི་བདེ་དོན་ལྷན་ཚོགས་ཀྱི་ཚོགས་མི་གི་ཕྱི་དྲིལ་འགན་འཛིན། སོང་ཙང་ད་དེ་ནས་མ་བྱས་གུས་པས་ཀྱི་དེ་རིང་གི་ལས་འཆར་དེ་དེ་ནས་མ་བྱས་རིམ་པ་བྱས་ནས་འགོ་བཙུགས་ཡ་ཡིན། སོང་ཙང་ང་ཚོ་གི་དེ་དེ་རིང་གི་ལས་གཞི་དང་པོ་དེ་ཡིན་ན་ང་ཚོའི་སྐུ་མགྲོན་གྱི་གཙོ་བོ་དཔལ་ལྡན་རིགས་བདག་མཆོག་ནས་ཡང་རྒྱལ་བའི་དགུ་པ་མཐོང་གྲོལ་རིན་པོ་ཆེ་གི་སྐུ་མདུན་དུ་ཡང་མཆོད་མེ་ཞལ་ཕྱེ་གནང་རྒྱུ་དེ་ཡིན། དེ་ནས་མ་བྱས་ལེ་ཚན་གཉིས་པ་དེ་ངའི་སྐབས་50པའི་སློབ་གཉེར་བའི་བདེ་དོན་ལྷན་ཚོགས་ཀྱི་ཚོགས་གཙོ་ལགས་ནས་དེ་ལོ་འདིའི་གི་བསླབ་པ་འགྲེལ་པའི་ཟབ་སྦྱོང་དང་འབྲེལ་བའི་སྒོ་ནས་གཏམ་བཤད་ཅིག་གནང་རྒྱུ། ཨ་ནི་ཚོགས་གཙོ་ལ་ཡར་ཕེབས་ནས་གཏམ་བཤད་གནང་རོགས་གནང་ཞུ། ཕྱི་ལོ་2023། བསླབ་པ་འགྲེལ་པའི་དགུན་ཆོས་ཀྱི་དབུ་འཛུགས་མཛད་སྒོ་ལ་ཡ་ཇི་ལྟར་གསོལ་བ་བཏབ་པ་ནང་བཞིན་ཆེད་དུ་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གྱི་གཙོ་བོ། རང་རེའི་གཙུག་ལག་སློབ་གཉེར་ཁང་གི་མཆོག་ཏུ་བཀུར་བའི་དཔལ་ལྡན་རིགས་བདག་མཆོག་དང་། ད་ག་ནང་བཞིན་ལོ་རྒྱུས་སྨྲ་བའི་མཁས་པའི་དབང་པོ་རྒན་བྱམས་པ་བསམ་གཏན་མཆོག་དང་། ད་ག་ནང་བཞིན་གསོ་རིག་ལ་མཁས་པའི་དབང་ངག་གི་དབང་ཐོབ་པའི་རྒན་ར་རྡོ་བློ་བཟང་བསྟན་འཛིན་མཆོག་དང་། ད་ག་ནང་བཞིན་གྱི་རྣམ་དཔྱོད་ཀྱི་བློ་གྲོས་རབ་ཏུ་ཕྱུག་པའི་དགེ་བཤེས་ཁྲི་གཡུང་དྲུང་མཆོག་དང་། ཨ་ནི་ད་ལྷག་བསམ་དུང་ལས་དཀར་བའི་གཞིས་བྱེས་དཔེ་མཛོད་ཁང་གི་པར་པ་རྣམ་པ་རེད། ད་ག་ནང་བཞིན་ངའི་ལས་རོགས་རྣམ་པ། དེ་བཞིན་ད་ཉིན་གསུམ་རིང་བསླབ་པ་འགྲེལ་པའི་ཟབ་སྦྱོང་གི་མཉམ་ཞུགས་གནང་མཁན་ཚང་མ་ལ་ཡ་ཐོག་མ་ངས་ཞོགས་པའི་ཆ་ལ་འཚམས་འདྲི་ཞུ་ཡ་དང་། ད་འདི་བསླབ་པ་འགྲེལ་པའི་དགུན་ཆོས་དེ་ད་བདེ་དོན་གྱི་ལོ་གཅིག་གི་ཡང་ལས་རིམ་གལ་ཆེ་ཤོས་འདྲ་བ་ཅིག་ཆགས་ཀྱི་ཡོད་རེད། སྤྱིར་བཏང་ད་སློབ་གཉེར་བའི་བདེ་དོན་ལྷན་ཚོགས་ཀྱིས་སློབ་ཕྲུག་དམངས་ལ་ཡ་ད་ཟབ་སྦྱོང་རབ་དང་རིམ་པ་མང་པོ་ཅིག་གོ་སྒྲིག་ཞུ་གི་ཡོད་རེད། ཡིན་པ་ཡིན་ན་ལས་འདི་ནང་ནས་གཙོ་བོ་ད་དབྱར་ཁ་སྐབས་སུ་གསར་ཞུགས་སློབ་མ་དེ་ཚོ་ལ་གཙོ་བོ་དམིགས་བྱས་ཉིན་གསུམ་རིང་དབྱར་ཆོས་ཚོགས་གནང་གི་ཡོད་རེད། ཨ་ནི་དགུན་ཁ་སྐབས་སུ་ད་བསླབ་པ་རྒན་པ་དེ་ཚོ་ལ་གཙོ་བོ་དམིགས་བྱས་ཉིན་གསུམ་རིང་བསླབ་པ་འགྲེལ་པའི་དགུན་ཆོས་ཚོགས་ཡག་གི་སྲོལ་རྒྱུན་བཟང་པོ་ཞིག་སྔོན་མ་ནས་ཡོད་བསྡད་པ་ཞིག་རེད། ད་འདི་དབྱར་ཁ་སྐབས་སུ་ད་དབྱར་ཆོས་ཚོགས་དགོས་པའི་དགོས་པའི་རྒྱུ་མཚན་གཙོ་བོ་དེ་ད་གསར་ཞུགས་སློབ་མ་དེ་ཚོ་ད་སློབ་གླིང་འདི་ནང་ལ་གསར་པ་ཅིག་སླེབས་དུས་ཙམ་པ་ལ་ཡ་ཁོ་རང་ཚོའི་སློབ་གླིང་འདི་ནང་ལ་བསླབ་པ་སློབ་གཉེར་བྱེད་སྟངས་རེད། ད་ག་ནང་བཞིན་གྱི་ད་དུས་ཚོད་སྟངས་འཛིན་རེད། དེ་ཚོ་ལ་གཙོ་བོ་དམིགས་བྱས་ཉིན་གསུམ་རིང་ཟབ་སྦྱོང་གོ་སྒྲིག་ཞུ་གི་ཡོད་རེད། ད་ལྟ་དགུན་ཁ་སྐབས་སུ་ད་བསླབ་པ་འགྲེལ་པའི་དགུན་ཆོས་དེ་ཚོགས་དགོས་པའི་དགོས་པའི་རྒྱུ་མཚན་གཙོ་བོ་དེ། ད་གནད་དོན་གསུམ་གྱི་ཐོག་ནས་མར་ཞུས་པ་ཡིན་ན་ཕལ་ཆེར་འདི་ནང་ལ་མཇུག་སྡོམ་རྒྱབ་ཐུབ་ཀྱི་རེད་དྲན་གྱི་འདུག་ར། དང་པོ་དེ་ད་ང་ཚོ་གི་ད་ལྟ་གཙུག་ལག་སློབ་གཉེར་ཁང་དེ་བཙུགས་དགོས་པའི་དགོས་པའི་རྒྱུ་མཚན་གཙོ་བོ་དེ། ད་གནའ་བོའི་རིག་གཞུང་གཅེས་སྐྱོང་བྱེད་ཡ་དང་ད་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་བསླབ་པ་སློབ་གཉེར་བྱེད་སའི་གི་བསྟི་གནས་ཅིག་ཆགས་དུས་ཙམ་པ་ལ་ཡ་ད་འདི་ནང་ལ་བསླབ་པ་སློབ་གཉེར་བྱེད་མཁན་གྱི་སློབ་ཕྲུག་དེ་ཚོ་གིས་སོ་སོ་གི་ཆོས་དང་རིག་གཞུང་ལ་ད་བསླབ་པ་སློབ་གཉེར་བྱས་རྗེས་མ་འོངས་པ་སྤྱི་ཚོགས་ལ་ཞབས་ཏོག་སྒྲུབ་མཁན་ད་སློབ་ཕྲུག་མང་པོ་ཞིག་སྐྱེད་སྲིང་བྱས་ཡོད་རེད། དེ་ཡིན་དུས་ང་ཚོ་གི་ཟབ་སྦྱོང་འདི་ནང་ལ་ཡ་ད་ང་ཚོ་གི་སློབ་གྲྭ་གི་ད་ལྟ་ཐུན་མོང་མ་ཡིན་པའི་ནང་པའི་ལྟ་གྲུབ་རེད། བོད་ཀྱི་སྐད་ཡིག་རེད། ཨ་ནི་ལོ་རྒྱུས་རེད། གསོ་བ་རིག་པ་རེད། སྒྱུ་རྩལ་རིག་པ་ཆ་ཚང་ཅིག་ང་ཚོ་གི་ད་ལྟ་ཟབ་སྦྱོང་ཉིན་གསུམ་རིང་ལ་བརྗོད་བྱ་དེ་བཞག་ཡོད། འདི་མ་ཡིན་པའི་ད་ལྟ་ནུབ་ཕྱོགས་པའི་ལྟ་གྲུབ་རེད། ཨ་ནི་ད་ལྟ་རྒྱ་གར་གྱི་རྩོམ་རིག་རེད། འདི་ཆ་ཚང་བཞག་དགོས་པའི་དགོས་པའི་རྒྱུ་མཚན་གཙོ་བོ་དེ། སློབ་གཉེར་བའི་ད་ལྟ་ཤེས་རིག་དེ་ ཤེས་རིག་གི་ནུས་པ་དེ་ཡ་གོང་མཐོར་བཏང་ཡ་རེད། ད་ག་ནང་བཞིན་གྱི་ད་ནུབ་ཕྱོགས་པའི་ལྟ་གྲུབ་དེ་ཚོ་ལ་ཡ་མཐོང་རྒྱ་ཐོས་རྒྱ་དེ་ཆེར་སྐྱེད་ཡ་གཙོ་བོ་དེ་ནི་ད་དེ་ནས་གཙོ་བོ་དམིགས་བྱས་ནས་དེ་ཟབ་སྦྱོང་དེ་གོ་སྒྲིག་བྱེད་ཀྱི་ཡོད་རེད། གཉིས་ནས་ད་ང་ཚོ་གི་ཟབ་སྦྱོང་དེ་གོ་སྒྲིག་བྱས་རྗེས་སློབ་གླིང་འདི་ནང་ལ་ཡ་ཤེས་རིག་གི་ཁོར་ཡུག་བསྐྲུན་ཡ་དང་། ཨ་ནི་སློབ་མ་དེ་ཚོའི་ཤེས་རིག་གི་ནུས་པ་དེ་ཡར་འཕེལ་ཡ་རེད། ལྷག་པར་དུ་ད་བོད་ཀྱི་ཆོས་དང་ལེགས་བྱང་ལ་ཡ་གོ་རྟོགས་སྤེལ་ཡ་དང་། ཨ་ནི་ད་སྤུ་གུ་གི་ཤེས་ཡོན་གྱི་མིག་རྒྱ་དེ་གོང་མཐོར་བཏང་ཡ་ལ་གཙོ་བོ་དམིགས་བྱས་ཏེ་ཟབ་སྦྱོང་དེ་གོ་སྒྲིག་བྱེད་གནང་གི་ཡོད་རེད། ད་གསུམ་པ་དེ་ང་ཚོ་ད་སློབ་གཉེར་བ་ཅིག་ཡིན་དུས་ཙམ་པ་ལ་ཡང་འཛིན་གྲྭ་ནང་ལ་ཡ་འགྲོ་བ་ཅིག་སྐར་མ་45ཉན་པ་ཙམ་གྱིས་ཡང་ཞེ་པོ་མཁས་པ་ཆགས་ཡ་དང་སློབ་སྦྱོང་ཞེ་པོ་ཡག་པོ་ཆགས་ཡ་དེ་ཁག་པོ་རེད་བ། དེ་ཡིན་དུས་ད་ང་ཚོ་གི་དེ་ཟབ་སྦྱོང་དེ་ལ་ཡ་ཕྱི་ནང་གི་མཁས་པ་མང་པོ་ཅིག་གདན་འདྲེན་ཞུས་རྗེས། ད་དཔེར་ན་ཁོ་རང་ཚོས་ད་ལྟ་གཏམ་བཤད་གནང་དུས་ཙམ་པ་ལ་ཡ་དཔྱད་རྩོམ་བྲིས་ཡོད་རེད། ད་དཔྱད་རྩོམ་དེ་ང་ཚོས་ད་ག་སེམས་ལ་གང་དྲན་དྲན་དང་སྙན་ངག་འབྲི་རྒྱུ་འདྲ་བོ་མ་རེད་བ། ཁོ་རང་ཚོས་ད་ཉུང་མཐའ་ལ་དེབ་10 20 བརྒྱ་ཕྲག་མང་པོ་ཅིག་བཀླགས་རྗེས་ད་དཔྱད་རྩོམ་བྲིས་གནང་གི་ཡོད་རེད་བ། དེ་ཡིན་དུས་ད་དེ་ལ་ཚུར་གཅིག་མ་གཏམ་བཤད་བྱེད་ཡོང་དུས་ཙམ་པ་ལ་ཡ་དེ་ནང་ནས་བློ་སྐྱེད་ཞེ་པོ་ཅིག་རག་ཡ་གི་ཁྱད་ཆོས་ལྡན་ཡོད་རེད་བ། དཔེར་ན་ང་ཚོ་གི་བཤད་སྲོལ་ཅིག་ཡོད་དེ་ནི། དེབ་100བཀླགས་པ་ལས་མཁས་པ་གཅིག་མཉམ་དུ་ཚོུད་གཅིག་གྲོས་བསྡུར་བྱེད་པ་དེ་ཡག་ག་ཡོད་རེད་ལབ་ནས་བཤད་སྲོལ་ཡོད་རེད། དེ་ནང་བཞིན་གྱི་ཁོ་རང་ཚོས་ད་ལྟ་གི་ཚོུད་གཅིག་མ་གཏམ་བཤད་གནང་དུས་ཙམ་པ་དེ་ནང་ཡང་བློ་སྐྱེད་ཞེ་པོ་རག་ཡ་གི་ཡོད་རེད། དེ་ཡིན་དུས་དེ་ཚོ་ད་རྒྱུ་མཚན་མང་པོ་ཅིག་ལ་གཟིགས་བྱས་ང་ཚོ་གི་ཟབ་སྦྱོང་དེ་གོ་སྒྲིག་བྱེད་ཀྱི་ཡོད་རེད་ལབ་ནས་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ལ་གསལ་བཤད་ཞུ་ཡ་ཅིག་ལ་ད་ང་ཚོ་གི་ད་ལྟ་བསླབ་པ་སློབ་གཉེར་ད་ལྟ་དགུན་ཆོས་དེ་ད་ལས་ཀ་དེ་ཁ་སང་སྔོན་མ་ནས་འགོ་བཙུགས་རྒྱུ་ཅིག་རེད། གཙོ་བོ་དེ་ང་ཚོ་གི་ད་ལྟ་ཕྱི་ལོགས་ཀྱི་མཁས་དབང་དེ་ཚོ་ལ་ཡ་ད་འབྲེལ་བ་བྱེད་ཡ་དེ་གཙོ་བོ་ཆགས་ཀྱི་འདུག་དེ་ཡིན་དུས་ང་ཚོ་གི་ད་ཕྱི་ལོགས་ཀྱི་མཁས་དབང་དེ་ད་ལྟ་སྤྱི་ཚོགས་ནང་ལ་བསླབ་པ་སློབ་གཉེར་རྒྱ་ཆེན་པོ་གནང་མྱོང་མཁན་ད་སྤྱི་ཚོགས་ནང་ལ་གཟེངས་བསྟོད་ཐོན་བསྡད་མཁན་མཁས་པ་མང་པོ་ཅིག་ལ་ང་ཚོ་གི་འབྲེལ་བ་ཞུས་པ་རེད། དང་པོ་དེ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ལ་འབྲེལ་བ་ཞུས་ཡིན་ར། ཨ་ནི་དགེ་བཤེས་འདྲ་བོ་ཚ་ཚོ་མ་ནི་ད་ལྟ་ཡང་རྒྱ་གར་ལ་མ་བཞུགས་ཅིག་ད་ལྟ་ཁེ་ན་ཌ་ལ་ད་ལྟ་ཕར་ཕེབས་འདུག་དེ་ཡིན་ཙང་དགེ་བཤེས་ལགས་ཨ་ནི་ད་ལྟ་ཟབ་སྦྱོང་ལ་ཨ་ནི་བཅར་ཐུབ་ཡོད་མ་རེད། ཨ་ནི་གཉིས་པ་དེ་དགེ་བཤེས་ལྷག་རྡོར་ལགས་ལ་ང་ཚོས་དྲ་ལམ་བརྒྱུད་བྱས་ད་ལྟ་SWA གི་ཨི་མེལ་བརྒྱུད་བྱས་རྒན་ལགས་ལ་ཡང་འབྲེལ་བ་བྱས་ཡིན། རྒན་ལགས་ད་ལྟ་དུས་ཚོད་ཏག་ཏག་ལ་ཡང་ཟབ་སྦྱོང་གཞན་དག་ཅིག་ལ་ཕེབས་དགོས་ཡོད་གསུངས་སོང་། རྒན་ལགས་ཡང་ད་ལྟ་ཕེབས་ཐུབ་ཡོད་མ་རེད། གཞན་དག་ཨ་ནི་ད་ལྟ་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་རྣམ་པ་ཚོ་མཁྱེན་གྱི་ཡོད་ཀྱི་རེད། ཨ་ནི་ལོ་ཙཱ་བ་བསྟན་འཛིན་རིག་བཟང་། ལོ་ཙཱ་བ་བསྟན་འཛིན་རིག་བཟང་འདྲ་བ་ཚ་ཚོ་མི་ར་ད་གོང་ས་མཆོག་གིས་དེབ་མང་པོ་ཅིག་ཁོ་རང་གིས་བསྒྱུར་ཡོད་རེད། ཁོང་རྣམ་པ་ད་མཁས་པ་མང་པོ་ཅིག་ལ་ང་ཚོ་གིས་ད་འབྲེལ་བ་བྱས་པ་ཡིན། དེ་ལས་ད་ལྟ་ཡང་མཛད་པ་འཕྲིན་ལས་ཞེ་པོ་རྒྱས་པ་ཡིན་པ་ཡིན་ཙང་ཁོང་རྣམ་པ་ཅིག་ཕེབས་ཡོད་མ་རེད། རྣམ་པ་ཚོ་ལ་ཡང་གསལ་བཤད་ཞུ་ཡ་ཞིག་ལ། ཨ་ནི་ང་ཚོ་གིས་ད་ལྟ་དེ་ཟབ་སྦྱོང་ལ་ད་ཕེབས་ཐུབ་པའི་ད་ལྟ་མཁས་པ་གཉིས། གཅིག་དེ་ད་ལྟ་BHU གི་ད་ལྟ་Professor Satya Pal Sharma ལགས་ཀྱིས་ང་ཚོ་གིས་གདན་འདྲེན་ཞུས་ཡོད་རེད། གཉིས་ནས་ད་ལྟ་དགེ་བཤེས་ཨ་ནི་སྨན་རིའི་དགེ་བཤེས་ཨ་ནི་ཁྲི་གཡུང་དྲུང་མཆོག་ཡང་དགེ་བཤེས་ལགས་འདྲ་བོ་ཚ་ཚོ་མ་ནི་མཛད་པ་འཕྲིན་ལས་རྒྱས་པོ་ཞེ་པོ་རེད། ཡིན་པ་ཡིན་ན་ལས་ད་ང་ཚོ་གིས་ཨ་ནི་ད་ཐུགས་བརྩེ་བ་ཆེན་པོས་ཞབས་ལ་བཅར་རོགས་བྱེད་ལབ་ནས་དགེ་བཤེས་ལགས་ཇི་ལྟར་གསོལ་བ་བཏབ་པ་ནང་བཞིན་གྱི་ཨ་ནི་དགེ་བཤེས་ལགས་ཀྱིས་དཀའ་ཚེགས་ལ་མ་འཛེམས་པ་བྱས་ཏེ་ཕེབས་གནང་བ་དེ་ལ་ངས་སློབ་གཉེར་བའི་སྡེ་ཚན་ཚོགས་ཀྱིས་གཙོས་པའི་སློབ་གཉེར་བ་ཆ་ཚང་གི་ཚབ་ཞུས་ཏེ་དགེ་བཤེས་ལགས་ཡ་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཨ་ནི་ད་དུང་འདི་ལ་ཡ་ད་དེ་ཉི་མ་གསུམ་རིང་བསླབ་པ་འགྲིལ་བའི་དགུན་ཆོས་དེ་ལ་དེ་ད་མཁས་པ་རྣམ་པའི་གཏམ་བཤད་ད་གནང་དུས་ཙམ་པ་ལ་རྣམ་པ་ཚོ་ཡིས་ད་ཕལ་ཆེར་སློབ་གཉེར་ལ་དོན་གཉེར་ཡོད་མཁན་རྐྱང་རྐྱང་རེད་ཤག་ད་རྟོགས་པ་ཟེར་ལ་རྔམ་པ་ནང་བཞིན་གྱི་ཤེས་ཡོན་ག་བ་ཅིག་ནས་རག་ཡོང་ཡོང་བསམ་མཁན་རྐྱང་རྐྱང་ཡིན་དུས་ཙམ་པ་ལ་ཡ་རྣམ་པ་ཚོ་ཡ་ནི་མཁས་དབང་དེ་ཚོའི་གཏམ་བཤད་བྱེད་དུས་ཙམ་པ་ལ་བློ་སྐྱེད་གང་མང་མང་ཅིག་རག་ཡ་གི་ཨ་ནི་འབད་བརྩོན་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ད་ག་རང་ཐུགས་རྗེ་གནང་། ཚོགས་གཙོ་ལགས་ཐུགས་རྗེ་གནང་། ང་ཚོའི་ལེ་ཚན་གསུམ་པ་འདི་ད་ལྟ་ཕྱི་ནས་ཕེབས་པའི་གི་སྨན་རིའི་དགེ་བཤེས་ཁྲི་གཡུང་དྲུང་ལགས་ནས་ང་ཚོའི་གི་ད་ལྟ་གཤམ་དུ་བཞུགས་པའི་གི་ཚོགས་བཅར་བ་ཡོངས་ལ་ད་ལྟ་ང་ཚོ་ཟབ་སྦྱོང་དང་དེ་འདྲའི་སྐབས་ལ་ཡང་ང་ཚོ་ཟིན་བྲིས་འདེབས་སྟངས་ཆོས་ར་དེའི་སྐོར་ལ་ཡང་ཨ་ནི་ཟིན་བྲིས་འགོད་ཐབས་ཀྱི་སྐོར་ལ་ལ་ནི་དེ་འདྲའི་སྐར་མ་གི་7གྱི་རིང་ལ་ཡང་དགེ་བཤེས་ལགས་ཀྱིས་ཡང་གསུང་བཤད་ཞིག་གནང་རོགས་གནང་ལབ་ནས་སྐྱབས་ཞུ་གི་ཡོད། ཐོག་མར་དེ་ནས་ངས་ངའི་རིགས་བདག་དགེ་བཤེས་ཨ་ནི་ངག་དབང་བསམ་གཏན་ལགས་དང་ཨ་ནི་གསོ་རིག་གི་དེད་དཔོན་ཨ་ནི་རྒན་རག་རྡོ་རིན་པོ་ཆེ། ཨ་ནི་ལོ་རྒྱུས་སློབ་དཔོན་ཆེན་མོ་ཨ་ནི་རྒན་བྱམས་པ་བསམ་གཏན་ལགས་གཙོ་མཛད་པའི་ཨ་ནི་བསླབ་པ་དགོན་པ་གི་སློབ་ཕྲུག་ཕོ་མོ་ཡོངས་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་ལྟ་གི་དེ་ཟིན་བྲིས་རྒྱབ་སྟངས་ཅིག་བཤད་རོགས་ཞེས་ཟེར་གི་འདུག་ད་ལྟའི་ང་ལ་དམིགས་བསལ་གྱི་ད་ལྟ་ཅིག་གྲ་སྒྲིག་རོགས་དམིགས་བསལ་གྱི་མེད་རེད་བ། སྤྱིར་བཏང་གི་ད་ཅིག་ག་རེ་ཟེར་དགོས་རེད། དེ་ལ་སྔོན་མ་ཐེངས་མ་གཉིས་གསུམ་འདི་ལ་བཅར་མྱོང་། ད་ལྟ་རིགས་སློབ་ཀྱི་དེ་ལ་སྐད་ཆ་བཤད་དེ་ཐེངས་མ་གཉིས་ཕར་ཐེངས་མ་གསུམ་ཡོང་མྱོང་། དེ་འདྲའི་འདི་སྒང་ལ་ད་སློབ་ཕྲུག་ཚང་མ་གསར་པ་རེད་འདུག་སྔོན་མ་རྒན་པ་ཚོ་དེ་ཚོ་ངོ་ཤེས་ཡོད་དེ་ད་ ཚང་མ་གསར་པ་རེད་ཤག་འོ་དེ་འདྲ་ཡིན། དེ་འདྲ་ཡིན། འདི་ག་ལ་ད་ལྟ་གི་ཟིན་བྲིས་རྒྱབ་སྟངས་སྐོར་ལ་ཅིག་བཤད་རོགས་ཟེར་དགོས། དེ་དམིགས་བསལ་གྱི་གྲ་སྒྲིག་འདྲ་བོ་གང་ཡང་མེད་རེད་བ། ཡིན་ན་ཡང་ག་རེ་ཟེར་དགོས་རེད། ད་སོ་སོ་ཡིན་ན་ཅིག་ཚོགས་འདུ་མང་པོ་ཅིག་ལ་བཅར་མྱོང་། ད་དེ་འདྲ་ཡིན་དུས་སྒང་ལ་སྤྱིར་བཏང་གི་བརྗོད་གཞི་སྣ་མང་སྒང་ལ་བཤད་ཡོང་དུས་སྒང་ལ་སོ་སོ་ལ་བརྗོད་གཞི་དེ་སྒང་ལ་ཅིག་ག་རེ་ཟེར་དགོས་རེད། དོ་སྣང་ཡོད་ས་དང་མེད་ས་མང་པོ་ཅིག་སླེབས་ཡོང་གི་རེད་བ། ཨ་ནི་བརྗོད་གཞི་ཁ་ཤས་ཡིན་ན་སོ་སོ་ལ་ཅིག་ག་རེ་ཟེར་དགོས་རེད། ད་དེའི་སྒང་ལ་ཅིག་དོ་སྣང་མེད་ས་འདྲ་བོ་ཡང་དེ་འདྲས་ཡང་ཡོང་གི་རེད། ཕྱོགས་གཅིག་ཁ་ཤས་ཅིག་ཡང་སོ་སོ་གི་ཅིག་ག་རེ་ཟེར་དགོས་རེད། བརྗོད་གཞི་འདྲ་བོ་དཔྱད་རྩོམ་འདྲ་བོ་འབྲི་ས་དེའི་སྒང་ལ་བཤད་ཡོང་དུས་སྒང་ལ་ཡང་ག་རེ་ཟེར་དགོས་རེད། ནང་ལ་ལན་ཡང་མང་པོ་ཅིག་སླེབས་ཡོང་གི་རེད། ད་སྔོན་མ་ད་ལྟ་དོན་གྲུབ་རྒྱལ་གྱིས་ཅིག་བཤད་ཡོད་རེད། ཁོ་ག་བ་སོང་བ་ཡིན་ན་ཚོགས་འདུ་ཅིག་ཡིན་ན་མི་ག་བ་ཅིག་འདྲ་ཁོ་སྨྱུ་གུ་སྔོན་མ་ཡིན་ན་ད་ཁ་པར་ཡོད་མ་རེད། མེད་དུས་སྒང་ལ་སྨྱུ་གུ་ཅིག་དང་དེབ་ཅིག་འཁྱེར་འགྲོ་གི་ཡོད་ས། ག་བ་སོང་ན་མི་སྐད་ཆ་བཤད་ཡ་ཡིན་ན་ཨ་ནི་ཅིག་ག་རེ་ཟེར་དགོས་རེད། སློབ་གྲྭ་ག་རེ་ཟེར་དགོས་རེད། སློབ་ཚན་ཅིག་ཉན་པ་ཡིན་ན་ཨ་ནི་ཅིག་ཟབ་སྦྱོང་འདྲ་བོ་འཛིན་གྲྭ་འདྲ་བོ་ཚོགས་པ་ཡིན་ན་སྨྱུ་གུ་ཅིག་དེབ་ཅིག་འཁྱེར་འགྲོ་གི་ཡོད་ཟེར། མི་གཅིག་གིས་སྐད་ཆ་བཤད་དུས་སྒང་ལ་དེའི་ནང་ན་ག་རེ་ཟེར་དགོས་རེད། ད་ཅིག་དཔྱད་གཞིའི་ཡིག་ཆ་དེ་བཤད་མ་དགོས་པ་རེད། སྐད་ཆ་བཤད་དུས་སྒང་ལ་ཐ་སྙད་ཅིག་ཡིན་ན་བེད་སྤྱོད་བཏང་དུས་སྒང་ལ་ཐ་སྙད་མ་འདྲ་བ་སླེབས་ཡོང་གི་རེད་ཟེར། ཐ་སྙད་ཅིག་སླེབས་ཡོང་དུས་སྒང་ལ་མིང་ཚིག་གསར་པ་ཅིག་སླེབས་ཡོང་ན་དཔེ་ཆ་ལས་ཀློག་ལས་བཙལ་ལས་མི་ག་རེ་ཟེར་དགོས་རེད། ཅིག་སྐད་ཆ་བཤད་དུས་ཁ་ནས་གོ་དུས་དེ་ལམ་སང་ཁོ་བྲིས་བསྡད་ཡོད་ཟེར། མིང་ཚིག་ཅིག་ན་དེ་འདྲ་བསགས་ཀྱི་ཡོད་ཟེར། ཐ་སྙད་འདྲ་བོ་དེ་ལྷག་པར་དུ་བརྡ་གསར་རྙིང་སྐོར་དེ་འདྲ་མང་པོ་བསགས་ཀྱི་ཡོད་ཟེར། དེ་བསགས་ལས་ག་རེ་ཕན་ཐོགས་ཀྱི་འདུག་ཟེར་ན། སྙན་ངག་བྲི་བ་ཡིན་ན། ཨ་ནི་ག་རེ་ཟེར་ན་དཔྱད་རྩོམ་བྲི་བ་ཡིན་ན། རྣམ་ཐར་ལོ་རྒྱུས་ག་རེ་བྲི་ཡིན་ན་དེ་ཕན་ཐོགས་པོ་ཞེ་པོ་འདུག་ཟེར། ཟིན་བྲིས་རྒྱབ་བཞག་སྒང་ལ་རྩོམ་བྲི་དུས་སྒང་ལ་ཟིན་བྲིས་ག་རེ་རྒྱབ་བཞག་རྒྱུ་དེ་ནང་ལ་ལྟ་གི་ཡོད་ཟེར། ཨ་ནི་མིང་ཚིག་ཅིག་ཐ་སྙད་ཐོ་རྒྱབ་བཞག་ན་མིང་ཚིག་དེ་བེད་སྤྱོད་ག་བ་བཏང་ཡ་རག་གི་འདུག་དེ་བཏང་ས་རག་གི་འདུག་དཔེར་ན་ཁང་པ་བཟོ་དུས་སྒང་ལ་ཨ་ནི་ཅ་ལག་ཚང་མ་ཉོས་བཞག་དུས་སྒང་ལ་ཨ་ནི་སོ་ཕག་ཅིག་ཡག་པོ་ཅིག་ག་རེ་ཟེར་དགོས་རེད། ཅིག་བདེ་མོ་ཟེར་ན་དེ་ག་བ་ལ་བཞག་ན་ལེན་པོ་འདུག་ག་བ་ལ་སྒར་དགོས་འདུག་བསམ་བློ་བཏང་གི་དེ་ནང་བཞིན་བྱས་ནས་ནི་ཐ་སྙད་ཅིག་རག་བསྡད་ཡོད་ན་ཅིག་བརྡ་རྙིང་པ་ཅིག་ཡིན་ན་དེ་སྙན་ངག་ཅིག་བྲི་དུས་སྒང་ལ་ག་བ་ལ་སྒར་དགོས་འདུག་དེ་ག་བ་ལ་བཞག་ན་ལེན་པོ་འདུག་བསམ་ནས་དཔེ་བསམ་བློ་གཏོང་ཡ་ཕན་ཐོགས་ཀྱི་འདུག་དེ་འདྲ་ཡིན་དུས་སྒང་ལ། དེ་ག་ཅིག་ག་རེ་ཟེར་དགོས་རེད། སྙན་ངག་བྲིས་ན་ག་རེ་ཡིན་ན་ནམ་རྒྱུན་གྱི་འཇིག་རྟེན་ཕལ་བ་གི་སྐད་ཆ་འདྲ་བོ་དེ་བཤད་ནས་བྲིས་བཞག་ད་ནམ་རྒྱུན་ཅིག་མཐོང་བསྡད་ཉི་མ་དང་མེ་ཏོག་ཟླ་བ་འདྲ་བོ་དེ་འདྲའི་བྲིས་བསྡད་མིན། ཐ་སྙད་ཅིག་ཡིན་ན་བརྡ་རྙིང་པ་ཅིག་ཡིན་ན་དེ་ནང་ལ་ག་རེ་རེད་པས་བསམ་བློ་བཏང་གི་ཡོད་ཟེར། དེ་ནང་བཞིན་གྱི་ད་ལེགས་བཤད་ཅིག་ཡིན་ན་ག་རེ་ཟེར་དགོས་རེད། ད་ང་ཚོ་བོད་ལ་གཏམ་དཔེ་མང་པོ་ཡོད་རེད་བ། གཏམ་དཔེ་ཅིག་ཡིན་ན་ག་རེ་ཡིན་ན་ལེགས་བཤད་ཅིག་ཡིན་ན་དེ་སོ་སོ་གི་ཟིན་བྲིས་བརྒྱབ་བཞག་ན་དེ་ག་རེ་ཟེར་དགོས་རེད། རྩོམ་བྲི་དུས་སྒང་ལ་དེ་ཡིན་གཅིག་མིན་གཅིག་བེད་སྤྱོད་བཏང་ལ་དཔེ་ཕན་ཐོགས་པོ་ཡོང་གི་འདུག་ཟེར། འོ་དེ་འདྲ་ཟེར་གི་འདུག་ད་དེ་ནང་བཞིན་གྱི་ག་རེ་ཟེར་དགོས་རེད། ང་ཚོ་ལོ་རྒྱུས་ཅིག་དཔྱད་རྩོམ་འབྲི་མཁན་ཡིན་ན་རེད། ཨ་ནི་ག་རེ་ཟེར་དགོས་རེད། ཁྱེད་རྣམ་པ་ཡིན་ན་མང་ཆེ་བ་དེ་ག་རེ་ཟེར་དགོས་རེད། ད་དེ་སློབ་གྲྭ་རིམ་པ་བཞིན་དུ་ཐོན་ཡོང་དུས་སྒང་ལ་འབུམ་རམས་པ་རེད། ད་ལྟ་ཤེས་རམས་པ་རེད། རིམ་པ་བཞིན་དུ་ཡོང་དུས་སྒང་ལ་དེ་མཐར་ཕྱིན་གྱི་དཔྱད་རྩོམ་འབྲི་དགོས་རེད་བ། དེ་དུས་སྒང་ལ་ནི་དཔྱད་གཞིའི་ཡིག་ཆ་ཅིག་རེད། ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་འདི་ལ་རྒན་རྣམ་པ་ག་རེ་ཟེར་དགོས་རེད། ད་ལོ་རྒྱུས་ཀྱི་སློབ་དཔོན་ཨ་ནི་དེ་འདྲའི་མང་པོ་ཡོང་དུས་སྒང་ལ་ཁོང་རྣམ་པ་ཆེད་ལས་ཀྱི་མི་ཚེ་ལ་ཁོང་ག་རེ་ཟེར་དགོས་རེད། ཞིབ་འཇུག་གནང་བཞག་རྒྱུ་དེ་འདྲ་རེད། དེ་འདྲ་ཡིན་དུས་སྒང་ལ་མི་གཅིག་གིས་ཅིག་དཀའ་ལས་ཅིག་བརྒྱབ་ནས་དཔྱད་རྩོམ་ཅིག་བྲིས་ནས་ཨ་ནི་དེའི་སྒང་ལ་སྐད་ཆ་བཤད་དུས་སྒང་ལ་ཏན་ཏན་དེའི་ནང་ལ་ཅིག་ཐ་སྙད་ཡིན་ན་རེད། སྐད་ཆ་ཡིན་ན་རེད། ཡིག་ཆ་ཡིན་ན་རེད། མ་འདྲ་བ་ཅིག་ཏག་ཏག་སླེབས་ཡོང་གི་རེད། ད་སྔོན་མ་ང་འདི་ལ་རིགས་སློབ་ཐེངས་མ་གསུམ་སླེབས་རེད། ཐེངས་མ་གཅིག་ལ་སྐད་ཆ་བཤད་དུས་སྒང་ལ་དཔྱད་རྩོམ་འདྲ་བོ་ཡིན་ན་ཐེངས་མ་གཉིས་གཉིས་བཤད་དགོས་ཀྱི་འདུག་དེ་འདྲ་ཡིན་དུས་སྒང་ལ་སྔོན་མ་ཡིན་ན་ད་དེང་སང་འདི་ལ་ག་རེ་ཟེར་དགོས་རེད། བོན་པོ་སྐོར་ན་ཤེས་མཁན་མང་པོ་འདུག་ཨ་ནི་གཏམ་བཤད་ཡིན་ན་མང་པོ་ཡོང་གི་འདུག་སྔོན་མ་ཡིན་དུས་སྒང་ལ་ཅིག་ག་རེ་ཟེར་དགོས་རེད། ཅིག་ངས་བཤད་ཡོང་དུས་སྒང་ལ་ང་ཞེ་པོ་ཅིག་ག་རེ་ཟེར་དགོས་རེད། གསར་བ་དེ་གས་མ་རེད། དེ་ཡིན་ན་ཚང་མ་གི་བོན་པོ་སྐོར་དེ་ཅིག་ཚང་མ་ལ་ཨ་མཆོག་ལ་གསར་བ་འདྲ་བོ་ཅིག་རེད་འདུག་ཚང་མ་གསར་བ་འདྲ་བོ་ཅིག་ག་རེ་ཟེར་དགོས་རེད། ད་ང་སྔོན་མ་དམིགས་བསལ་གྱི་བརྡ་སྤྲོད་སྐོར་ལ་བོན་པོ་གི་བཤད་སྟངས་ག་རེ་རེད། དམིགས་བསལ་སྐོར་ལ་སྙན་ངག་གི་བྱུང་རིམ་ཡིན་ན་བོན་པོ་གི་བཤད་སྟངས་ག་རེ་རེད། འོ་དེ་ཅིག་བོད་བཙན་པོའི་རྒྱལ་རབས་སྐོར་ལ་ཡིན་ན་བོན་པོ་གི་དམིགས་བསལ་ག་རེ་བཤད་དགོས་རེད། ནམ་རྒྱུན་བཤད་མ་ཡིན་པ། འོ་དེ་འདྲའི་སྐོར་ལ་བཤད་ཡོང་དུས་སྒང་ལ་ངེད་ཀྱིས་བཤད་རྒྱུ་དེ་ཚོ་ཅིག་དམིགས་བསལ་གྱི་ངས་རྩལ་བཏོན་ནས་དཀའ་ལས་རྒྱབ་ཆོག་རྒྱུ་མ་རེད། དེ་ཡིན་ན་བོན་པོ་གི་བཤད་སྟངས་དེ་ཡང་ཅིག་ག་རེ་ཟེར་དགོས་རེད། གཞན་ནམ་རྒྱུན་གྱི་ཡོངས་གྲགས་ཀྱི་བཤད་སྟངས་དེ་ཙམ་མ་འདྲ་བ་ཅིག་སླེབས་ཡོང་དུས་སྒང་ལ་ཡང་མང་པོ་གིས་ཅིག་དེ་ལ་དོ་སྣང་འདྲ་བོ་དམིགས་བསལ་འདྲ་བོ་བྱས་བསྡད་ཀྱི་འདུག་དེ་འདྲའི་ལ་དེ་འདྲའི་སྒང་ལ་ཡང་ཟིན་བྲིས་བརྒྱབ་ན་དེང་སང་ག་རེ་ཟེར་དགོས་རེད། ཡང་གི་ལོ་རྒྱུས་ཡིན་ན་རེད། དཔྱད་རྩོམ་ཡིན་ན་རེད། ག་ཚོད་སྔ་བ་ལ་ཁུངས་སྐྱེལ་ཐུབ་ན་དེ་ཚོད་ཡང་མིའི་གདེང་འཇོག་འདྲ་བོ་བྱེད་ཀྱི་འདུག་དེ་ནང་བཞིན་ཁོ་ལ་ཁུངས་ག་ཚོད་སྐྱེལ་ཐུབ་ན། འོ་དེ་འདྲ་དེ་འདྲའི་སྒང་ལ་ཡང་ག་རེ་ཟེར་དགོས་རེད། སོ་སོ་གི་ཅིག་སོ་སོ་ལ་དེའི་སྒང་ལ་དཔྱད་རྩོམ་འབྲི་གི་བརྗོད་གཞི་དེ་མིན་ན་ཡང་ཐོ་འདྲ་བརྒྱབ་བསྡད་ན་དེ་བྲིས་དུས་སྒང་ལ་དེ་ཕན་ཐོགས་པོ་ཡོང་གི་འདུག་འོ་དེ་འདྲ་བྱས་ནས་ད་རྒྱས་པ་བྱས་ནས་ངས་སྐད་བཤད་དུས་སྒང་ལ་ཞུ་གི་ཡིན། ཐུགས་རྗེ་གནང་། དགེ་བཤེས་ལགས་ཀྱིས་དེ་མ་བྱས་ང་ཚོ་ཟབ་སྦྱོང་ལ་མཉམ་ཞུགས་གནང་མཁན་ཁྱེད་རྣམ་པ་ཚོ་ལ་ཡང་ཕན་པའི་ཆེད་དུ་གཏམ་བཤད། ང་ཚོ་གི་བུང་བ་གི་སྦྲང་རྩི་ལ་འདོད་པ་ལྟ་བུ་གི་གཏམ་བཤད་ སྦྲང་རྩི་མངར་མོ་ལྟ་བུ་དེ་འདྲ་ཡ་ཅིག་གསུངས་གནང་པ་དེ་ལ་ཡ་ངས་ཚང་མའི་ཚབ་བརྗོད་ནས་བཀའ་དྲིན་ཆེ་ལན་ཞུ་ཡ་དང་། ང་ཚོའི་གི་ལེ་ཚན་བཞི་པ་དེ་ཡ་ལོ་རྒྱུས་སློབ་དཔོན་ཆེན་པོ་རྒན་བྱམས་པ་བསམ་གཏན་མཆོག་ནས། ད་ལྟ་ང་ཚོ་གི་གཤམ་དུ་བཞུགས་པའི་སློབ་མ་རྣམས་ལ་ཟབ་སྦྱོང་ལ་མཉམ་ཞུགས་གནང་བའི་སྐབས་ཀྱི་ཨ་ནི་བསམ་བློ་འཁྱེར་སྟངས་ཀྱི་སྐོར་ལ་ཡ་སྐར་མ་7་གྱི་རིང་ལ་ཡ་ཅིག་གསུང་བཤད་ཅིག་གནང་རོགས་གནང་ལ་རྒན་ལགས་ལ། ཐོབ་ཏུ་གང་ཅིག་བཤད་ཤོག་བཀུར་འོས་དཔལ་ལྡན་རིགས་བདག་མཆོག་དང་། ཨ་ནི་རྒན་ལགས་རྣམ་པ་གཉིས། ཨ་ནི་འདི་བསླབ་པ་བགྲེས་པའི་སློབ་མ་ཚོ། བསླབ་པ་བགྲེས་པ་ཟེར་དུས་ཙང་ནི་བགྲེས་པ་ཟེར་དུས་ཞེ་ས་རྒྱབ་རེད་བ། ཨ་ནི་ཞེ་ས་མ་རྒྱབ་ན་རྒན་པ་ཟེར་ལབ་རེད་བ། རྒན་པ་ཟེར་འདི་ང་ཚོའི་བོད་པའི་རྒན་པ་ཟེར་འདི། ཚིག་འདི་སྤྱིར་བཏང་ནས་རྒན་པ་ཟེར་འདི་གི་དོན་དག་འདི་གསུམ་ཡོད་རེད་བ། དེ་ཁྱད་ཆོས་གསུམ་ཚང་དགོས་རེད། རེད་བ། དེ་གཅིག་ཤེས་དགོས་འདུག་བསམ་གྱི་འདུག་ང་ཚོ་ནམ་རྒྱུན་བོད་པས་ཡག་པོ་བསྒྱུར་འདུག་དངོས་གནས། དགེ་རྒན་ཟེར་འདི། རྒན་པ་དེ་གི་སྔོན་ལ་གེ་བརྒྱབ་ནས་དགེ་རྒན་ཟེར་འདི་ལ་རྒན་པ་དེ་ལ་རྒྱ་གར་སྐད་ལ་ནམ་རྒྱུན་བཤད་ཡོང་དུས་ཙང་ནས་རྒན་སྟངས་གསུམ་རེད་བ། ལོ་ནའི་ཆ་ནས་རྒན་པ་རེད་བ། ཝེ་བིར་དེ་ནས་ཅིག་ལབ་ཀྱི་འདུག་བ། ཁྱེད་རང་ཚོ་དང་པོ་དེ་ལོ་9་སྔོན་ལ་ཕེབས་ཡོང་པའི་སྐབས་ནས་ད་ལྟ་བར་དུ་ལོ་9་འདིའི་རིང་ལ་ཨ་ནི་ཕྱིའི་ལུས་ཀྱི་ག་རེ་ཟེར་དགོས་རེད། ད་རྩལ་ཟེར་དགོས་རེད། གང་ས་ཅི་ཐད་ནས་དགུང་ལོ་བགྲེས་རུ་ཕེབས་ཡོད་རེད། ཕྱིན་ཡོད་རེད་བ། དགུང་ལོ་བགྲེས་རུ་ཕེབས་ཡོད་རེད། ད་ལོ་9་རྒན་རུ་ཕྱིན་པ་རེད། བྱས་ཙང་ལོ་ནའི་ཆ་ནས་རྒན་པ་རེད། ཨ་ནི་གཉིས་པ་དེ་ལ་ལེགས་སྦྱར་སྐད་ལ་ཡཱན་བེ་རི་ཏི་ན་ཅིག་ཟེར་གྱི་འདུག་ཨ། ཤེས་བྱའི་ཡོན་ཏན་གྱི་ཆ་ནས་རྒན་པ་དེ་ཡང་རེད། སྔོན་མ་དང་པོ་ཁྱེད་རང་ཚོ་པི་ཨེམ་དང་པོ་ལ་ཕེབས་ཡོང་པ་དེ་གི་སྐབས་ཀྱི་སོ་སོའི་བསམ་བློའི་བློ་རྒྱ་ར་བ་དེ་གོ་རྒྱ་ར་བ་དེ། དེ་དང་ད་ལྟ་བྱས་ན་རྦད་དེ་ཁག་ཁག་ཆགས་བསྡད་ཡོད་རེད། བསམ་བློའི་རྦད་དེ་གོ་རྒྱ་ཆེ། མཐོང་རྒྱ། ཐོས་རྒྱ། ཨ་ནི་གང་ས་ཅི་ཐད་ནས་ཞེ་དྲག་གི་ཡར་རྒྱས་ཕྱིན་བསྡད་ཡོད་རེད། ད་ལོ་རྒན་པ་དེ་ཡར་རྒྱས་ཕྱིན་སོང་ཟེར་ལབ་རྒྱུ་ཡོད་ས་མ་རེད། རེད་བ། ད་ག་རེ་ལབ་དགོས་ན། དེ་གལ་མེད་ན་ཡག་ཡག་རེད་ཞེས་རེད་བ། དངོས་གནས་བྱས་ན་ཁུ་རང་ཅག་རང་བསྡད་བསྡད་ཡོད་ན་ཡག་ག་རེད་ཞེས་འདུག་བ། ད་དེ་ཡང་གལ་བ་རེད། འདོད་ནའི་རེད་མ་འདོད་ནའི་རེད། ལོ་9་གལ་བ་རེད། ཤེས་བྱ་ཡོན་ཏན་གྱི་ཆ་ནས་གལ་བ་དེ་གལ་བ་རེད། དེ་ཞེ་དྲག་ཡག་པོ་རེད་བ། བྱས་ཙང་ཁྱེད་རང་ཚོ་ཤེས་བྱ་ཡོན་ཏན་གྱི་ཆ་ནས་ཡང་ཨ་ནི་ལོ་9་སྔོན་ནས་ད་ལྟ་ཞེ་དྲག་དངོས་གནས་རྩལ་རུ་ཞེ་དྲག་རྒྱས་བསྡད་ཡོད་རེད། ཨ་ནི་གཉིས་པ་དེ་གསུམ་པ་དེ་ཕལ་ཆེར་དེ་ཡིན་པ་འདྲ། ལོ་ནའི་གལ་ཨ་ནི་ཤེས་བྱའི་ཡོན་ཏན་གྱི་ཆ་ནས་ཡང་གལ་བསྡད་ཡོད་ན། ཨ་ནི་བྱ་བ་ཉམས་མྱོང་གི་ཆ་ནས་མྱོང་བའི་ཆ་ནས་ཡང་ཨ་ནི་གལ་དགོས་རེད་བ། རྒན་པ་རུ་ཆེ། བྱས་ཙང་ཁྱེད་རང་ཚོ་ལོ་9་གི་སྔོན་ནས་ཕེབས་ཡོང་པ་དེ་ནས་ད་ལྟ་བར་དུ་ལོ་ནའི་ཆ་ནས་ཡིན་ན་རེད། ཤེས་བྱའི་ཡོན་ཏན་གྱི་ཆ་ནས་ཡིན་རེད། བྱས་པ་མྱོང་བའི་ཆ་ནས་ཡིན་ན་རེད། དངོས་གནས་རྩལ་རུ་དཀར་བོ་རྒྱས་ཡོད་རེད། དེ་གཅིག་ཤེས་དགོས་པ་རེད་བ། དེ་རེད། ད་འདི་རེད། འདི་ལ་ཁྱེད་རང་ཚོ་ཟབ་སྦྱོང་ལ་འདི་ལ་ཞུགས་པའི་སྐབས་ཀྱི་བསམ་བློ་དེ་ག་རེ་བཏང་དགོས་ཟེར་དེ་ཕལ་ཆེར་ངས་བྱས་ན་ཡག་ཤོས་དེ་བཤེས་གཉེན་ཚོ་མར་དེ་ནས་མར་ཅིག་གསུང་གི་རེད་བ། དེ་དུས་ཁྱེད་རང་ཚོ་གལ་ཁུར་ཅིག་བསམ་བློ་མ་བཏང་བ་ཅིག་ནག་ཐིང་ངེ་བསྡད་བསྡད་ཡིན་ན་ཡག་ཤོས་རེད་གསུངས་འདུག་ས། རྩེད་མོ་བྱས། དེ་ད་ལྟ་བསམ་བློ་ག་རེ་བཏང་དགོས་ཟེར་དེ་ཁྱེད་རང་གི་དྲི་བ་དེ་ཡང་དེ་རེད་ཤག་ང་ལ་ལན་ཞེ་པོ་ཅིག་གི་ཅིག་གཟུགས་པོ་རུ་རན་པོ་རུ་ཞེ་དྲག་རྒྱག་གཏོང་ཡ་ཟེར་གི་མི་འདུག་དེ་ད། ད་ག་རང་མེད། ད་ལྟ་གོང་གི་ཁོ་རང་གིས་ངོ་སྤྲོད་བྱས་སོང་། འདས་མ་གསུང་ག་ཕེབས་མཁན་ཚོ་གིས་ཆུ་ཚོད་1་གི་གསུང་གི་ཡོད་ན་ཆུ་ཚོད་1་གི་བཤད་ཡ་དེའི་སྒང་ལ་ཏན་ཏན་དེའི་སྔོན་ལ་དུས་ཚོད་མང་པོ་བཏང་ཡོད་རེད། ཏན་ཏན་བཏང་ཡོད་རེད། བཤད་ཡས་འདི་སྐད་འདི་ནམ་རྒྱུན་སྤྱི་བཏང་ནས་དཔེར་ན་རྒན་རག་རྡོ་ལགས་ཡིན་ན་རེད། རྒན་ལགས་གསོ་རིག་པ་ཡིན་ན་དཔེར་ན་གསོ་བ་རིག་པའི་སྐོར་ལ་བཤད་ན་དངོས་གནས་དྲང་གནས་ཁོ་རང་དམིགས་བསལ་གྱི་སྐད་སྦྱང་དགོས་ཡ་དང་བསྐྱར་གསོ་བྱེད་དགོས་ཡ་ཡོད་མ་རེད་དེ། ཡིན་ནའང་གང་ཤེས་པ་དེ་གྱད་དེ་དུས་ཚོད་ཆུ་ཚོད་1་གི་རིང་ལ་རྡོག་སྒྲིལ་པོ་གོ་རིམ་འགྲིག་པོ་བྱས་ནས་བཤད་དགོས་དུས་བསམ་བློ་ཞིག་བཏང་དགོས་རེད་པ། སྔོན་ལ་བསམ་བློ་ཞིག་བཏང་ནས་གུང་ཞིག་བསྒྲིགས་ནས་ཨ་ནི་ཁྱེད་རང་ཚོ་མདུན་དེ་རྦད་དེ་ཟ་ཆོག་ཆོག་རེད་པ་ཅིག་རེད་པ། ཐ་ལེ་ནང་ལ་ཕར་བསྒྲིགས་ནས་ཕུལ་གྱི་ཡོད་རེད་པ། བྱས་ཙང་དེ་ཡིན་དུས་དེ་གྱད་དེ་ མདུན་དེ་ལ་ཁ་ཡག་པོ་ཅིག་བསྒྲིགས་སོང་ན་ཨ་ནི་ག་རེ་ཆོག་རེད། བལྟས་བསྡད་བསྡད་རེད། ཨ་ནི་རྦད་དེ་གྲོད་ཁོག་མིད་པ་བར་དུ་མ་སླེབས་བར་དུ་དེ་ཡ་ལོངས་སུ་སྤྱད་ནས། ཨ་ནི་ལོངས་སུ་སྤྱོད་དགོས་རེད། ལོངས་སྤྱོད་དགོས་རེད་པ། བྱས་ཙང་ད་འདི་བཤེས་གཉེན་འདི་གྱིས་འདི་གིས་ཁོ་རང་ཚོ་དངོས་གནས་ད་རང་གོང་དུ་བཤད་པ་ནང་བཞིན་དུས་ཚོད་བཏང་། ཨ་ནི་བཤད་ཡས་འདི་གྱིས་དེ་གོ་རིམ་རབ་ཅིག་བསྒྲིགས། དངོས་གནས་དྲང་གནས་ཅིག་གང་གོ་བདེ་བདེ་གང་རྡོག་སྒྲིལ་སྒྲིལ་ནན་པོ་ཅིག་མར་གསུང་གི་ཡོད་པ་དེ་ཁྱེད་རང་ཚོ་གིས་སོ་སོའི་རྣམ་དཔྱོད་ཀྱི་རྩལ་དང་བསྟུན་ནས་དེ་གྱིས་དེ་ཡག་པོ་ཅིག་རིག་པ་བསྒྲིམས་ནས་དང་དུ་ལེན་ཐུབ་ཡ་ཅིག་དང་། དང་དུ་ལེན་ཟེར་དུས་ཙང་ནས་འདི་དེ་རེད། གལ་ཆེན་པོ་རེད། ནམ་རྒྱུན་དེང་སང་དེ་འདྲ་ཅིག་ཟེར་གྱི་འདུག་བ། མིག་གི་ག་རེ་ཟེར་དགོས་རེད། ནུས་པ་རབ་དེ་ཕལ་ཆེར་སློབ་ཁྲིད་བྱེད་ཀྱི་ཡིན་ན་ཡང་ཆུ་ཚོད་1་ལྷག་ཨ་ནི་མུ་མཐུད་ནས་ཆུ་ཚོད་1་ལས་ལྷག་ཨ་ནི་རིག་པ་བསྒྲིམས་ནས་བསྡད་ཐུབ་ཡ་དེ་དཀའ་ལས་ཁག་པོ་རེད། དེ་འདྲ་ཅིག་དེང་སང་གི་ད་ཚན་རིག་པ་ཟེར་དགོས་རེད། ནུབ་ཕྱོགས་པ་ཚོས་དེང་སང་ང་ཚོ་མིག་དཔེ་ལྟ་ས་ཚང་མ་ནུབ་ཕྱོགས་པ་རེད་པ། ཉི་མ་གཅིག་ཁོ་ཚོ་མགོ་རྟིང་ལོག་འགྲོ་གི་འདུག་ན་ང་ཚོ་ཤར་ཕྱོགས་པ་ཚོ་བརྒྱ་ཆ་100་མགོ་རྟིང་ལོག་འགྲོ་ཡ་རང་རེད། བྱས་ཙང་ཁོ་ཚོ་ཡག་པོ་འདུག་དེ་འདྲ་རེད་ཟེར་ཏེ་ང་ཚོ་ཡག་པོ་བརྩི་དགོས་ཀྱི་རེད། ཡིན་ན་ཡིན་མེད་ན་མེད་ང་ཚོ་བརྩི་དགོས་ཀྱི་རེད། ལད་ཟློས་བྱེད་དགོས་ཀྱི་རེད། བྱས་ཙང་ཁོ་ཚོ་མིག་གི་རིག་པ་བསྒྲིམས་ནས་བསྡད་ཡ་དེ་ཞེ་པོ་ཅིག་ཨེ་ལར་ཊི་ཨེ་ཊེན་ཊིབ་བྱས་ནས་བསྡད་ཡ་དེ་གི་ནུས་ཚད་རེད་པ། དེ་ཆུ་ཚོད་1་ལྷག་ཨ་ནི་ཆུ་ཚོད་1་ནི་ག་རེ་བྱས་ནས་དེའི་ནུས་པ་དེ་བསྡད་ཐུབ་ཀྱི་མ་རེད་ཟེར་ནས་དེ་འདྲ་ཟེར་གྱི་འདུག་བ། དེ་ཡིན་པའི་དབང་དུ་བཏང་ན་ལམ་སང་གང་གསུངས་པ་འདི་གྱིས་ཁྱེད་ཚོའི་ནང་ལོགས་ལ། མ་གཞི་དེང་སང་གཏམ་དེ་འདྲ་མ་འདྲ་དེ་འདྲ་འཁྱེར་ཡ་འདུག་བཅུག་ཡ་འདུག་ད་རི་ཀོར་ཌིང་བཅུག་པ་ཙམ་གྱིས་ཧ་ལས་གལ་ཡོད་མ་རེད་བ། དེའི་ནང་ལ་འཕྲུལ་འཁོར་གྱི་ནང་ལ་ཉར་བསྡད་པ་ཧ་ལས་གང་གོ་རྒྱུ་ཡོད་མ་རེད། གང་ལྟར་དེ་གི་ནང་ནས་བཤད་པ་དེ་གི་ནང་ནས་གང་ཐུབ་ཐུབ་ཅིག་ཁྱེད་རང་ཚོའི་རྒྱུད་ལ་འཇགས་ཐུབ་པ་ཅིག་དགོས་ཀྱི་ཡོད་པ་ཡིན་ཙང་། ཨ་ནི་ད་ལྟ་རྒན་གྱིས་གསུང་ཡ་དེ་གྱིས་རེད། སོ་སོའི་ནམ་རྒྱུན་ཅིག་གི་མ་ཤེས་པ་དང་གཏམ་གསར་པ་དང་ཨ་ནི་ཅིག་རང་ལ་མ་ཐོས་པའི་མ་ཤེས་པའི་མ་ཐོས་པའི་སྐད་གཏམ་གསར་པ་དེ་གྱིས་ལ་ལམ་སང་ཕྱག་སྨྱུག་འདི་ཕྱག་མགྱོགས་པོ་ཡོད་ན་ཨ་ནི་ཕྱག་འདི་ཕྱག་སྨྱུག་འདི་བེད་སྤྱོད་བཏང་གནང་ནས་ཟིན་བྲིས་སྐྱོན། ཨ་ནི་ཟིན་བྲིས་སྐྱོན་ཚར་བའི་ཆེད་ལས་ཀ་དེ་ཚར་ཡོད་མ་རེད་ད། ཟིན་བྲིས་སྐྱོན་ནས་རེད། སྒྲ་འཇུག་བྱས་ནས་རེད། འདི་ཚར་ཡོད་མ་རེད། ཨ་ནི་དེའི་གི་རྗེས་ལ་དེ་གྱིས་དེ་ཕར་ཟིན་བྲིས་བརྒྱབ་པ་དེ་གྱིས་དེ་ཀློག་ཡས་དང་སྒྲ་འཇུག་བྱས་དེ་ཡོད་ན་དེ་གྱིས་དེ་གསན་ནས་རེད་བ། གང་ལྟར་འདའི་ཉི་མ་གསུམ་གྱི་རིང་ལ་གོ་སྒྲིག་བྱེད་མཁན་གྱིས་དཀའ་ལས་མང་པོ་བརྒྱབ་ཡོད་རེད། དངོས་གནས་རེད་ད། རེད་བ། ཨ་ནི་མི་སློབ་གྲྭའི་ངོས་ནས་ཡང་མཐུན་རྐྱེན་མང་པོ་ཆགས་ཡོད་རེད། ཨ་ནི་ཁྱེད་རང་ཚོ་གིས་ཉི་མ་གསུམ་གྱི་དུས་ཚོད་བཏང་གི་ཡོད་པ་དེ་དུས་ཚོད་དེ་དོན་དང་ལྡན་པ་ཅིག་ཡོང་དང་མ་ཡོང་དེ་ཉི་མ་གསུམ་གྱི་རིང་ལ་གང་ཉན་པ་དེ་གྱིས་དེ། ཨ་ནི་ཉི་མ་གསུམ་གྱི་རྗེས་ནས་ཡང་དེ་གྱིས་དེའི་སྒང་ལ་བསམ་བློ་བཏང་། རེད་བ། བཤད་པ་དེ་གྱིས་དེ་ཡང་བསྐྱར་ཉན་ནས་གང་ལྟར་ཁྱེད་རང་ཚོ་གི་སེམས་རྒྱུད་ལ་ཚུར་གང་ཐུབ་གང་ཐུབ་ཐུབ་ཅིག་འཇགས་ཐུབ་པ་རབ་ཅིག་བྱེད་ཐུབ་ན། ཨ་ནི་ད་རེས་དེ་ལ་འཛུལ་ཞུགས་བྱས་པའི་གོ་གོ་ཆོད་པ་རེད། གོ་སྒྲིག་གནང་མཁན་ཚོ་གིས་དཀའ་ལས་བརྒྱབ་པའི་ཕན་ཐོགས་བྱུང་བ་རེད། སློབ་གྲྭའི་ངོས་ནས་ཡང་མཐུན་རྐྱེན་ཆགས་པ་དེ་དོན་དང་ལྡན་པ་རེད། འོ་དེ་འདྲའི་ར་ཅིག་ཐུགས་ལ་བཞག་ན་ཨ་ནི་ག་འདྲའི་ར་ཅིག་ཐུགས་དེ་བཞག་ན་ཡག་མི་འདུག་རེད་བ། རྒན་ལགས་ཀྱིས་ང་ཚོ་སློབ་མ་ཚོ་ལ་ཡང་ཕན་པའི་གི་གཏམ་བཤད། ང་ཚོ་ལོ་ཏོག་ལ་ཕན་པའི་གི་དབྱར་གྱི་སྦྲང་ཆར་ལྟ་བུའི་གི་གཏམ་བཤད་དེ་འདྲ་གསུངས་གནང་བ་དེ་ལ་ཡང་ངས་ཚང་མའི་གི་ཚབ་ཞུས་བྱས་རྒན་ལགས་ལ་ཡང་བཀའ་དྲིན་ཆེ་ལན་ཞུ་ཡ་ཡིན། ད་ང་ཚོ་གི་ད་ལྟ་དེ་མ་ལེ་ཚན་ལྔ་པ་དེ་ཡང་ད་ལྟ་གསོ་རིག་གི་སློབ་དཔོན་ཆེན་པོ་རྒན་ར་ཐོག་བློ་བཟང་བསྟན་འཛིན་མཆོག་ནས། སྤྱིར་བཏང་གི་ང་ཚོ་གི་ཡ་ད། སྤྱིར་བཏང་གི་ང་ཚོ་དེ་ནས་མ་དེ་ཟབ་སྦྱོང་ལབ་དུས་ཁོ་དེ་ཡ་ང་ཚོ་གི་ཐད་ཀར་ཁྱེད་རང་ཚོ་ལ་དེ་མིང་ཁྱེད་རང་ཚོ་བསྡུ་རྒྱུ་དེ་ནས་མ་རེད། ང་ཚོ་ཁ་ཆེ་ལབ་ན་གོ་སྐབས་སྤྲད་དུས་ཁོ་དེ་ཁྱེད་རྣམ་པ་ཚོ་གི་གོ་སྐབས་དེ་འཛིན་བྱས་ནས་ཡ་ཁྱེད་རང་ཚོ་མཉམ་ཞུགས་གནང་མཁན་བྱེད་དུས་ག་ལ་མཉམ་ཞུགས་གནང་མཁན་དང་མ་གནང་མཁན་གཉིས་མང་པོ་བྱུང་རེད། དེ་ཡིན་དུས་ག་དུ་ད་ལྟའི་གི་བརྗོད་བྱ་དེ་གང་ཡིན་ལབ་ན་རྒན་ལགས་ལ་ཟབ་སྦྱོང་ལ་མཉམ་ཞུགས་གནང་བའི་གི་ཁེ་ཕན་ག་རེ་ཡོད་མེད་བྱོས་ར། འོ་འདི་སྐོར་ལ་རྒན་ལགས་ཀྱིས་སྐར་མ་7་གྱི་རིང་ག་ཅིག་ལ་གསུང་ཅིག་སྩལ་གནང་རྒྱུ་ལ་ཞུ་ཡ་ཡིན། གོ་སྐབས་གནང་བ་བཀའ་དྲིན་ཆེ་ཞུ་ཡ་ཡིན། ད་དེ་རིང་དེ་ཡ་བསླབ་པ་འགྲེལ་པའི་དགུན་ཆོས་ལ་ཕེབས་གནང་བའི་ཝཱ་ཎ་གཙུག་ལག་སློབ་གཉེར་ཁང་གི་ངེས་སྟོན་པ་མཆོག་དང་། ཨ་ནི་ཕྱི་ནས་ཕེབས་པའི་ད་ལྟ་དགེ་བཤེས་ཁྲི་གཡུང་དྲུང་མཆོག་དང་། ཨ་ནི་རྒན་བྱམས་པ་བསམ་གཏན་མཆོག་ཨ་ནི་གཞན་ཡང་ད་ལྟ་དེ་ད་ང་ཚོ་བསླབ་པ་འགྲེལ་པ་ ད་བསླབ་པ་འདྲིས་པ་ཟེར་དུས་ད་ལྟ་རྒན་ལགས་བྱམས་པ་བསམ་གཏན་ལགས་བཀའ་གནང་པ་ནང་བཞིན་ད་དངོས་གནས། བྱས་ཙང་ད་སློབ་ཕྲུག་ནང་ལོགས་ནས་ད་ཁྱེད་རང་ཚོ་ཕུལ་དུ་བྱུང་བ་དང་རྨད་དུ་བྱུང་བ་དང་འོ་དེ་འདྲའི་རེད་དེ་ཡོད་རེད། བྱས་ཙང་དེ་ཕེབས་མཁན་ཡོངས་སུ་རྫོགས་པ་ལ་ཡ། ད་ད་ལྟ་སྤྱིར་བཏང་རྒན་ལགས་རྣམ་པ་གཉིས་ཆ་ལོག་གིས་བཀའ་གནང་སོང་། བྱས་ཙང་ང་ལ་ད་ལྟ་ཞུ་ཡག་དེ། ངས་ཞུ་ཡག་དེ་ངས་དེ་སབ་ཇེཀ་དེ་ང་ལ་གང་ཞིག་ད་ངས་ཡག་པོ་ཅིག་མགོ་ཡི་ཚོད་མ་སོང་། དེ་ལ་བཞུགས་མཁན་དང་ཨ་ནི་དེ་མི་བཞུགས་མཁན་ཕྱི་ལོགས་ཡོད་དེ་མཁན་དེ་ཚོ་གི་བར་དུ་ལ་ཡ་ཅིག་ཁེ་བཟང་འདྲ་པོ་དང་གྱོང་གུད་འདྲ་པོ་ག་རེ་ཡོད་རེད་ཟེར། དེ་འདྲའི་འདྲ་པོ་ཅིག་བཀའ་གནང་སོང་བསམ་སོང་། བྱས་ཙང་ད་དེ་ཁེ་བཟང་ག་རེ་ཡོད་རེད་གྱོང་གུད་ག་རེ་ཡོད་རེད་ཟེར་དེ་ཡ་ད་སྤྱིར་བཏང་མེད། དཔེར་ན་དེ་མཉམ་ཞུགས་གནང་མཁན་དེ་ཚོ་ལ་ཡང་ཁེ་བཟང་ལ་བསམ་བློ་བཏང་པ་ཡིན་ན་འདི་ཚོ་ཡོད་ཚད་ལོ་ང་ཚོ་སྐེ་ལོ་ལྕགས་རྒྱབ་བཟོ་འདྲ་པོ་ཅིག་གང་ག་གཅིག་པ་འདྲ་པོ་ཅིག་ཁེ་བཟང་ཁེ་རག་གི་ཡོད་ཀྱི་མ་རེད་བསམ་གྱི་འདུག་ཁ་ཤས་ལ་ཁེ་བཟང་ཡག་པོ་རག་བསྡད་མཁན། ཁ་ཤས་ལ་ག་གེ་མ་རག་བསྡད་མཁན། ཨ་ནི་ཕྱི་ལོགས་ཡོད་མཁན་དེ་ཚོ་ད་ང་རང་འདྲ་པོ་ཅིག་ཡིན་གྱི་རེད། ད་དམིགས་བསལ་དེ་རིང་ཡང་འདིར་བཞུགས་པ་ཙམ་གྱིས་ཁྱེད་རང་ཚོ་ཡང་ཅིག་སྐེ་ལོ་འདྲ་པོ་བཀྱག་དུས་དེ་རིང་ག་རམ་500་མང་རུ་འདུག་ད། ད་ཁོ་ཚོ་བྱས་ཙང་མ་བཞུགས་ཡིན་ཙང་ག་རམ་500་ཉུང་རུ་འགྲོ་ད་ཟེར་དེ་ཡ། དཔེར་ན་དེ་ཚོ་འདྲ་པོ་ཅིག་ཡོད་དེ་མིན་ན་མི་ཤེས། དེ་ལས་གང་ལྟར་ན་ཡང་ད་ལྟ་གོང་དུ་བཀའ་གནང་པ་ནང་བཞིན་སློབ་གྲྭ་གི་སྒྲིག་འཛུགས་ཀྱི་ངོས་ནས་ད་དཔེ་ཆ་བཞག་ན་ད་ལྟ་ཐེངས་50་པ་རེད་འདུག་བ། ཅིག་བསམ་བློ་བཏང་པ་ཡིན་ན་འདི་ལོ་རྒྱུས་རིང་པོ་འདུག་བ། འདི་ལ་དགོས་པ་རྒྱུ་མཚན་ཅིག་མེད་པ་ཡིན་ན་ད་ག་སེ་བྱེད་ཐུབ་མ་བྱེད་ཀྱི་མ་རེད་བ་ལ། དཔེ་ཆ་བཞག་ན་གནའ་སྔ་མོ་གི་ད་དེང་སང་མའི་འཛམ་བུ་གླིང་འདིའི་སྟེང་ལ་ཡང་ཡུ་ནི་ཝར་སི་ཊི་ད་མང་པོ་ཞེ་པོ་ཅིག་ཡོད་རེད། ཁོ་རང་རྣམ་པའི་བྱེད་སྟངས་འདྲ་པོ་ག་རེ་གནང་གི་ཡོད་ན་མི་ཤེས། དེ་ལས་དཔེར་ན་སྔོན་མ་བོད་ཀྱི་ཡ་སྲོལ་རྒྱུན་གྱི་ད་དངོས་གནས་ད་སློབ་གྲྭ་ཟེར་ན་འདྲ། དགོན་པ་ཟེར་ན་འདྲ། དཔེར་ན་གདན་ས་ཁག་དང་བཤད་གྲྭ་ཁག་དེ་ཚོ་གི་བཟོ་འདྲ་པོ་ཆ་བཞག་པ་ཡིན་ན། དེ་ནི་ཆོས་མཚམས་དང་དབྱར་ཆོས་དང་དགུན་ཆོས་ཟེར་ནས་ཡོད་ཡོད་པ་འདྲ་པོ་ཅིག་རེད། དབྱར་ཆོས་དང་དགུན་ཆོས་ཟེར་དེ་ཡ་དེ་མང་ཆེ་འདྲ་པོ་དེ་གི་ད་སོ་སོ་སྔོན་མ་ཟབ་སྦྱོང་གནང་བཞག་སྔོན་མ་སྦྱངས་བཞག་པ་དེ། སློབ་གཉེར་གནང་བཞག་པ་དེ་ཡང་བསྐྱར་དེང་སང་སྐད་ཆ་མ་ཚོ་ན་རི་ཕིཊ་བྱས་ནས་ཡ་ཡང་བསྐྱར་ཟབ་སྦྱོང་གནང་ཡ། ཨ་ནི་མ་འོངས་པ་ལ་ཡ་ད་མ་འོངས་པ་ཟེར་བ་རེད་བ། ད་མདུན་དུ་འགྲོ་དགོས་ཡ་ད་བང་སྒྲིག་སྦྱང་རྒྱུ་ཡོད་རེད་བ། དེ་ཚོ་ལ་ཡང་བསྐྱར་གྲ་སྒྲིག་བྱེད་ཡ། འོ་དེ་བྱས་ནས་ཡ་ཆོས་མཚམས་ཟེར་ནས་དེ་ནས་དེ་གལ་ཆེན་པོ་བརྩི་གི་འདུག་བ། དཔེ་ཆ་བཞག་ན་ངེད་ཚོའི་རྒན་ལགས་དེ་ཚོ་གི་དེ་འདྲའི་གསུང་ཡག་འགྲོ། ང་ཆོས་མཚམས་དེ་གཅིག་གཅིག་གཅིག་ལ་ཡ་ཨ་ནི་གཞུང་གཅིག་གཅིག་གཅིག་ང་ཚོ་བློ་འཛིན་བྱས་པ་ཡིན། སྤྱོད་འཇུག་བློ་འཛིན་བྱས་པ་ཡིན། དྲང་ངེས་ལེགས་བཤད་སྙིང་པོ་བློ་ལ་ཟིན་པ་ཡིན། ཨ་ནི་དེ་སྔོན་མ་བལྟ་བསྡད་པ་དེ་ཚོ་དེ་འདྲས་བྱས་ནས་མར་བལྟས་པ་ཡིན་ཙང་། འོ་དེ་འདྲས་བྱས་ནས་ཡ་ཁོ་སྔོན་མ་སློབ་གཉེར་གནང་བཞག་པ་དེ་ཚོ་ལ་མར་ཡང་བསྐྱར་ག་རེ་ཟེར་དགོས་རེད། བསྐྱར་ཞིབ་འདྲ་པོ་ཅིག་གནང་ནས། ད་དེ་མིན་ཁྲིམས་སྐད་ཆ་མ་རེད། སོ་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 བསྐྱར་ཞིབ་འདྲ་པོ་གནང་ཡོང་དུས་སོ་སོ་ག་ཚོད་ཙམ་ཅིག་ཤེས་ཀྱི་འདུག་ཨ་ནི་ལྷག་པར་དུ་ཡ་གལ་ཆེ་ཤོས་འདྲ་པོ་དེ་སྔོན་མ་གི་དེ་ཆོས་མཚམས་དང་དབྱར་ཆོས་དང་དགུན་ཆོས་དེ་གཅིག་ཟེར་དེ་ཡ་དེ་ཚོ་གི་དམིགས་ཡུལ་དེ་ཚོ་དཔེར་ན་ང་ཚོ་ད་དེང་སང་ལྟ་བུ་ཅིག་ལ་མཚོན་པ་ཡིན་ན། སློབ་གཉེར་བྱེད་པ་དེ་མང་པོ་ཅིག་ད་ཁོ་ཅིག་སོ་སོའི་ཌིག་རི་རག་ཡག་བཟོ་འདྲ་པོ་ཅིག་དང་། ཡང་མིན་ན་ཨ་ནི་ཅིག་ནས་སོ་སོ་ད་ཅིག་ད་ཚིག་དེ་འདྲ་ཤེས་སོང་ཤེས་སོང་བསམ་པ་འདྲ་པོ་ཅིག་གཙོ་བོ་འདྲ་པོ་ཅིག་ཧ་ལམ་ད་མ་གཞི་ད་མིའི་གདེང་ཚོད་དེ་ཧ་གོ་མ་རེད་པ། མིའི་རྒྱུད་ཚོད་ཧ་མ་གོ་དེ་ཧ་གོ་མི་འདུག་དེ་ལས་སྔ་མོ་ཡིན་ན་ད་གང་ལྟར་སློབ་གཉེར་ག་རེ་བྱས་པ་ཡིན་ན་རང་རྒྱུད་འདུལ་ཡག་དང་སེམས་རྒྱུད་འདུལ་ཡག་དང་དེ་འདྲའི་ཆེད་དུ་བེད་སྤྱོད་བཏང་དགོས་གསུངས་དུས་སོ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 ་མ་ཞུ་དག་འདྲ་པོ་བྱས་ཡོང་དུས། ངས་སྔོན་མ་སློབ་གཉེར་ག་ཚོད་བྱས་འདུག་དེའི་ཁ་ཐོག་ལ་ཀུན་སློང་ག་འདྲ་འདྲ་པོ་ཅིག་འཁྱེར་འདུག་ད་ག་འདྲ་འདྲ་ཅིག་དགོས་ས་རེད། འོ་ཏོག་ཙམ་བྱས་ནས་གོ་སྐབས་མང་པོ་ཞེ་པོ་ཅིག་རག་གི་རེད་ཟེར། དེ་བྱེད་དུས་སོ་སོའི་རང་རྒྱུད་ལ་ཡ་ཞུ་དག་བཏང་ཡག་གི་གོ་སྐབས་རག་གི་རེད། སོ་སོའི་རང་རྒྱུད་ལ་ཨ་ནི་ཚིག་དང་དོན་དེ་ཚོ་མ་ཤེས་པ་དེ་ཚོ་ག་རེ་ཤེས་མི་འདུག་བལྟས་ནས་བསྐྱར་ཞིབ་བྱེད་ཡོང་དུས་ཨ་ནི་གཞུང་དེ་ཚོ་ལ་ལྟ། ད་དེ་དུས་ད་སྔ་མོ་མེད་ཅིག་རི་ཀོཌ་བྱས་བསྡད་ཡ་ད་ཟིན་བྲིས་འདྲ་པོ་བཏབ་ཡོད་ན་མ་གཏོགས་རི་ཀོཌ་བྱས་བསྡད་ཡ་འདྲ་པོ་དེ་འདྲའི་གལ་ཡོད་མ་རེད་པ། འོ་ཏོག་ཙམ་བྱས་ནས་སོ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 ་ཞུ་དག་འདྲ་པོ་བཏང་ཡོང་དུས་སྤུས་དག་པོ་ཆགས་རེད། འོ་ད་སྔོན་མ་ངས་དེ་འདྲས་ཅིག་བྱུང་འདུག་ད་ང་མ་འོངས་པར་དེ་འདྲས་ཅིག་དགོས་ས་འདུག་བསམ་ནས་གྲ་སྒྲིག་བྱེད་ཡ་ལ་ཡ་ཞེ་པོ་ཅིག་ཐུགས་ཕན་གསོ་གི་རེད་གསུངས་ནས་འོ་དེ་འདྲས་གསུང་ཡ་ལ་སོགས་འདུག་བ། བྱས་ཙང་དེ་ནང་བཞིན་བྱས་ནས་སློབ་གྲྭ་འདི་ལ་ཡ་དགོན་པ་དེ་ནང་བཞིན་བྱས་ནས་མོ་ཊོ་འདྲ་པོ་དེ་དེང་སང་སྐད་ཆ་མ་སོང་ན་འདྲ་པོ་དེ་ཏོག་ཙམ་བྱས་ནས་མར་གནང་ཡོད་ཀྱི་རེད་བསམ་འདུག་ཨ་ནི་ག་དུས་ཡིན་ན་ལ་ད་དེ་ཐེངས་མ་50་ཐམ་པ་རེད་འདུག་བ། བྱས་ཙང་འོ་ཏོག་ཙམ་བྱས་ཡོང་དུས་བྱས་ཙང་ཁོ་རང་རྣམ་པ་ཡ། དཔེར་ན་ང་དེ་དགུན་ཆོས་དེ་འདྲ་ལ་ཡང་སྐད་ཆ་བཤད་ཡ་འདྲ་པོ་དེ་དུས་དེ་ནི་མཚམས་མཚམས་དེ་བ་རག་མྱོང་། ཨ་ནི་ཁོ་ཚོ་ཅིག་སློབ་གྲྭ་དེ་ཚོ་སྔ་མོ་སྔ་ས་ས་འདྲ་པོ་དེ་ཡོང་། ཨ་ནི་ཅིག་ནས་ཅིག་སྒོམ་རྒྱག་དགོས་ཡ་འདྲ་བསམ་བློ་བཏང་དགོས་ཡ་འདྲ་པོ་འོ་དེ་འདྲའི་གནང་ཡག་གི་ལུགས་སྲོལ་འདུག་འོ་དེ་ཡིན་དུས་བྱས་ཙང་ལྷན་རྒྱས་ཚོ་གིས་ཡང་ད་ག་ནང་བཞིན་དགོས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། ཨ་ནི་ཕྱོགས་གཅིག་ནས་སོ་སོ་ད་ལྟ་ཕལ་ཆེར་འཛིན་གྲྭ་ལ་འགྲོ་མི་དགོས། ད་ཁོ་དམིགས་བསལ་གྱི་ཟུར་དུ་ཅིག་གོ་སྒྲིག་གནང་གི་རེད་བ། དེ་བྱས་ཡོང་དུས་བྱས་ཙང་སྔོན་མ་སློབ་སྦྱོང་བྱེད་སྟངས་འདྲ་པོ་ག་རེ་བྱུང་འདུག་མ་བསམ་བློ་བཏང་སྟངས་ག་རེ་བྱུང་འདུག་ག་ཚོད་ཙམ་ཅིག་ང་ཚོ་ཤེས་ཀྱི་འདུག་དེ་འདྲ་ལ་དགོངས་པ་བཞེས་དགོས་ཡ་གཅིག་རེད། ཨ་ནི་ད་ད་ལྟ་འདི་ལ་ཡང་སྔ་མོ་གི་དེ་ཚོ་དང་ཕྲན་བུ་མི་འདྲ་བ་ཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་ལྟ་ད་ང་ཚོ་དེ་ཉི་མ་གསུམ་གྱི་ཡ་དེའི་དུས་ཚོད་དུ་མ་གོ་སྒྲིག་གནང་བཞག་པ་དེ་ལ་མ་ཅིག་བལྟ་ཡོང་དུས་ཨ་ནི་ལྷན་རྒྱས་ཚོ་ད་ཉི་མ་ལྟ་བུ་ཅིག་ཉན་འདུག་དགོས་མཁན་ཚོ་རེད་འདུག་བ། གང་ག་ཉན་འདུག་དགོས་མཁན་ཚོ་རེད། ད་གང་ག་ཉན་འདུག་དགོས་མཁན་དེ་ལ་ཡ་ཕན་ཐོགས་ཆེན་པོ་ཡོད་རེད་བསམ་གྱི་འདུག་ ཕན་ཐོགས་ཆེན་པོ་ཡོད་སྟངས་འདྲ་པོ་དེ་ག་རེ་ཡོད་ཟེར་ན། དཔེ་ཆ་བཞག་ན་ང་ཚོ་ད་སོ་སོའི་འཛིན་གྲྭ་ལ་འགྲོ། གཅིག་བྱེད་ཡོང་དུས་ད་གཞུང་གཅིག་རང་གཅིག་གཅིག་རང་བྱེད་མི་མ་འགྲིག་དེ་ལས། འདུག་སེ་གཞུང་གཙོ་བོ་གཅིག་གཞུང་གཅིག་གཙོ་བོ་བྱས་ནས་མར་ད་འགྲོ་བསྡད་ཀྱི་ཡོད་རེད། འཛིན་གྲྭ་སོ་སོ་ལ་གཞུང་རེ་རེ་ཡོང་གི་ཡོད་རེད། དཔེར་ན་མི་གཅིག་ཡ་འཛིན་གྲྭ་ལྔ་དྲུག་ཅིག་འགྲོ་དགོས་ཀྱི་ཡོད་པ་ཡིན་ན་གཞུང་མི་འདྲ་བ་ལྔ་དྲུག་ཅིག་སྦྱང་ད་སྦྱང་གི་རེད། དེ་ལས་འོ་འདུག་སེ་བྱས་ནས་མར་འགྲོ་བསྡད་ཀྱི་ཡོད་རེད་པ། ད་ད་ལྟ་འདི་ལ་ཡ་ཚོ་ཕྱོགས་གཅིག་ནས་ཉན་ཡོང་དུས་ཨ་ནི་ད་ལྟ་གོང་དུ་ཞུས་པ་ནང་བཞིན་སྐད་ཆ་བཤད་མཁན་གོ་སྒྲིག་གནང་བཞག་པ་དེ་ཚོ་གིས་ད་ལྟ་སྐད་ཆ་ཆུ་ཚོད་1་བཤད་དགོས། དཔེར་ན་ཆུ་ཚོད་ཕྱེད་ཀ་འདྲ་པོ་བཤད་དགོས་ཀྱི་ཡོད་པ་ཡིན་ན་ཁོ་རང་གྲ་སྒྲིག་མང་པོ་བྱས་པར་སོང་ན་སོང་། འོ་དེ་དངོས་གནས་དེ་འདྲ་པོ་འདྲ་པོ་ཅིག་རེད། འོ་དེ་ཡིན་དུས་བྱས་ཙང་ཁོ་སྙིང་བཅུད་འདྲ་པོ་དེ་མ་སྙིང་པོ་འདྲ་པོ་དེ་མ་དེ་བཤད་ཡོང་གི་རེད་པ། དཔེ་ཆ་བཞག་ན་ང་ཚོ་གསུང་རབ་ལ་སློབ་གཉེར་དཔེར་ན་སློབ་གཉེར་བྱེད་མཁན་དེ་ཚོ་ལ་བསམ་བློ་བཏང་པ་ཡིན་ན་གསུང་རབ་མ་ལུས་གདམས་པར་ཤར་བ་དང་ཟེར། ད་དཔེར་ན་གཞུང་ཆེན་བཀའ་པོད་ལྔ་གཞུང་ཆེན་པོ་ཏི་13་ལ་སོགས་པ་སློབ་སྦྱོང་བྱེད་ཡོང་དུས་ད་དངོས་གནས་རྡོག་རྡོག་གི་ལག་པ་འཁྱེར་ཡག་དགོས་རེད་པ། རེད་པ། ང་ཚོ་ཅིག་དཔེ་ཆ་ག་རེ་སྦྱངས་པ་ཡིན་ན་ཁོ་རང་གི་ཕི་འདི་ནང་ལས་དེ་ནི་མ་སྦྱངས་པ་དེ་བྱས་པ་ཟེར་གྱི་ཡོད་མ་རེད། རིག་པ་དཔེ་ཐོག་ལུས་པའི་ལག་ལེན་དཀའ་ཟེར་བ། ཅིག་བྱས་ན་དཔེ་ཆ་བྱས་ན་མ་བརྗེད་པའི་དབང་དུ་བཏང་པ་ཡིན་ན་ཡང་། དཀའ་བས་བསགས་པའི་མང་ཐོས་ནོར་བུ་ཡང་། བརྗེད་ངས་རྐུན་པོ་དལ་གྱིས་འཇོམས་བྱེད་ནས་གསུངས་པ་ནང་བཞིན་ཅིག་བྱས་ན་གང་ག་ལབ་གི་ལབ་གི་བརྗེད་ཚར་ཡོད་ཀྱི་རེད། དེ་མ་བརྗེད་པའི་དབང་དུ་བཏང་པ་ཡིན་ན་ཡང་ཅིག་དྲན་གྱི་ཡོད་པའི་དབང་དུ་བཏང་པ་ཡིན་ན་ཡང་ཁོ། འདུག་སེ་བྱས་ནས་ཡ་སོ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 ་ཁ་འཐོར་བསྡད་པའི་བཟོ་འདྲ་ཅིག་རེད་མ་གཏོགས་ད་དངོས་གནས་ཉམས་ལེན་ལ་འཁྱེར་ཡོང་དུས་གོང་བུ་གཅིག་གྱུར་འདྲ་པོ་ཅིག་གདམས་ངག་ལ་འཆར་དགོས་ཀྱི་ཡོད་རེད། དཔེ་ཆ་གཅིག་ནང་ལབ་ཡོད་ཟེར་ཁོ་བོད་པ་གཅིག་ལ་བཞག་དཔེ་ཆ་གཅིག་ནང་གཉིས་ཡོད་ཟེར་ཁོ་བོད་པ་གཅིག་ལ་ཕར་བཞག་སོ་སོ་ལ་རྩ་ལ་གཅིག་མེད་པ་འདྲ་ཅིག་ཆགས་བསྡད་པ་ཡིན་ན་ཨ་ནི་ཕན་ཐོགས་པོ་ཡོད་མ་རེད་པ། འོ་དེ་སློབ་གཉེར་གང་བྱས་པ་དེ་ང་ཚོ་ཁ་ལག་གང་ཟས་པ་དེ་སོ་སོ་གྲོད་ཁོག་རྒྱགས་ཡག་ལ་ཆེད་དུ་ཟ་གི་ཡོད་པ་ནང་བཞིན་སློབ་གཉེར་གང་བྱས་པ་དེ་སོ་སོ་གི་ད་ག་འདྲ་ཤེས་ཡོན་ཡར་རྒྱས་འགྲོ་སོ་སོའི་སེམས་རྒྱུད་དེ་ཡག་པོ་ཡོང་ཡག་ཨ་ནི་དེ་གི་ཞོར་ལ་མི་ལ་ཕན་ཐོགས་ཡག་ཆེད་དུ་སློབ་སྦྱོང་བྱེད་ཡོང་དུས། སློབ་གཉེར་གང་བྱས་པ་དེ་ཚོ་གི་སྙིང་པོ་འདྲ་པོ་དེ་ཚོར་རྡོག་རྡོག་འདྲ་པོ་ཅིག་བཟོ་དགོས་འདུག་དེ་ལ་ཡང་གསུང་རབ་མ་ལུས་གདམས་པར་ཤར་བ་ཟེར། རྒྱལ་བའི་དགོངས་པ་བདེ་བླག་རྙེད་པ་ཟེར་ནོ་དེ་གསུངས་ཡོད་རེད། བྱས་ཙང་ཀྱེ་བོད་ཀྱི་མཁས་པ་ད་བོད་མཁས་པ་གཅིག་པོ་ཡིན་གྱི་མ་རེད། རྒྱ་གར་མཁས་པ་དེ་ཚོས་ད་ག་རང་གནང་ཡོད་རེད། ཨ་ནི་དཔེར་ན་སངས་རྒྱས་ཀྱི་ཡ་ཆོས་ཀྱི་ཕུང་པོ་84000་སོང་ན་ད་སྟོབས་ན་ད་རབ་ཅིག་བཀའ་གནང་ཡོད་རེད། གདུལ་བྱ་གི་ཁམས་དང་མོས་པ་བཞིན་དེ་ཚོ་ཚོ་ཉམས་ལེན་གྱི་རིམ་པ་ལ་ཚོ་ང་ཚོ་ག་ཚོད་འཁྱེར་དགོས་རེད་གསུངས་ཡོང་དུས། དེ་ནི་བྱང་ཆུབ་ལམ་གྱི་སྒྲོན་མ་ཟེར་དེ་ཡང་བཟོ་འདྲ། རྗེ་རིན་པོ་ཆེ་གི་ལམ་རིམ་ཆེ་ཆུང་ཟེར་དེ་ཡང་བཟོ་འདྲ། ལམ་གཙོ་རྣམ་གསུམ་ཟེར་དེ་ཡང་བཟོ་འདྲ། དེ་འདྲའི་ནང་ལ་ཚོར་གང་ག་ཚོར་གཅིག་ཏུ་བསྡུས་ཡོང་གི་འདུག་བ། འོ་དེ་ནང་བཞིན་བྱས་ནས་ཡང་ཁྱེད་རང་ཚོ་སྔོན་མ་སློབ་གཉེར་གནང་བཞག་འཛིན་གྲྭ་སོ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 ར་ད་དཔེ་ལུང་དང་རིགས་པ་དང་འོ་ད་དེ་འདྲའི་མང་པོ་སློབ་གཉེར་གནང་ཡོད་རེད། ཨ་ནི་དེ་ནང་སོ་སོ་སྐྱེས་པ་ཅིག་ནས་ཡང་ཅིག་དཔྱད་རྩོམ་མང་པོ་བྲིས་ཡོད་རེད། བྱས་ཙང་དེ་ཚོ་ཚོ་སྙིང་པོ་རབ་ཀྱི་ཚོ་ག་འདྲས་སེ་འགྲེལ་དགོས་འདུག་འོ་བྱས་ཙང་དེ་འདྲའི་སྟེང་ནས་ཡང་། ད་ལྟ་འདི་སྤྱི་ཆོས་དང་ཟབ་སྦྱོང་དང་ག་རེ་ལབ་ཡིན་ན་དེ་ཚོ་གི་ཕན་ཐོགས་པོ་ཡོང་གི་ཡོད་ཀྱི་རེད་བསམ་འདུག་དེའི་སྒང་ལ་ཡང་ད་ལྟ་བཀའ་གནང་ནང་བཞིན་རྒན་ལགས་ཀྱིས་ཟིན་བྲིས་རྒྱག་སྟངས་དང་ཨ་ནི་ཟིན་བྲིས་མང་པོ་ཅིག་བཀའ་གནང་། ཨ་ནི་དེ་བཞིན་དུ་ཡང་ད་དེང་སང་པའི་ཟིན་བྲིས་རྒྱག་པ་ལས་ལྷག་ཙམ་ད་སྒྲ་རྟག་པ་དེ་རྒྱུན་དུ་དཔེ་ཆ་བཤད་མཁན་དེ་ཚོ་སྒྲ་རྟག་པ་རེད་མི་རྟག་པ་རེད་ཟེར་ཟེར་ཏེ་ད་སྒྲ་རྟག་པ་ཆགས་འགྲོ་གི་ཡོད་རེད་བ། མི་རེ་རེ་པ་གི་ནང་ལོགས་ལ་ད་སྔོན་མ་ཡིན་ན་མི་ནི་ཅིག་ཡང་། དེ་ག་རེ་ཟེར་ང་ཚོ་སྤྱི་པ་གི་ཡ་རི་ཀོཌ་བྱེད་ཡ་ཅིག་དགོས་འདུག་ད་དགོས་མ་རེད། སོ་སོའི་རྩ་ལ་རེ་རེ་ཡོད་རེད་པ། ད་ཡིན་ནའི་ལས་དེ་ཕན་ཐོགས་དང་གནོད་པ་གཉིས་ཆ་ལོག་འདུག་བ། བྱས་ཙང་དེ་འདྲས་ཀྱི་ད་ལྟ་ངས་བྱམས་པ་བསམ་གཏན་བཀའ་གནང་བ་ནང་བཞིན་སོ་སོའི་པ་གི་ནང་ལ་ཡོད་དེ་གཉིས་ཀྱི་དཔེ་མཛོད་དེ་དང་སོ་སོ་གི་ཤེས་པ་གཉིས་པོ་རྦད་ལོགས་ཀ་རེད་འདུག་ད་ད་ལྟ་ང་ཚོ་ཌི་ཇི་ཊལ་ལའི་བྲེ་རི་ཟེར་ཡོང་དུས་དཔེ་མཛོད་ཆ་ཚང་སོ་སོའི་པ་གི་ནང་ཡོད་རེད་པ། རེད་པ། ཁྱེད་ཚོའི་ཁ་པར་ནང་ལོགས་ལ་ཡ། པོ་ཏི་100་ལྷག་ཡོད་ཀྱི་རེད། ད་བཀའ་འགྱུར་དཔེ་ཆ་འདི་ཁྱེད་ཚོའི་ཕ་གི་ནང་ལ་མེད་མཁན་ཧ་ལམ་ཡོད་ཀྱི་མ་རེད་བསམ་འདུག་ཅིག་བྱས་ན་ཡ་དོ་སྣང་འདྲ་པོ་གནང་མིན་ཡ་པར་འདྲ་པོ་མང་ཙམ་ཆ་དེ་ལས་གཞས་འདྲ་པོ་མང་ཙམ་བླུགས་ཡོད་ན་ཁོ་ལ་ས་ཆ་ས་ཚོད་ཡོད་ན་མ་གཏོགས། གཞན་དེ་འདྲ་འདྲ་ཞིག་རེད་འདུག་ད་ཡིན་ནའི་ལས་ཁོ་རང་ནང་ལ་ཡོད་རེད་མ་གཏོགས་ང་ཚོ་ནང་ལ་ཞེ་དྲག་མེད་པ་ཡིན་ན། སྔོན་མ་ང་ཚོ་སྤུ་གུ་གཅིག་གཅིག་ལབ་རེད། བྱས་ཙང་artificial knowledge ཟེར་དེ་དངོས་གནས་རེད་འདུག་ལབ་དགོས་རེད། རེད་པ། དངོས་གནས་knowledge ཟེར་དེ་ཡ་ད་ང་ཚོ་ཀླད་པ་ནང་ཀླད་པ་དང་སེམས་ནང་དགོས་འདུག་བ། བྱས་ཙང་རྗེ་རིན་པོ་ཆེ་གི་ཡ་ག་རེ་ད་རྗེ་རིན་པོ་ཆེ་མ་རེད། ཐོགས་མེད་མིན་འགྲོ་སློབ་དཔོན་ཐོགས་མེད། བྱས་ཙང་ཐོབ་པའི་ཚོམས་ནང་ལོགས་ནས་གསུང་ཡ་དེ་འདྲ་པོ་དཔེ་མཛོད་ནང་ལ་ང་ཚོ་བྲིས་བྱས་འདུག་བ། ཐོབ་པ་གཏི་མུག་མུན་སེལ་སྒྲོན་མེ་ཡིན། རྐུན་པོ་ལ་སོགས་མི་ཕྱེད་ནོར་གྱི་མཆོག་ཁྱེད་རང་གི་པ་གི་ནང་ལ་གཡུག་དེ་ཡིན་རྐུན་མ་ཁྱེར་འགྲོ་ཡག་རེད། ཉི་མ་གཅིག་ཁྱེད་རང་མོ་བེལ་བརླག་སོང་ན་ག་གེ་བྱེད་ཡག་མ་རེད་བ། རྐུན་མ་གཅིག་བརྒྱབ་སོང་ན་ཁྱེད་རང་འདི་ནས་བརླག་ཚར་རེད་བ། བྱས་ཙང་དེ་ང་ཚོ་ཐོབ་སློབ་སྦྱོང་བྱེད་ཟེར་དེ་དེ་འདྲས་སོང་མི་འདུག་ཐོབ་པ་གཏི་མུག་མུན་སེལ་རྐུན་པོ་ལ་སོགས་མི་ཕྱེད་ནོར་གྱི་མཆོག་རྐུན་པོ་ཁྱེད་རང་སློབ་སྦྱོང་བྱས་ཏེ་རྐུན་མ་ཁྱེར་འགྲོ་ཡག་མ་རེད། ཀུན་ཏུ་རྨོངས་པའི་དགྲ་འཇོམས་མཚོན་ཆ་ཡིན། ང་ཚོ་སྡུག་པོ་ལྟས་ངན་ད་དགྲ་ནག་དེ་སུ་རེད་ཟེར་ན་ང་ཚོ་མི་ཤེས་པ་དེ་རེད་བ། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བ་བློ་ཡིས་མཐོང་གྱུར་ནས། ང་ཚོ་སྐྱོན་ཡོད་ཚད་དེ་མ་རིག་པ་གཏི་མུག་ལས་བྱུང་དགོས་རེད། དེ་ད་དགྲ་ངོ་མ་དེ་རེད། ང་ཚོ་གཅིག་དཔེ་ཆ་རྐུ་མ་རྒྱག་འགྲོ་མཁན་དང་ཡང་མིན་ན་དཔེ་གཅིག་ཁ་རྡུང་བཏང་མཁན་དང་གཅིག་དེ་ཚོ་ལ་ད་དགྲ་རབ་བརྩི་གི་ཡོད་རེད། དེ་ཁོ་དུས་ཚོད་ཆུང་ཆུང་ཅིག་གི་དགྲ་ད་དགྲ་ཆུང་ཆུང་ཅིག་རེད། དངོས་གནས་ང་ཚོ་ཚེ་རབས་གཏན་སྡུག་པོ་དེ་གཉིས་ཀྱི་དགྲ་དེ་ད་མ་ཤེས་པ་དེ་རེད་ཆགས་ཀྱི་ཡོད་རེད། ད་དེ་གི་ཁ་གཏད་རྒྱག་ཡག་ད་མཚོན་ཆ་ཡོད་ན་མེད་ན་དེ་ཤེས་རབ་དེ་རེད་གསུང་གི་འདུག་བ། བྱས་ཙང་ད་དེ་ང་ཚོ་ལ་ཡོད་དགོས་མ་གཏོགས་མོ་བེལ་ནང་ལ་ཡོད་ན་ཕན་ཐོགས་མི་འདུག་རེད་བ། ད་དེ་བྱས་ཡོང་དུས་བྱས་ཙང་དེ་ཚོ་ནང་བཅུག་ཡག་དེ་ཚོ་དཔེ་གལ་ཆེན་པོ་རེད། བཅུག་པ་ནང་བཞིན་བྱས་ནས་ཡང་སོ་སོ་ཡང་སེ་ཡང་སེ་མེད་དེ་དྲན་གསོ་བསྐུལ་ཡག་ཆེད་དུ་ཡང་སེ་ཡང་སེ་བེད་སྤྱོད་བཏང་ཐུབ་པ་ཡིན་ན་ད་ཕུན་སུམ་ཚོགས་པ་རེད་བ། དཔེ་ཆ་བཞག་ན་མཚམས་རེ་དེ་རིང་ཡོང་གི་འདུག་ང་ཚོ་སྔོན་མ་ང་སྤུ་གུ་འདྲ་པོ་དེ་འདྲ་ཁྲིད་ནས་མཚམས་རེ་ཡ་ཅིག་ང་ཚོའི་སློབ་གྲྭ་གི་ལས་རིམ་ནང་ལོགས་ལ་སྨན་དེ་ཚོ་ངོ་སྤྲོད་བྱས་ནས་རི་ལ་འགྲོ་དགོས་ཡ་དེ་འདྲ་ཡོད་རེད། བྱས་ཙང་དེ་དུས་ནས་ཐོག་མ་འགྲོ་ཡོང་དུས་ང་ཚོ་མོ་བེལ་དང་པར་ཆས་དང་དེ་འདྲས་ད་སློབ་གྲྭ་གི་པར་ཆས་ཅིག་དཔེ་ཐབས་ཤེས་བྱས་ནས་ཡར་འཁྱེར་འགྲོ་རེད་ང་ཚོ་རེད་བ། ད་དེ་ནས་ལོ་ཁ་ཤས་ཀྱི་དེ་རྗེས་ནས་དེ་ནས་སྤུ་གུ་སོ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 ་མོ་བེལ་འཁྱེར་ནས་པར་རྒྱག་གི་འདུག་བ། བྱས་ཙང་དང་པོ་མོ་བེལ་གྱི་པར་ཆས་མེད་མཁན་དེ་ཚོ་གིས་སྨན་དེ་ཚོ་སྐད་ཆ་དྲི་ཡང་སེ་ཡང་སེ་དྲི་ཡང་སེ་ཡང་སེ་དྲི་བྱེད་ཀྱི་འདུག་བ། དེ་རེད་བས་ཡང་ད་སང་ཉིན་འགྲོ་དུས་གཅིག་ཐུག་རེད་དེ་ཅིག་ག་རེ་རེད་འདྲ་པོ་ལབ་ནས་རེད་བ། ད་རྗེས་ནས་མོ་བེལ་སླེབས་ཙང་ནས་པར་རྒྱག་གི་རེད་བ། ངའི་པར་ནང་ཡོད་ཙང་སུ་གཅིག་དྲི་གི་མ་རེད། དེ་ག་རེ་རེད་ཟེར་ན་ཕར་གཅིག་དྲིས་ན་མོ་བེལ་དེ་ཁ་ཅིག་ཕྱེ་གཅིག་དང་འོ་དེ་དེ་རེད་འདུག་ལབ་འདུག་བ། བྱས་ཙང་དེ་ལ་ཡང་ང་རང་གི་ཉམས་མྱོང་བསམ་བློ་བཏང་པ་ཡིན་ན་དེ་སྐྱོན་གཅིག་དང་དགེ་མཚན་གཅིག་གཉིས་ཆ་ལོག་འདུག་བྱས་ཙང་ཁོ་ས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 ོ་དེ་དུས་དོ་སྣང་མ་བྱས་པ་ཅིག་པར་རྒྱག་བཞིན་ཡོད་བསམ། ད་དོ་སྣང་བྱས་ན་ད་པར་རྒྱག་པ་རེད་བ། བདེན་པ་རེད་བ། དངོས་གནས་རེད་བ། ག་དུས་དགོས་ན་ལྟ་ཆོག་ཆོག་ཡོད་རེད། ཡིན་ནའི་ལས་ད་སོ་སོ་ཤེས་པ་དང་ཨ་ནི་སོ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 ་གི་དེ་ད་ཁ་པར་ནང་དེ་འདྲའི་ནང་ཡོད་པ་གཉིས་པོ་རྦད་དེ་ལོགས་རེད་བ། དེ་བྱས་ཡོང་དུས་བྱས་ཙང་ཀུན་ཏུ་རྨོངས་པའི་དགྲ་འཇོམས་མཚོན་ཆ་ཡིན། ཐབས་ཚུལ་མན་ངག་སྟོན་པ་གྲོགས་ཀྱི་མཆོག་ཟེར་ཡོང་དུས་ང་ཚོ་ལ་བསླབ་བྱ་རྒྱག་མཁན་གྱི་ཅིག་དེ་འདྲའི་ཡག་པོ་ཅིག་ཡོད་པ་ཡིན་ན་ག་དུས་དགོས་ན་དེ་དུས་དགོས་རེད་ད་རེད་བ། གཞན་མ་གཏོགས་ཡང་ཁ་པར་ནང་ལ་ཡོད་མཁན་དེ་གཅིག་བྱས་ན་ཀློག་ཤེས་འདུག་ཟེར་དེ་ཡ་བཟོ་འདྲ་པོ། གཅིག་བྱས་ན་ཨིན་ཊར་ནེཊ་ནི་མི་འདུག་ཟེར་དེ་ཡ་བཟོ་འདྲ་པོ། དེ་ཚོ་ཁོ་དེ་འདྲས་བྱས་ནས་ཡ་ཁྱེད་རང་དགོས་ཡག་གི་མན་ངག་དེ་དེ་དུས་རག་འགྲོ་ཡོད་ན་མིན་ན་ཧ་གོ་གི་མ་རེད་བ། དེ་ཡིན་དུས་བྱས་ཙང་ཕྱོགས་གཅིག་ནས་དཔེ་མ་སྲིད་ཡག་པོ་རེད། ཆ་རྐྱེན་ཟེར་དེ་ཡ་དེ་ད་ཆ་རྐྱེན་ཟེར་དེ་ཡ་དེ་ཁོ་བེད་སྤྱོད་ཡག་པོ་ཅིག་མ་བཏང་བ་ཡིན་ན་ཆ་རྐྱེན་བཀྲ་ཤིས་སྣ་ནག་མ་དང་ལྷན་ཅིག་ཏུ་ཟེར་ལབ་པ་ནང་བཞིན་བཀྲ་ཤིས་སྣ་ནག་མ་གཉིས་ཆ་ལ་མཉམ་པོ་འདུག་བ། རེད་བ། ཅིག་དེ་ལ་བརྟེན་ནས་དཔེ་དེ་བློ་འདྲ་པོ་ཆ་ཚང་ཕར་བཀལ་བཞག་ཨ་ནི་སོ་སོ་ལ་སྐྱེ་ཡི་མེད་པ་བྱས། ད་དེ་སྣ་ནག་རེད་དོ། སྐྱེ་བྱས་ན་ད་ཁོ་ག་དུས་བཏང་ན་ད་ཆོག་ཆོག་ཡོད་དུས་བཀྲ་ཤིས་མ་རེད་དོ། བྱས་ཙང་དེ་གཉིས་ཆ་ལ་ཡ་ལྷན་ཅིག་ཏུ་ཡོད་མཁན་དེ་འདྲ་ཅིག་རེད། དེ་བྱས་ཡོང་དུས་ད་གལ་ཆེ་ཤོས་དེ། ད་ལྟ་ང་ཚོ་མཐུན་རྐྱེན་དེ་ཚོ་བེད་སྤྱོད་བཏང་པའི་ཐོག་ནས་ཨ་ནི་ཅིག་སོ་སོ་དངོས་གནས་ཤེས་འདོད་ཀྱི་ཡོད་པ་ཡིན་ན་ཨ་ནི་ཞེ་དྲག་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ལྷག་པར་ད་ལྟ་རྒན་བྱམས་པ་བསམ་གཏན་བཀའ་གནང་བ་ནང་བཞིན་ང་ཚོ་སློབ་སྦྱོང་བྱེད་ཡག་དེ། ད་ཁོ་དཔེ་ག་རེ་ཟེར་དགོས་རེད། ཅིག་ཌིག་རི་རག་ཡག་བཟོ་འདྲ་པོ་ཅིག་ད་ཁོ་སློབ་གྲྭ་འགྲོ་རེད་ཟེར་དེ་ཡག་བཟོ་འདྲ་པོ་ཅིག་ད་དེ་འདྲའི་གཅིག་པུ་བསམ་བློ་བཏང་ཡག་དེ་ང་ཚོ་མ་རེད། རྒན་ལགས་བཀའ་གནང་བ་ནང་བཞིན་ད་ལྟ་ང་ཚོ་སློབ་གྲྭ་འདི་ཤེས་ནས་ང་ཚོ་ག་རེ་བྱེད་དགོས་རེད། ད་ང་ཚོ་ཤེས་ཡོན་ཆ་ནས་ག་རེ་བྱེད་དགོས་རེད། ང་ཚོ་སྤྱི་ཚོགས་ལ་ཕན་ཐོགས་དགོས་རེད་བ། ང་ཚོས་ནས་ཆོས་དང་རིག་གཞུང་ཟེར་དེ་ཡ་ད་དཔེ་ཆ་བཞག་ན་ང་ཚོ་ག་རེ་ཟེར། ད་དཔེར་ན་རྒྱལ་ཁབ་སུ་འདྲ་པོ་ཅིག་མི་རིགས་སུ་འདྲ་པོ་ཅིག་ན་རིག་གཞུང་ཟེར་དེ་ཡ་ཅིག་འདུག་བ། དེ་གལ་ཆེན་པོ་བརྩི་གི་འདུག་བ། བྱས་ཙང་ང་ཚོའི་རིག་གཞུང་གི་ལོ་རྒྱུས་ལ་ཡ་བསམ་བློ་བཏང་པ་ཡིན་ན། ད་དཀའ་ལས་ག་ཚོད་ཙམ་ཅིག་བརྒྱབ་འདུག་དཀའ་ལས་བརྒྱབ་པའི་འབྲས་བུ་རིག་གཞུང་ཕྱུག་པོ་ག་ཚོད་ཙམ་ཆགས་འདུག་ད་ད་ལྟ་དངོས་གནས་མེད། ད་ང་རང་ཚོ་རིག་གཞུང་དེ་ཕྱུག་པོ་རེད་ཟེར་ང་ཚོ་ལབ་དུས་ན་ད་དེ་ག་རེ་ཟེར། སོ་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 ཡ་བསྟོད་བསྔགས་བཏང་བསྡད་པའི་བཟོ་འདྲ་ཅིག་མ་གཏོགས་མི་འདུག་བ། ཤེས་ད་དེ་ག་རེ་ཟེར་དགོས་རེད། ཤེས་འདུག་མི་དགོས་གཤམ་དུ་ཆོག་ཡོད་ཟེར་ཡ་བཟོ་འདྲ་པོ་ཅིག་འཛམ་བུ་གླིང་ཡོད་ཚད་ཀྱི་བལྟས་ན་མཐོང་ཡ་དེ་འདྲས་ཅིག་རེད། བྱས་ཙང་དེ་ད་མི་རབས་མང་པོ་ཅིག་གི་ཡ་སྲོག་དང་ཁྲག་དང་རྔུལ་ནག་དང་གང་ག་གཏོང་། ད་ཐུག་ཟིན་ནས་ང་ད་ད་ལྟ་ང་ཚོའི་རྩ་ལག་པ་སླེབས་ཡོད་རེད་ད། རེད་བ། ད་བྱས་ཙང་ང་ཚོ་དེ་ས་ལ་མར་ད་ལོ་ཟེར་ནས་གཡུག་ད། ད་དུང་ངས་དཀའ་ལས་ཡོད་པ་དང་ལག་པ་ཚིག་འགྲོ་གི་ཡོད་ན་ཡང་ད་དུང་སེམས་ད་དེ་ང་ཚོའི་ལག་པར་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་དེ་དུས་ཀྱི་ད་ང་ཚོ་འཇོན་དྲགས་ནས་ཡ་སྐད་ཆ་ཕར་ཕྱོགས་ངས་ཉར་གི་ཡིན་ཟེར་བ་དེ་འདྲས་མ་རེད། ད་དེ་དུས་ཀྱི་སྤྲད་པའི་ལས་འགན་ཆགས་བསྡད་ཡོད་རེད་བ། བྱས་ཙང་དེ་འདྲས་ལ་བསམ་བློ་བཏང་ནས་སྔོན་མ་མི་དེ་ཚོ་ང་ཚོའི་ཤ་ཁྲག་གི་རྒྱུད་པ་ཡོད་མཁན་དེ་ཚོ་རེད་བ། ང་ཚོ་DNA་དེ་བརྟག་དཔྱད་བྱས་པ་ཡིན་ན་ཡར་ཡར་ཡར་འགྲོ་ན་ས་ཡི་བ་ཅིག་ཐུག་འདུག་DNA་གཅིག་པ་ཡིན་གྱི་རེད། བྱས་ཙང་འོ་དེ་འདྲས་བྱས་ཡོང་དུས་དེ་ཚོ་གི་དཀའ་ལས་བརྒྱབ་བཞག་པའི་དེ་ད་ང་ཚོའི་ལག་པ་ང་ཚོའི་དུས་ཚོད་ལ་སླེབས་ཡོང་དུས་ཨ་ནི་བདག་པོ་མ་བརྒྱབ་ན་འགྲིག་གི་མི་འདུག་དེ་ཉམས་སོང་ན་འགྲིག་གི་མི་འདུག་བསམ་པའི་སེམས་ཁུར་ཅིག་དང་བསམ་ཚུལ་ཅིག་ཡོད་མཁན་ཅིག་གི་སྟེང་ནས། དེ་ནི་སློབ་སྦྱོང་བྱས་ན་ཨ་ནི་དེ་བཞིན་དུ་ཡ་ད་མི་རབས་རྗེས་མ་ལ་མར་བརྒྱུད་སྤྲོད་བྱེད་ཐུབ་ཡ་ད་དེའི་འབྲས་བུ་འདྲ་པོ་དེ་སོ་སོ་ང་རྒྱལ་དང་གཏི་མུག་དང་དེ་འདྲའི་འཕེལ་ཡག་གི་དོན་དག་མིན་པ་བྱས། ཨ་ནི་སོ་སོའི་ཁོར་ཡུག་ལ་ཡོད་བསྡད་མཁན་མི་དེ་ཚོ་གི་ཡ་སེམས་ཁམས་ལ་ཕན་ཐོགས་ཡ། སྤྱི་ཚོགས་ལ་ཡ་ཕན་ཐོགས་ཡོང་ཡ། འོ་དེ་འདྲའི་ཅིག་ཡ་དགོངས་པ་བཞེས་གནང་ནས་དེ་ནི་དེ་རིང་གི་ཡ་དགུན་ཆོས་དེ་ལ་སློབ་སྦྱོང་གནང་པ་ཡིན་ན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་མ་གཏོགས་དེ་མ་གཏོགས་དེ་ཕྱི་ལོགས་ལ་ཡོད་མཁན་ཀི་ལོ་ག་ཚོད་ཙམ་ཉུང་འདུག་ང་ཚོ་ཀི་ལོ་ག་ཚོད་ཙམ་འཕར་འདུག་ད་དེ་ཞེ་དྲག་ཞེ་དྲག་ད་ངས་ཡག་པོ་ཅིག་གོ་ཚོད་མ་སོང་། འོ་ཀུན་སློང་འདྲ་པོ་དེ་དེ་འདྲས་ཀྱི་བསམ་ཚུལ་དེ་འདྲས་ཀྱི་གནང་པ་ཡིན་ན་ ཨ་ནི་ངེད་ཚོ་ཀི་ལོ་ཁ་ཤས་འཕར་མདོག་ཁ་པོ་རེད། ད་གཞན་ཁྱད་པར་ཟེར་གི་ཡོད་མ་རེད་གསུངས་འདུག་ཐུགས་རྗེ་གནང་། ད་དེར་མ་ཟད་རྒན་ལགས་མཆོག་གིས་ངའི་སློབ་མ་རྣམས་ལ་ཡང་ཕན་པའི་གི་གཏམ་བཤད། དཔེར་ན་ང་ཚོ་དབུལ་ཕོངས་རྣམས་ལ་ཡང་དཔེར་ན་ཕན་པའི་གི་གསེར་གྱི་ཐིགས་པ་ལྟ་བུའི་གི་ཡང་གསུང་བཤད་གནང་བ་དེ་ལ་ཡང་ངེད་ཀྱི་སློབ་མ་ཚང་མའི་གི་ངོ་ཚབ་ཞུས་བྱས་ཡང་རྒན་ལགས་ལ་བཀའ་དྲིན་ཆེ་ཞུ་ཡ་དང་། ད་དེ་རིང་གི་ལེ་ཚན་དྲུག་པ་དེ་ཡང་སྤྱིར་ང་ཚོ་གི་མཐོ་སློབ་འདི་ལ་ཡང་ལོ་འདི་གཅིག་པོ་མ་རེད། ལོ་ལྟར་བཞིན་ཡང་ང་ཚོའི་བསླབ་པ་འབྲེལ་བའི་གི་ཟབ་སྦྱོང་སྲོལ་རྒྱུན་བཟང་པོ་མི་ཉམས་གོང་འཕེལ་གྱི་ཆེད་དུ་ཡང་དེ་འདྲ་ཞིག་རྒྱུན་བསྐྱངས་དེ་འདྲ་ཞིག་འགྲོ་བསྡད་ཡོད་དུས་ག་དུ་དེ་དང་གི་བསླབ་པ་འབྲེལ་བའི་ཟབ་སྦྱོང་དང་འབྲེལ་བའི་གི་ངང་ནས་ཡང་དཔལ་ལྡན་རི་དྭགས་མཆོག་ལ་ཡང་ང་ཚོ་ཚང་མ་ལ་ཡང་གསུང་བཤད་ཅིག་བཀའ་སློབ་སྩལ་གནང་རྒྱུ་ལ་ཞུ་ཡ་ཡིན། དེ་རིང་དེ་དོན་སྐབས་50པའི་ངོས་ནས་གོ་སྒྲིག་ཞུས་པའི་ཨ་ནི་བསླབ་པ་འབྲེལ་བའི་དགུན་ཆོས་འདིའི་སྐབས་ལ་ཡང་ད་ལྟ་ཨ་ནི་ཕྱི་ནས་ཕེབས་པའི་སྨན་རིའི་དགེ་བཤེས་ཁྲི་གཡུང་དྲུང་ལགས་དང་ཨ་ནི་སློབ་དཔོན་བློ་བཟང་བསྟན་འཛིན་ལགས་མཆོག་དང་ནང་བཞིན་ཨ་ནི་སློབ་དཔོན་བྱམས་པ་བསམ་གཏན་ལགས། ཨ་ནི་དེ་དོན་གྱི་ཚོགས་མི་རྣམ་པ་དང་། ཨ་ནི་དེ་ཡང་དེ་རིང་ཚོགས་ལ་ཡང་དངོས་སུ་ཞུགས་བསྡད་མཁན་གྱི་སློབ་གཉེར་བ་ཚོ་ལ་ཡང་ཞུ་ཡས་ལ་ཡང་། ད་ཐེངས་ཀྱི་ད་ལྟ་གོང་ལ་ཡང་བཀའ་མོལ་འདི་འདྲའི་ཞུ་ཡས་ཀྱི་བརྗོད་གཞི་འདི་བྱས་ཤག་དེ་བརྗོད་གཞི་འདི་ཡག་པོ་འདུག་གཅིག་གི་ཟིན་བྲིས་ག་འདྲས་རྒྱག་དགོས་རེད། ཨ་ནི་དོ་སྣང་ག་འདྲས་བྱེད་དགོས་རེད། ཨ་ནི་དེའི་ཁེ་ཕན་ག་རེ་ཡོད་རེད་ཟེར་ཕྱིར་བ། དེ་ཟིན་བྲིས་རྒྱབ་མ་རྒྱབ་ཟེར་དེ་སྐད་ཆ་དེ་འདི་བྱེད་པོ་རེད། གཞི་བྱེད་པོ་རེད། སྔོན་མ་གདན་ས་ལ་ཡིན་ན་དང་པོ་དང་པོ་དུ་བ་ཡིན་ན་ཟིན་བྲིས་རྒྱབ་བཅུག་གནང་མ་རེད། འདི་རྒན་གྱི་འཛིན་གྲྭའི་ནང་ལ་ཡང་ཕྱིན་པ་ཡིན་ན་འོ་ད་དེབ་མ་འཁྱེར་དེབ་མ་འཁྱེར་ཟེར་བྱས་དེབ་ནང་ལ་ཡང་ཡི་གེ་བྲིས་བཅུག་གནང་མ་རེད། ད་དེང་སང་དེབ་ཡི་གེ་བྲིས་ཀྱི་ཡོད་རེད། ཁ་པར་ནང་བཅུག་ཡོད་རེད། ད་ཅིག་གི་འདི་སྒྲ་འཇུག་ནང་ལ་ཡང་འདི་བྱེད་ཀྱི་ཡོད་རེད། དེ་དེབ་ཅིག་བཏོན་སྨྱུ་གུ་ཞིག་བཏོན་སོང་ན་འོ་ད་འདི་མ་བྲིས་མ་བྲིས་མ་བྲིས་གསུང་གི་རེད། མ་བྲིས་རྒྱུ་མཚན་ག་རེ་རེད་ཟེར་དུས་སྒང་ལ་ཡང་འདི་གསུང་གི་རེད། དེབ་ནང་བྲིས་བཞག་ཡོད་ན་ཨོ་ཕ་གི་ནང་ཡོད་བསམ་ནས་ཨ་ནི་སེམས་ནང་ཉར་ཡག་གི་ཐབས་ཤེས་བྱེད་ཀྱི་མ་རེད། ཡིན་དུས་སྒང་ལ་ཡང་འདི་མ་བྲིས་བྱས་བྱས་ནས་དེབ་དང་སྨྱུ་གུ་འདི་ང་ཚོས་ད་ཁ་ཤས་ཀྱིས་འདི་ཟེར་གི་རེད། ག་རེ་ཟེར་ནས་ཨོ་འདི་རྒན་སྐུ་མདུན་ལ་ཡང་དེབ་སྨྱུ་གུ་འཁྱེར་ས་ཡོད་མ་རེད་ད་ཟེར་བྱས་དེ་འདྲས་དེ་དེ་ཚོ་ཡང་དགོངས་པ་བཞེས་སྟངས་དེ་ཚོ་ཞེ་དྲག་གི་དེ་རེད་བ། ཕྱོགས་གཅིག་ནས་དཔེ་མ་སྲིད་ཀྱི་དེ་བྱེད་པ་རེད། ཡང་ཕྱོགས་གཞན་དག་ཅིག་ནས་བསམ་བཏང་བས་ན་ནུབ་ཕྱོགས་ལ་ཡིན་ན་ཟིན་བྲིས་ཞེ་པོ་ཞིག་རྒྱག་གི་རེད། ད་ཁྱོན་ཕལ་ཆེར་ཁ་ཤས་ལག་པ་མགྱོགས་པ་དེ་ཚོ་ད་གང་བཤད་པ་ཡིན་རྦད་དེ་བཤད་ཚད་ཟིན་བྲིས་རྒྱག་གི་རེད། ནུབ་ཕྱོགས་ནང་ལ་ཡ་དེ་ཡང་ཁོ་ར་འདི་རེད་བ། ལྟ་སྟངས་ཀྱི་ཕྱོགས་ནས་འདི་བེད་སྤྱོད་ག་ཚད་འགྲོ་གི་འདུག་འདི་རེད་བ། ཟིན་བྲིས་འདི་བརྒྱབ་པ་ནང་བཞིན་ཅིག་གི་ད་ད་ལྟ་བློའི་ནང་ལ་ཡ་བཞག་ཐུབ་པ་དང་ཉར་ཐུབ་པ་འདི་གས་འདི་ཐུབ་པ་རེད། འདི་མ་ཐུབ་པ་འདི་གས་འདི་ང་རང་རྩ་ལ་ཡ་དགོས་ཀྱི་འདུག་དེ་འདྲ་སོང་ཙང་ཟིན་བྲིས་རྒྱག་གི་ཡོད། ཀུན་སློང་འཁྱེར་སྟངས་འདི་རེད་བ། ཟིན་བྲིས་རྒྱབ་ཡས་ཀྱི་རྒྱབ་ལྗོངས་ཀྱི་བསམ་བློ་འདི། ཟིན་བྲིས་འདི་བརྒྱབ་བྱས་བྱས་ནས་གང་གསུངས་པ་འདི་གས་འདི་དོན་གནད་སྙིང་དོན་འདི་གས་གང་ག་ལོ་སོ་སོའི་གི་ལག་པ་ལ་ཡ་རག་བསྡད་ཡས་ཅིག་དང་སོ་སོ་ལ་རག་བསྡད་ཡས་ཅིག་དེའི་དོན་དག་ལ་ཡང་ཟིན་བྲིས་རྒྱག་གི་ཡོད་རེད། གང་ཡང་གཅིག་གིས་མ་རྒྱག་གསུང་མཁན་དེ་ཚོ་གིས་ད་ག་རང་རེད་དེ་ཡོད་རེད་པ། ཟིན་བྲིས་བརྒྱབ་པ་ཡིན་ན་ཨ་ནི་ལྷོད་ཡངས་འགྲོ་གི་རེད། ད་ཕ་གིར་ཡོད་བསམ་བྱས་ད་འདི་རྒན་བློ་བཟང་བསྟན་འཛིན་ལགས་གསུངས་པ་ནང་བཞིན་རེད། པར་བརྒྱབ་བྱས་ཨ་ནི་ཕ་གིར་ཡོད་བསམ་སྐད་ཆ་འདྲི་ག་འགྲོ་དུས་སྒང་ལ་ཡང་དེབ་སྔོག་ཡང་མིན་ན་དེ་མོ་བཱིལ་སྔོག་བྱས་ཨ་ནི་ལན་རྒྱག་དགོས་རེད། དེ་ཚོ་སོ་སོ་རྩ་ལ་ཡང་ཡོད་མ་རེད་པ། དེ་འདྲ་ཡིན་དུས་སྒང་ལ་ཡང་ཟིན་བྲིས་རྒྱག་ཡ་ཟེར་མཁན་དེ་གི་རྒྱབ་ལྗོངས་ཀྱི་བསམ་བློ་དེ་འདི་སེམས་འགུལ་དགོས་རེད། ཟིན་བྲིས་ག་རེ་བྱས་རྒྱག་དགོས་རེད། དེ་ག་ཚང་མ་སོ་སོའི་བློ་ལ་ཡང་ཉར་ཡ་དོན་དག་ད་ལྟ་ལམ་སང་ཟིན་མ་ཐུབ་ཡིན་ནའི་ཨ་ནི་རྗེས་ལ་ཡང་བསྐྱར་དཔེ་ཀློག་བརྒྱབ་བྱས་ནས་ཟིན་བྲིས་དེ་གའི་ཀློག་བྱས། མང་པོ་ཅིག་གིས་ཟིན་བྲིས་བརྒྱབ་ཨ་ནི་ལྷག་འགྲོ་གི་འདུག་ཨ། དེ་མིན་པ་བྱས་ཟིན་བྲིས་བརྒྱབ་དེ་ཡང་གསུང་བཤད་གནང་ཚར་བའི་རྗེས་ལ་ཡང་དེ་ད་གསུང་བཤད་ཡིན་ནའི་འདྲ་འདུག་མཛད་རིམ་དེ་འདྲ་ཡིན་ནའི་འདྲ་འདུག་འཛིན་གྲྭའི་ནང་ལ་ཡིན་ནའི་འདྲ་འདུག་རེད་པ། འཛིན་གྲྭའི་ནང་ལ་ཡང་གསུང་བཤད་གནང་ཚར་བའི་རྗེས་ལ་ཡང་ཨ་ནི་དེ་དཔེ་ཁྲིད་གནང་ཚར་བའི་རྗེས་ལ་ཡང་ཡི་གེ་དང་པོ་གླེང་བརྗོད་ཞིག་གནང་། དེ་ནས་རྒྱས་བཤད་ཞིག་གནང་། དེ་ནས་མཇུག་བསྡོམས་ཞིག་གནང་གི་རེད་པ། མར་སོ་སོའི་འཛིན་གྲྭའི་ནང་མར་ཐོན་འགྲོ་དུས་སྒང་ལ་ལག་པ་ཡ་ཨོ་ད་དེ་རིང་འདི་འདྲས་ཅིག་ཡོད་བསམ་པ་ཅིག་གིས་ལག་པ་འཁྱེར་ཡས་རྡོག་རྡོག་ཅིག་ད་དེ་ནས་སོ་སོས་ཟིན་བྲིས་བརྒྱབ་ཡོད་པ་ཡིན་ན་ད་དུང་ཕར་ཕྱིན་བྱས་ནས་རང་སྦྱོང་སྐབས་ལ་ཡིན་ནའི་འདྲ་འདུག་དེའི་བར་ལ་ཡིན་ནའི་འདྲ་འདུག་དེ་གཅིག་ཀློག་བྱས་བྱས་ནས་ཨ་ནི་དེ་རིང་གི་རྡོག་རྡོག་འདི་གསུང་བཤད་ཀྱི་རྡོག་རྡོག་དང་དཔེ་ཁྲིད་ཀྱི་རྡོག་རྡོག་འདི་སོ་སོའི་ལག་པ་ལ་ཡ་སླེབས་ཐུབ་པ་ཡིན་ན་ད་དེ་ཟིན་བྲིས་བརྒྱབ་པའི་གོ་ཆོད་པ་རེད། ཟིན་བྲིས་མ་བརྒྱབ་པ་ཡིན་ནའི་བསམ་བློའི་ནང་ལ་ཡ་བརྡར་ཤ་བཅད་བྱས་ནས་ཨ་ནི་སོ་སོའི་གི་རོགས་པ་ཚོ་ལ་ཡ་སྐད་ཆ་དྲིས་ནས་ཨ་འདི་རེད་པས། འདི་འདྲས་འདི་འདྲས་འདི་འདྲས་བྱུང་སོང་བ། དེའི་རྗེས་ལ་ཡ་ག་རེ་བྱུང་སོང་ཟེར་སྐད་ཆ་དྲིས་པ་ཡིན་ནའི་དེ་ཟིན་བྲིས་བརྒྱབ་པ་དང་གཅིག་པ་རེད། དོན་དག་སྙིང་པོ་དེ་ག་རེ་ཟེར་དུས་སྒང་ལ་གང་གསུངས་བཞག་པ་དེ་གའི་དེ་སོ་སོའི་ལག་པར་སླེབས་ཐུབ་ཡ་ཅིག་རེད་པ། སོ་སོའི་ལག་པར་སླེབས་ནས་བློ་ལ་སླེབས་དགོས་ཡ་ཅིག་ད་དེ་ནས་གཅིག་གི་འདི་ག་རེ་ཟེར་རུང་ནས་ཟབ་སྦྱོང་འདི་གི་སྐབས་ལ་ཡ་ད་ ཅིག་ཀུན་སློང་འཁྱེར་སྟངས་ཟེར་ནའི་འདྲ་འདུག་བསམ་བློ་བཏང་སྟངས་རེད་པ། འདི་ག་རེ་དགོས་ཀྱི་རེད་ལབ་ཡིན་ན། ད་དེ་ཡ་ད་ལྟ་ཅིག་གི་དེ་གོ་སྒྲིག་བྱས་བཞག་པ་འདིའི་ནང་ལ་ཡ་ཕལ་ཆེར་ང་རང་ཚོའི་ད་ལྟ་གཙུག་ལག་སློབ་གཉེར་ཁང་འདིའི་ནང་ལ་ཡོད་པའི་སློབ་ཚན་སྡེ་ཚན་གང་གའི་གི་ད་འདི་ནས་སྙིང་བསྡུས་སྙིང་བསྡུས་སྙིང་བསྡུས་བྱས་ནས་གལ་ཆེན་པོ་ཞིག་ཚུར་རྡོག་སྒྲུག་བརྒྱབ་བྱས་ནས་འདི་བྱས་ཡོད་རེད། འདི་བྱེད་ཡས་དེ་གཞི་རྩའི་ང་རང་ཚོ་འདི་ཡོད་རེད་པ། བོད་རང་ལ་ཅིག་གི་པཎྜི་ཏ་ཆུང་བ་ཡིན་ན་རིག་གནས་ལྔ་ལ་མཁས་པ་ཡིན་ན་པཎྜི་ཏ་ཆུང་བ་བྱས། རིག་གནས་10་ལ་མཁས་པ་ཡིན་ན་པཎྜི་ཏ་ཆེན་པོ་བྱས་བྱས་དེ་འདྲའི་སྲོལ་རྒྱུན་ཅིག་ཡོད་པ་ནང་བཞིན་ཅིག་གི་མཁས་པ་མང་པོ་ཅིག་རིག་གནས་10་ག་ལ་ཡང་དཔེ་བྱང་ཆུབ་པ་བྱས་ནས། དངོས་གནས་རིག་གནས་གཅིག་གི་ཐོག་ལ་ཡང་ཁོང་གི་གསུང་འདི་ཀློག་ཡོང་དུས་སྒང་ལ་ད་ཁོ་རང་འདིའི་སྒང་རང་མ་གཏོགས་ཅིག་གཞན་དག་ཞེ་དྲག་དཔེ་གཟིགས་ཨ་ཡོད་ན་བསམ་བསམ་ཅིག་དེའི་ནང་ལ་ཡང་ཞེ་པོ་ཅིག་དཔེ་སྤྲོས་བཤད་རྒྱས་བཤད་དཔེ་ཞིབ་འཇུག་དཔེ་མཐིལ་ཕྱིན་པ་གནང་བཞག་པ་ཅིག་ད་དེ་ཡང་གཞན་དག་ཅིག་ཁོང་གི་གསུང་རྩོམ་གཞན་དག་ཅིག་བལྟས་པ་ཡིན་ན་ཡང་ད་ག་རང་ནང་བཞིན་དཔེ་སྒྲའི་ཐོག་ལ་ཡིན་ནའི་འདྲ་འདུག་ལྟ་བའི་ཐོག་ལ་ཡིན་ནའི་འདྲ་འདུག་ཚད་མའི་ཐོག་ལྟ་བའི་ནང་ནས་ཚད་མའི་ཐོག་ལ་ཡིན་ནའི་འདྲ་འདུག་ག་རེ་ཡིན་ནའི་འདྲ་འདུག་རེད་པ། འདི་བྱེད་དུས་སྒང་ལ་ཡང་ཨ་ནི་ཅིག་གི་ད་ག་རང་ཐོག་ལ་ཡང་དངོས་གནས་ཞེ་པོ་ཅིག་མཁས་པ་རེད་ཤག་དེ་མ་གཏོགས་ཅིག་གཞན་དག་ཞེ་དྲག་གཟིགས་ཨ་ཡོད་ན་བསམ་བསམ་རེད། ཡང་གཞན་དག་ཅིག་བཏང་ཡོང་དུས་སྒང་ད་ག་ནང་བཞིན་རྦད་དེ་དེ་ཡིན་ཡས་དེ་གང་ཡིན་ཟེར་ན་རྦད་དེ་ཅིག་གི་བློ་རྩེ་འདི་ནང་ལ་ཡང་རྦད་དེ་མཐའ་གཅིག་ཏུ་འདི་ནང་ལ་ཞུགས་བྱས་ནས་ཨ་ནི་སློབ་གཉེར་མཐིལ་ཕྱིན་པ་གནང་། གསན་བསམ་མཐིལ་ཕྱིན་པ་གནང་། ཞིབ་འཇུག་མཐིལ་ཕྱིན་པ་གནང་བྱས་ནས་ཨ་ནི་རིག་གནས་སོ་སོ་སོའི་ནང་ལ་ཡང་བྱང་ཆུབ་པ་གནང་བ་རེད་པ། འོ་དེ་འདྲ་ཡིན་དུས་སྒང་ལ་ཡང་ཅིག་རིག་གནས་10་ག་ལ་ཡང་སྦྱངས་པ་ཡོད་དེ་ངས་ད་མཁས་པའི་གི་སྲོལ་རྒྱུན་ཅིག་ང་རང་ཚོའི་ད་བོད་ཀྱི་འདི་ནང་ལ་ཡོད་རེད། སྔོན་མ་རྒྱ་གར་ནང་ལ་ད་ག་རང་རེད་འདུག་བ། དེ་འདྲ་ཡིན་དུས་སྒང་ལ་ཡ་ཅིག་གི་ད་ད་ལྟའི་དེང་སང་གི་ད་ལྟ་འདི་དུས་རབས་འདིའི་ནང་ལོགས་ལ་ཡ་ད་ང་ཚོ་དུས་རབས་གསར་པའི་ནང་ལ་ཡ་རིག་གནས་གསར་པ་མང་པོ་ཡོད་རེད། རིག་གནས་གསར་པ་མང་པོ་ཅིག་ང་ཚོའི་མདུན་ལ་ཡ་སླེབས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཡ་ད་གིན་གོང་ལ་ཡ་ཚོགས་གཙོས་ཀྱི་དེ་སྙན་སྒྲོན་ཞུས་པ་ནང་བཞིན་རེད། གཙུག་ལག་སློབ་གཉེར་ཁང་འདི་བཙུགས་ཡས་ཀྱི་དམིགས་ཡུལ་དེ་བོད་ཀྱི་སྲོལ་རྒྱུན་ད་ཅིག་གི་Tibetan Studies ཟེར་གྱི་འདུག་བ། བོད་ཀྱི་སྲོལ་རྒྱུན་གྱི་རིག་གནས་ཁག་གི་སློབ་གཉེར་བྱེད་ཡས་དེ་ཡིན་པ་རེད། དེ་འདྲས་ཀྱི་དགོངས་བཞེད་དགོངས་པ་ལ་ཡ་བཞག་གནང་བྱས་ནས་འདི་ང་ཚོ་སློབ་གྲྭ་གཙུག་ལག་སློབ་གཉེར་ཁང་འདི་ཐོག་མར་བཙུགས་གནང་པའི་སྐབས་ལ་ཡ་གདན་ས་དང་བཤད་གྲྭ་ད་ཕལ་ཆེར་རེ་ཟུང་ཡོད་ན་གདན་ས་དེ་ག་ཡོད་མ་རེད། གཞི་ནས་ད་ལྟ་བསྐྱར་དུ་རྒྱ་གར་ནང་ལ་ཡ་ཕྱག་བཏབ་རྒྱུ་རེད་དེ་ཡོད་རེད། རྗེས་ལ་ཡ་ཅིག་69 70ནང་ལ་ཡ་ནི་གཞི་ནས་ད་ལྟ་འདི་གའི་གདན་ས་འདི་གའི་དེ་མ་གའི་མ་ད་ལྟ་སྦག་ས་ནས་སློབ་གཉེར་གནང་ག་ཕེབས་བྱས་ནས་འདི་གཞི་ནས་ཕྱག་ད་ག་སོ་རེད་re-established ཟེར་དེ་བསྐྱར་དུ་ཕེབས་རྒྱ་གར་ནང་ལ་ཡ་ད་གདན་ས་ཁག་དང་བཤད་གྲྭ་ཁག་སྔར་བོད་ལ་ཡོད་པ་དེ་གའི་དེ་ཡང་བསྐྱར་འཛུགས་སྐྲུན་གནང་བྱས་ནས་ད་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་རྒྱ་ཆེན་པོ་ཞེ་པོ་ཅིག་བཞེས་པ་གནང་བྱས་ནས་དེ་འཛུགས་སྐྲུན་གནང་བ་རེད། དེ་གནང་བ་ནང་བཞིན་ཅིག་གིས་ད་དངོས་གནས་དྲང་གནས་དང་པོ་ཐོག་མའི་ཁྱེད་རང་ཚོ་ད་ལྟ་ད་ལྟའི་གནས་སྟངས་འདི་ལ་ཡ་ཕ་གིའི་གདན་ས་ཡིན་ནའི་འདྲ་འདུག་ཡ་བཤད་གྲྭ་ཡིན་ནའི་འདྲ་འདུག་དེ་གས་དེ་སྔོན་མ་ནས་འདི་འདྲས་རྦད་དེ་ཅིག་གི་སྤུས་དག་པོ་དང་ཁྲ་ཁྲ་ཟིང་ཟིང་གྲ་རྒྱས་པོ་རྦད་དེ་འདི་འདྲས་ཅིག་ཡོད་རེད་བསམ་དྲན་ཡས་ཉེན་ཁ་ཡོད་རེད། རྩ་བ་ཉིད་ནས་མ་རེད། ད་དང་པོ་ཡོད་དུས་སྒང་ལ་ཡ་སྐུ་ངལ་ཞེ་པོ་ཞིག་བསྐྱོན་ཡོད་རེད། རྦད་དེ་ཧ་ལས་པའི་དེ་ནང་ལ་ཡ་ཨ་ནི། གདན་ས་གྲྭ་ཚང་སོ་སོའི་ནང་ལོགས་ལ་ཡ་འདི་དགེ་འདུན་པ་100ཙམ་200ཙམ་བྱས། ད་འདི་གས་འདི་གི་རྦད་དེ་སྐུ་ལས་ཞེ་པོ་ཞིག་བསྐྱོན། ད་ནང་བཞིན་ཅིག་ད་དཀའ་ངལ་འདི་འདྲའི་ནང་ལ་ཡ་བསྡད་ཐུབ་ས་མ་རེད་བསམ་བསམ་ཡོད་པའི་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེ་ཕྱག་བྲིས་གནང་བྱས་ད་ཁྱེད་རང་ཚོ་དཀའ་ལས་བརྒྱབ་ནས་ད་སྡོད་ཤོག་ཨ། མ་འོངས་པ་ན་དེ་རྦད་དེ་བསྟན་པའི་གི་ཨ་ནི་ག་རེ་ཟེར་བ་རེད་པས་འཛིན་སྐྱོང་སྤེལ་གསུམ་དོན་དག་ལ་ཡ་ཞེ་པོ་ཅིག་གི་ད་དངོས་གནས་དྲང་གནས་ལག་རྗེས་ཆེན་པོ་ཡོང་གི་རེད། ཕན་ཐོགས་རྒྱ་ཆེ་ཡོང་གི་རེད། འཛམ་བུ་གླིང་ནང་ལ་ཡ་ཨ་ནི་བསྟན་པ་གནས་ཡས་ཀྱི་དོན་དག་ལ་ཡ་བོད་ཀྱི་སྲོལ་རྒྱུན་གྱི་ཨ་ནི་ཅིག་རིག་གནས་ཟེར་ནའི་འདྲ་འདུག་ད་ཅིག་གི་ག་རེ་ཟེར་བ་རེད་ནས་བསྟན་པ་རྒྱུན་དུ་གནས་ཡས་དོན་དག་ལ་ཡ་ཨ་ནི་ཞེ་དྲག་གི་ད་ག་འདྲ་ཕན་ཐོགས་ཡོང་གི་རེད། ཁྱེད་རང་ཚོ་སེམས་ཤུགས་ཆེན་སྡོད། ཕྱག་བྲིས་ཅིག་ད་ཕེབས་བྱས། ཨོ་ཕྱག་བྲིས་ཕེབས་པ་དེ་འདྲ་ཅིག་ད་ངས་མཇལ་མྱོང་། ཨོ་དེ་འདྲ་ཕེབས་བྱས་ནས་ཡང་རྦད་དེ་ཁ་ཤས་འགྲོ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 ་ཡོད་ནས་ད་ག་རང་བསྡད་བྱས་ནས་དཀའ་ལས་བརྒྱབ་བརྒྱབ་བརྒྱབ་ནས་ད་ད་ལྟ་གཞི་ནས་གདན་ས་དེ་ཚོ་རྦད་དེ་གྲོང་ཁྱེར་ནང་བཞིན་ཆགས་བསྡད་འདུག་ཨ། དེ་གས་དེ་སྐུ་ལས་ཞེ་པོ་བསྐྱོན་ཡོད་རེད་ད། དེ་འདྲ་ཡིན་དུས་སྒང་ལ་ཡང་ང་རང་ཚོའི་སྲོལ་རྒྱུན་གྱི་རིག་གནས་དེ་གས་དེ་ད་གཙུག་ལག་སློབ་གཉེར་ཁང་འདིའི་ནང་ལ་ཆ་བཞག་པ་ཡིན་ན་ཐོག་མར་བཙུགས་པ་གནང་དུས་ནས་བྱས་ནས་སྐུ་ལས་མང་པོ་ཞིག་བསྐྱོན་བྱས་ནས་ད་རིག་གནས་དེ་གས་དེ་ག་ལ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 ེ་ལ་འཕེལ་རྒྱས་ཕྱིན་ནས་ཨ་ནི་ད་ད་ལྟ་སྡེ་ཚན་མང་པོ་ཞིག་ཡོད་རེད། ང་རང་ཚོ་རིག་སྡེ་དྲུག་ཡོད་རེད། ལྔ་ཡོད་རེད། དེ་སྡེ་ཚན་13ཡོད་རེད། ད་དེ་གས་དེ་ནང་ལོགས་ལ་ཡང་སློབ་གཉེར་བྱེད་ཡས་ཀྱི་ང་རང་ཚོ་དཔེར་ན། གཞུང་ལུགས་ཁག་ཆ་བཞག་པ་ཡིན་ན་ནང་པའི་གི་ཅིག་གི་ག་རེ་ཟེར་ནས་ལྟ་གྲུབ་ཀྱི་ཨ་ནི་གཞུང་ལུགས་ཁག་དེ་གས་བྱས་པ་ཡིན་ན་ད་འདི་དཔེ་འདི་ནང་ལ་ཡ་ཕལ་ཆེར་ཆ་ཚང་རུ་ཅིག་སླེབས་བསྡད་ཡོད་རེད། ད་སྔགས་མ་གཏོགས་ཅིག་གི་ད་འདི་འདི་ལས་གཞན་པའི་ད་ང་རང་ཚོའི་ད་ལྟ་སྒྱུ་རྩལ་སྡེ་ཚན་རེ་ཆ་བཞག་པ་ཡིན་ན་ཨ་ནི་སྒྱུ་རྩལ་སྡེ་ཚན་ནང་ལོགས་ལ་ཡ་ད་སྒྱུ་རྩལ་སྡེ་ཚན་རེ་རྦད་དེ་གསར་དུ་འདི་བྱས་པ་རེད། ང་རང་ཚོའི་སྲོལ་རྒྱུན་ནང་ལོགས་ལ་ཡིན་ན་ ཁག་རབ་གཉིས་ཡོད་རེད། མང་ཚོགས་ནང་ལ་ཆ་བཞག་པ་ཡིན་ན་སྲོལ་རྒྱུན་གྱི་ད་སྒྱུ་རྩལ་སྡེ་ཚན་སྒྱུ་རྩལ་བ་ཚོས་ཀྱི་སོ་སོའི་སྒྱུ་རྩལ་གྱི་ལག་བསྟར་བྱེད་ཡ་མ་གཏོགས་ཅིག་གི་སྒྱུ་རྩལ་འདི་གི་ཐོག་ལ་ཡ་ཨ་ནི་རྒྱབ་ལྗོངས་ཀྱི་ལྟ་གྲུབ་དང་རྒྱབ་ལྗོངས་ཀྱི་ལོ་རྒྱུས་དང་དེ་དང་འབྲེལ་བ་ཡོད་པའི་གི་རྣམ་གཞག་གི་ཐོག་ལ་ཡ་དམིགས་བསལ་གྱི་ཆེད་ལས་པ་ཆགས་ནས་དེ་འདྲའི་དཀོན་པོ་ཞེ་དྲག་རེད། ཆེད་ལས་པ་དེ་ཚོའི་ཐོག་ལ་ཆེད་ལས་པ་གནང་མཁན་དེ་ག་དེ་མཁས་པ་ཚོ་རེད། བླ་མ་ཚོ་དང་དཔེ་མཁས་པ་དངོས་གནས་དྲང་གནས་དཔེ་ད་ཅིག་རིག་གནས་10་པ་ལ་ཡ་མཁས་པ་གནང་གི་ཡིན་ཟེར་དེ་ཟེར་མཁན་ཅིག་གི་གནང་དེ་མཁན་ཁོ་རང་ཚོའི་གྲས་དེ་ག་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཡ་ཁོ་རང་རྣམ་པའི་གྲས་ལ་ཡ་ད་རི་མོ་དཔེར་ན་ད་ལྟ་ཆ་བཞག་པ་ཡིན་ན་རྒྱལ་བ་ཀརྨ་པ་རིན་པོ་ཆེ་པའི་རི་མོ་ཞིག་ད་ག་འདྲས་པའི་དེ་འདི་སྤུས་དག་པོ་མི་འདུག་པས། རི་མོ་བྲིས་གནང་གི་ཡོད་རེད། རི་མོའི་རྒྱབ་ལྗོངས་གསུང་ཡས་ཡོད་རེད། རི་མོའི་ལྟ་གྲུབ་གསུང་ཡས་ཡོད་རེད། ད་ཁྱོན་ནས་ཞེ་པོ་ཅིག་མང་པོ་བཀའ་གནང་ཡས་ཡོད་རེད། དེ་ནང་བཞིན་བྱས་ནས་ཅིག་མཁས་པ་ཚོས་ཀྱི་དེའི་ཐོག་ལ་ཡང་རྣམ་དཔྱོད་སྟོན་པ་གནང་བྱས་ནས་དཔེར་ན་ངས་གོ་ཡས་ལ་ཡ་དགའ་ལྡན་རེ་བ་ཆ་བཞག་པ་ཡིན་ན་དེ་ཤར་རྩེ་གི་ཕུ་ཁང་ཁམས་ཚན་ནང་ལ་ཡ་དེ་ཡིན་པ་འདྲ་འདུག་ཨ། མཁས་གྲུབ་རྗེ་གི་ད་ལྟ་དེ་ཁམས་ཚན་དེའི་ནང་ལ་ཡིན་ས་རེད་པ། དེ་ཡིན་དུས་སྒང་ལ་ཡ་རྩིས་ལུད་རྩིས་ཕྲན་སྐབས་རྩིས་ལུད་སྐབས་ལ་ཡ་ཨ་ནི་ད་ག་རེ་ཟེར་ནས་དེ་མཁས་གྲུབ་རྗེ་གི་པིར་དང་རི་མོ་བྲིས་གནང་ཡས་དང་ཨ་ནི་འཇིམ་བཟོ་གནང་ཡས་ཀྱི་ཨ་ནི་ཅིག་ཡོ་བྱད་དེ་ཚོ་གྲས་དེ་གི་དེ་མ་ཅིག་གི་རྟེན་གྱི་ཆེད་དུ་ཡོད་བསྡད་པ་དེ་གི་དེ་ཉར་ཚགས་གནང་བཞག་པ་དེ་གི་དེ་རྩིས་ལུད་རྩིས་སྤྲོད་རྩིས་ལེན་སྐབས་ལ་ཡ་འདི་གནང་གི་ཡོད་རེད་ཟེར་གི་འདུག་པ། དེ་ཁོང་ད་ཁོང་གི་མཛད་པའི་རྣམ་ཐར་ནང་ལོགས་ལ་ཡ་འདི་ཡོངས་གྲགས་ཀྱི་ཆགས་བསྡད་ཡོད་མ་རེད་པ། ཡིན་ནའི་དཔེ་དེ་རི་མོ་བྲིས་གནང་ཡས་དང་འཇིམ་བཟོ་གནང་ཡས་དང་དེ་ཚོ་གྲས་དེ་གི་དེ་ཞེ་པོ་ཅིག་ཡག་པོ་ཡོད་ས་རེད་པ། ད་དེའི་རྒྱབ་ལྗོངས་ཀྱི་དཔེ་དེ་རྣམ་གཞག་དང་ལྟ་གྲུབ་དང་ཨ་ནི་ལོ་རྒྱུས་དེ་གི་དེ་ད་ཞེ་པོ་ཅིག་སྤུས་དག་པོ་གསུང་ཡས་ཡོད་རེད་པ། ད་དེ་འདྲ་ཡིན་དུས་སྒང་ལ་ཡ་དེ་གས་དེ་གང་ག་ལོག་ལ་ཡ་རིག་གནས་10་ཀ་ཐོག་ལ་ཡ་གསན་སྦྱོང་གནང་ཡས་དང་ཨ་ནི་དེ་ཚོ་ཉམས་ལེན་གནང་ཡས་དེ་ཚོ་ཞེ་པོ་ཅིག་རྒྱ་ཆེན་པོ། ད་ང་ཚོས་ད་ལྟ་སྐབས་སུ་བབས་པའི་དེའི་ནང་ལ་ཡ་ང་རང་ཚོའི་གི་རིག་ག་ས་ནས་ད་སྒྱུ་རྩལ་སྡེ་ཚན་ནང་ལོགས་ལ་ཡ་དེ་གས་ཕལ་ཆེར་ཡོད་རེད། ལྟ་གྲུབ་ཡོད་རེད། ལོ་རྒྱུས་ཡོད་རེད། དེ་དང་འབྲེལ་བ་ཡོད་པའི་ནང་པའི་ལྟ་གྲུབ་ཡོད་རེད། ནང་པའི་རི་མོ་དེ་གས་དེ་ནི་ཕལ་ཆེར་ད་གང་ག་ལོག་པས་དེ་ནང་པའི་གི་ཨ་ནི་ལྟ་གྲུབ་དང་ཨ་ནི་ཅིག་གི་གྲུབ་མཐའ་དེ་གས་དང་ཨ་ནི་ཅིག་གི་ཉམས་ལེན་དེ་གས་དེ་གཞི་ལ་བཞག་པ་ཅིག་གི་ཐོག་ནས་ཡིན། དེ་དུས་སྒང་ལ་ཡ་ནང་པའི་ལྟ་གྲུབ་ཤེས་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་པ། ཨ་ནི་བོད་ཀྱི་རིག་གནས་ཀྱི་ཐོག་ལ་ཡ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། མེད་པ་ཡིན་ན་བྲིས་ཐུབ་ཀྱི་མ་རེད། བྲིས་བཞག་པ་ཀློག་ཐུབ་ཀྱི་མ་རེད། ཨ་ནི་ཕྱི་ལ་ཡ་བཤད་དགོས་བྱུང་ན་ཨིན་ཇི་སྐད་ཅིག་གི་ཐོག་ནས་བཤད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཡ་ཆ་རྐྱེན་དེ་གས་བསྐྲུན་པའི་ཐོག་ནས་སྒྱུ་རྩལ་སྡེ་ཚན་འདི་ད་ཅིག་གི་ཕུན་སུམ་ཚོགས་པ་རུ་ཆགས་བསྡད་ཡོད་རེད། སོ་སོའི་ངོས་ནས་དེ་བྱེད་ཐུབ་པ་ཡིན་ན། དེ་འདྲ་ཡིན་དུས་སྒང་ལ་ཡ་ཅིག་གི་ང་རང་ཚོའི་ད་འདི་སྡེ་ཚན་ནང་ལ་ཡང་སྒྱུ་རྩལ་སྡེ་ཚན་རེད། ད་ད་ག་ནང་བཞིན་ཅིག་གི་ག་རེ་ཟེར་དགོས་རེད་ནས་སྨན་གྱི་སྡེ་ཚན་རེད་ཆ་བཞག་པ་ཡིན་ན་ད་སྨན་གྱི་སྲོལ་རྒྱུན་གྱི་དེ་རྦད་དེ་ལག་ལེན་དང་བཅས་པ་ཆ་ཚང་ཅིག་ང་རང་ཚོ་དེའི་ནང་ལེན་ཡས་དང་། དེ་དང་མཉམ་དུ་ལ་ཡང་ཨ་ཡུར་ཝེ་དའི་གི་ཐོག་ནས་ཨ་ནི་ཅིག་གི་ད་ལྟ་གཞུང་ལུགས་བསྒྱུར་ཡས་རེད་དང་གཏམ་བཤད་བྱེད་ཡས་རེད། དེ་ཚོའི་གྲས་མང་པོ་ཅིག་སློབ་གཉེར་བ་ཚོ་ལ་ཡང་ང་ཚོ་ག་རེ་བསམ་གྱི་ཡོད་རེད་ཟེར་དུས་སྒང་ལ་ཡང་ཅིག་གི་དེ་གས་དེ་སྲོལ་རྒྱུན་གྱི་རིག་གནས་ཚང་མ་ལོ་སོ་སོས་ཉར་ཚགས་བྱེད་ཐུབ་པ་ཙམ་དུ་མ་ཟད་པ་ཅིག་གི་ད་ལྟའི་དུས་སྐབས་འདི་ལ་ཡང་ཡོད་བསྡད་པའི་སྨན་གྱི་ཨ་ནི་ཅིག་གི་ལམ་ལུགས་འདི་གའི་འདི་ལ་ཡང་རྒྱུས་མངའ་གང་ལ་གང་འཚམ་ཡོད་བསྡད་མཁན་ཅིག་འདི་ནང་ལ་ཡང་ཨ་ཡུར་ཝེ་ད་གཅིག་རེད། ད་ག་ནང་བཞིན་ཅིག་modern medicine་དེང་རབས་ཀྱི་ད་ལྟ་ནུབ་ཕྱོགས་ཀྱི་ད་ཅིག་གི་ནུབ་ཕྱོགས་གཙོ་བོ་གྱུར་པ་ཅིག་གི་ད་དེང་རབས་ཀྱི་སྨན་གྱི་ལམ་ལུགས་ཅིག་རེད། འདི་ཚོའི་ཐོག་ལ་ང་ཚོས་ཅིག་སྦྱོང་བརྡར་སྤྲད་ཡས་དང་གཏམ་བཤད་བྱེད་ཡས་དང་ཨ་ནི་ཅིག་གི་སློབ་ཚན་ཅིག་ད་བཟོས་ཡོད་རེད། ད་physiology་དང་anatomy་དང་ཨ་ནི་diagnosis་དང་ཨ་ནི་ཅིག་གི་treatment་འོ་འདི་གའི་འདི་ལ་ཡ་གང་ལ་གང་འཚམ་ཅིག་རྒྱུས་མངའ་བྱུང་བ་ཡིན་ན་དེའི་ཐོག་ལ་ཡ་མ་འོངས་པ་ན་འོ་དེའི་ཐོག་ལ་དངོས་གནས་འདི་འདྲ་ཅིག་ཡོད་རེད་བསམ་བསམ་ཅིག་དཔེར་ན་ཁྲག་རབ་ཅིག་གི་ཕྱོགས་ལ་ཡ་བཤད་པ་ཡིན་ན་ང་རང་ཚོའི་གི་སྲོལ་རྒྱུན་ཐོག་ནས་ཁྲག་ལ་ལྟ་སྟངས་ཅིག་ཡོད་རེད། དེང་རབས་ཀྱི་ཅིག་གི་ཨ་ནི་སྨན་པ་ཚོ་དང་ཚན་རིག་པ་ཚོས་གི་ཁྲག་གི་ཐོག་ལ་ཡ་ལྟ་སྟངས་དེ་ཚོ་དངོས་གནས་དྲང་གནས་ཞིབ་ཚགས་པོ་སྤུས་དག་པོ་རྦད་དེ་ཞེ་དྲག་གི་སྤྲོས་པ་རྒྱས་པོ་བྱས་ནས་གཏམ་བཤད་བྱས་བཞག་པ་འདི་ག་དེ་ང་ཚོ་ཚུར་ལེན་ཐུབ་ན་ཡག་པོ་ཡོད་རེད་པ། དེ་འདྲ་ཡིན་དུས་སྒང་ལ་ཡ་ད་ལྟའི་གི་ཆ་ནས་དཔེར་ན་སྨན་རབ་ཅིག་ད་ལྟ་དཔེ་མཚོན་ཞུས་ནང་བཞིན་རེད། ཨ་ནི་ཅིག་གི་ག་རེ་ཡིན་པ་ཡིན་ནའི་ནུབ་ཕྱོགས་ཀྱི་ད་ལྟ་སྨན་གྱི་ཐོག་ལ་ཡང་མང་པོ་ཅིག་གི་ཡང་དེ་ནུབ་ཕྱོགས་རེད། ང་ཚོ་དཔེ་འདི་རེད་ཟེར་བྱས་ནས་ཨ་ནི་ཅིག་དབྱེ་འབྱེད་རུ་བཏང་བྱས་ཨ་ནི་ཕ་ནང་ཅིག་ལ་ཡང་སྡང་ཟུག་རུ་བྱས་དང་སོ་སོའི་དེ་ལ་ཡང་ཕར་ཞེ་པོ་ཅིག་གི་ཡང་འདི་ག་རེ་ཟེར་ནས་ཁྱད་ཆོས་རུ་ཨ་ནི་བཤད་བྱས་ནས་ཨ་ནི་དེ་ཆོག་ཤེས་རུ་བྱས་ནས་དེ་འདི་རྩ་བ་ཉིད་ནས་བྱེད་རྒྱུ་མེད་པ་རེད། དེ་སྔ་ཕན་ལ་ཡ་ད་ང་ཚོ་ད་ལྟ་འབྲེལ་བ་ཡོད་བསྡད་མཁན་གྱི་སྨན་རྩིས་ཁང་གི་ད་ལྟ་འགན་འཛིན་འདི་རེད་བ། ཟླ་བ་ལགས་ཀྱིས་དེ་འདྲས་དེ་སྔ་ཕན་ལ་ཡིན་ན་ད་ང་ཚོ་སྨན་གྱི་ད་ལྟ་བོད་སྨན་ངོས་འཛིན་སྐབས་ལ་ཡ་ཡང་མ་གཏམ་བཤད་བྱས་དང་བགྲོ་གླེང་བྱས་མང་པོ་བྱས་པ་རེད། ཟླ་བ་ལགས་ཀྱིས་དེ་འདྲས་གསུངས་མྱོང་། སྨན་གྱི་སྨན་རྩིས་ཁང་འགན་འཛིན་རེད། ཉི་མ་གཅིག་ང་ཚོ་དེ་ཡ་ད་གཅིག་གི་རྒྱ་གར་གྱི་གསོ་བ་རིག་པའི་སྲོལ་རྒྱུན་གསོ་བ་རིག་པའི་མ་རེད། ཨ་ཡུར་ཝེ་ད་གི་ མཁས་པ་ཚོ་གདན་འདྲེན་ཞུས། ཨ་ནི་གསོ་བ་རིག་པའི་མཁས་པ་ཚོ་གདན་འདྲེན་ཞུས་བྱས་ནས་ཁོ་གཉིས་བར་ལ་ཡང་ཨ་ནི་བརྗོད་གཞི་གཅིག་པ་ཅིག་བདུན་བཞག་ཨ་ནི་བརྗོད་གཞི་རེ་རེའི་ཐོག་ལ་ཡང་ཨ་ཡུར་ཝེ་ད་གི་མཁས་པ་གཅིག་གིས་གསུང་བཤད་ཞིག་གནང་། ཨ་ནི་ཅིག་གསོ་བ་རིག་པའི་བོད་པའི་སྨན་གྱི་སྲོལ་རྒྱུན་གྱི་མཁས་པ་གཅིག་གིས་ཨ་ནི་འདི་གསུང་བཤད་གནང་བྱས་ནས་འོ་འདི་འདྲས་བྱས་ནས་འདི་གནང་བ་རེད། དེ་ཡིན་དུས་སྒང་ལ་ཡང་འདི་གསུང་བཤད་ཚང་མ་ཚར་བྱས་ནས་ཨ་ནི་འདི་ཁོང་ངའི་རྩར་ཕེབས་བྱུང་། ཚང་མ་དེ་ཡང་ད་དེ་རིང་ང་ཞེ་པོ་ཅིག་འགྱུར་བསྡད་ཡོད་ད་གསུངས་འདུག་དེ་སྔ་ཕན་ལ་ཡང་ང་ཚོ་གསུང་བཤད་བཀའ་མོལ་གནང་བའི་སྐབས་ལ་ཡང་ད་ནུབ་ཕྱོགས་ང་ཚོ་ལྟ་དགོས་ཡ་ཁོ་རང་ཡོད་མ་རེད། གཞན་དག་ལ་ལྟ་དགོས་ཡ་ང་རང་ཚོ་འགྲམ་ཆུ་ལྡང་དགོས་ཡ་ཡོད་མ་རེད། ང་རང་ཚོ་རྦད་འགྲིག་བསྡད་ཡོད་རེད། ཁྱོན་ནས་གཞན་དག་ལ་ལྟ་དགོས་ཡ་ཡོད་མ་རེད་ཟེར་ནས་ཞེ་དྲག་གསུང་གི་རེད་ཁོ་རང་། མ་རེད། ཏོག་ཙམ་ཕར་དེ་གཟིགས་ཀྱི་ཡིན་ན་ཕ་གིར་བློ་སྐྱེད་ལེན་ཡ་མང་པོ་ཡོད་རེད། ཁོང་ཚོས་ཉམས་ཞིབ་བྱས་ནས་རྦད་དེ་མི་རབས་མང་པོའི་སྐབས་ལ་ཡ་ཅིག་ཉམས་ཞིབ་བྱས་བཞག་པའི་གྲུབ་དོན་མང་པོ་ཡོད་རེད། ང་ཚོས་ཅིག་ཤེས་དགོས་ཡ་མང་པོ་ཡོད་རེད། ཨ་ནི་ང་ཚོས་དེའི་ཐོག་ནས་བློ་སྐྱེད་ལེན་ཡ་མང་པོ་ཡོད་རེད། དེའི་ཆ་ནས་ང་རང་ཚོའི་གི་སྲོལ་རྒྱུན་གྱི་ད་ལྟ་ལམ་ལུགས་དེའི་ནང་ལ་ཡང་ཡང་བསྐྱར་ཞིབ་འཇུག་བྱེད་ཡ་དང་ལྟ་སྟངས་མ་འདྲ་ཞིག་རག་ཡ་གི་དེ་ཡོད་རེད་ཟེར་དུས་སྒང་ལ་ཡང་ཁྱོན་ཁས་ལེན་ནི་མ་རེད། དེའི་ཚོགས་འདུ་ཚར་བའི་རྗེས་ལ་ཡང་ངའི་རྩར་ཕེབས་བྱུང་། ད་དེ་རིང་ང་ཞེ་པོ་ཅིག་འགྱུར་བ་ཕྱིན་བསྡད་ཡོད་ད་གསུངས་འདུག་ག་རེ་ཕྱིན་སོང་ཞུས་པ་ཡིན་ན་ད་ཡིན་ན་ང་སྒེའུ་ཁུང་ཚང་མ་ཕྱེ་བཞག་ཡོད་གསུངས་འདུག་ད་རིང་རྦད་དེ་ཉི་མ་ང་ཚོ་ཕལ་ཆེར་ཉི་མ་བཞི་ཙམ་ཅིག་ཚོགས་པ་རེད། དེའི་རིང་ལ་ཡང་ཕར་ནང་ཚུར་ནང་གཉིས་ཀ་རྦད་དེ་བརྗོད་གཞི་གཅིག་སྒང་ལ་ཡང་ཉན་པའི་སྐབས་ལ་ཡང་དངོས་གནས་ང་ཚོ་ད་ལྟ་ལ་སྐྱེད་ལེན་ཡ་མང་པོ་འདུག་ཟེར་བྱས་འདི་གསུང་གི་འདུག་ད་དེ་འདྲ་ཡིན་དུས་སྒང་ལ་ཡང་དེ་ཚོ་ད་གཅིག་གི་སྨན་གྱི་མཁས་པ་གཅིག་གིས་ཨ་ནི་དགོངས་པ་བཞེས་སྟངས་ལ་ཡང་འགྱུར་བ་རླབས་ཆེན་ཅིག་ཕྱིན་པ་ཡིན་དུས་དེ་ཚོ་ཡང་གཅིག་གི་ཡག་པོ་རེད་བསམ་དྲན་གྱི་འདུག་ད་ག་ནང་བཞིན་གཅིག་ང་རང་ཚོའི་ད་ལྟ་སློབ་གཉེར་བ་ཚོའི་གི་ལྟ་སྟངས་ལ་ཡང་ང་རང་ཚོའི་གཞུང་གི་ནང་ལ་ག་རེ་རེད་འདུག་ཨ་ནི་གཞན་གྱི་ད་ལྟ་ཨ་ཡུར་ཝེ་ད་ནང་ལ་ག་རེ་གསུང་གི་འདུག་མོ་ཌརན་མེ་ཌི་སིན་གྱིས་ག་རེ་བཤད་ཀྱི་འདུག་ད་མོ་ཌརན་མེ་ཌི་སིན་གྱི་གཙོ་བོ་དེ་འདི་རེད་བ། འདི་གི་གཟུགས་ཅན་དངོས་པོ་རང་ལ་ཡ་བརྟག་དཔྱད་བྱས་ནས་ཞིབ་འཇུག་བྱས་པ་བྱེད་དུས་སྒང་ལ་ཡ་དེའི་ཐོག་ནས་བཤད་པ་ག་ཚད་རྒྱབ་ཡ་ཡོད་པ་ཡིན་ནའི་དེ་ཞིབ་ཕྲ་བཤད་པ་དངོས་གནས་དྲང་གནས་སྤུས་དག་པོ་བྱས་ནས་མཐིལ་ཕྱིན་པ་འདྲ་བོ་ཅིག་གི་ད་དཔེར་ན་དེ་གཅིག་གི་བྷ་ལཌ་སེལ་འདྲ་བོ་ཅིག་ཡིན་པ་ཡིན་ནའི་ད་མར་ཕྱིན་བྱས་དཔེ་DNA་བར་དུ་ཕྱིན་བྱས་ནས་དེ་ག་ཚོད་ཡོང་གི་འདུག་དེ་ག་ཚོད་ཅིག་ང་ཚོ་ད་ལྟ་འགྲོ་ཐུབ་ཡོད་མ་རེད་པ། ང་རང་ཚོས་ཡང་དེའི་ཕྱོགས་ནས་བསམ་བློ་བཏང་དགོས་ཡ་གི་གནས་ཚུལ་མང་པོ་ཅིག་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་དེ་ཚོ་དོ་སྣང་བྱེད་དགོས་དེ་ཞེ་དྲག་གལ་ཆེན་པོ་རེད། ནུབ་ཕྱོགས་ཀྱི་ད་ཅིག་གི་དཔེར་ན་གློ་བ་བརྗེ་པོ་རྒྱབ་ཐུབ་ཀྱི་ཡོད་རེད། མཆིན་པ་བརྗེ་པོ་རྒྱབ་ཐུབ་ཀྱི་ཡོད་རེད། མཁལ་མ་བརྗེ་པོ་རྒྱབ་ཐུབ་ཀྱི་ཡོད་རེད། ད་སྙིང་བརྗེ་པོ་རྒྱབ་ཀྱི་ཡོད་ཟེར་གྱི་ཡོད་རེད། ཨ་ནི་དེ་ག་སེ་སླེབས་ཡོང་དུས་སྒང་ལ་ཡང་ང་རང་ཚོའི་གི་ངོས་ནས་ཁོང་ཚོའི་བསམ་བློ་གཏོང་སྟངས་དང་ལམ་ལུགས་ལ་ཡང་ཨ་ནི་དེ་ལྟ་སྟངས་དང་དེ་གས་དེ་ཤེས་དགོས་ཡ་དང་དོ་སྣང་བྱེད་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། གཞི་རྩའི་ད་ལྟ་ང་རང་ཚོས་འདི་ལབ་དགོས་རྒྱུ་མཚན་ག་རེ་རེད་ཟེར་དུས་སྒང་ལ་ང་ཚོའི་ད་ལྟ་གཙུག་ལག་སློབ་གཉེར་ཁང་འདི་ལྟ་བུ་ལ་ཡ་ཆ་བཞག་པ་ཡིན་ན་གདན་ས་དང་བཤད་གྲྭ་ཁག་འདི་གས་འདི་ང་རང་ཚོ་སྲོལ་རྒྱུན་རང་གི་རྦད་དེ་སློབ་གཉེར་གནང་ཡས་འདི་གཙོ་བོ་ཆགས་བསྡད་ཡོད་རེད། ཡིན་ནའི་བར་ལམ་ཅིག་ནས་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་ཚན་རིག་གི་སློབ་ཚན་འདི་འདི་ནང་ལ་བཅུག་གནང་ཡོད་རེད། འདི་བཅུག་གནང་པའི་སྐབས་ལ་ཡ་མང་པོ་ཅིག་གིས་འདི་དགག་པ་བརྒྱབ་པས་ནི་ང་ཚོ་བྱེད་ཀྱི་མེད་ཟེར་ནས་ད་རྦད་དེ་ག་རེ་ཟེར་བ་རེད་ནས་འདི་ཁྱོན་ནས་དགོས་ཀྱི་མི་འདུག་ཟེར་འདི་འདྲས་གསུང་གི་ཡོད་མ་རེད་དེ། ཨོ་འདི་ལེན་པ་ཡིན་ན་ང་ཚོ་ལ་ཡ་ང་རང་ཚོའི་སྲོལ་རྒྱུན་གྱི་ཨ་ནི་སློབ་གཉེར་ལ་ཡ་ཨ་ནི་སྐྱོན་འགྲོ་གི་མ་རེད་པས་ཟེར་ནས་སྐྱོན་ཆག་ཡོང་གི་མ་རེད་པས། ཨ་ནི་ང་རང་ཚོའི་སྲོལ་རྒྱུན་གྱི་འདི་སློབ་གཉེར་བྱེད་ཡ་ལ་ཡ་ཨ་ནི་གཅིག་གི་ག་རེ་ཟེར་བ་རེད་ནས་གཅིག་གི་དོ་ཕོག་འགྲོ་གི་མ་རེད་པས་ཟེར་ནས་འདི་སེམས་ཁྲལ་གནང་མཁན་འདི་རེད། དེའི་སྐབས་ལ་ཡང་ང་ཚོ་བཀའ་མོལ་མང་པོ་གནང་བ་རེད། དེ་ནས་མཐའ་མ་རེ་བ་དེ་ལ་ཡང་ཚོགས་འདུ་ཞིག་གནང་བྱས་བྱས་ང་ཚོ་ཕྱི་ལོགས་ནས་མི་བཞི་ལྔ་ཅིག་ཡོད་རེད། ཨ་ནི་གདན་སའི་ད་ལྟ་གཅིག་གི་དགའ་ལྡན་ཁྲི་རིན་པོ་ཆེ་རེད། ད་ག་ནང་བཞིན་གཅིག་གི་ཤར་བྱང་ཆོས་རྗེ་རྣམ་པ་གཉིས་རེད། ད་ག་ནང་བཞིན་མཁན་རིན་པོ་ཆེ་རྣམ་པ་ཚོ་བྱས་ང་ཚོ་ཚོགས་འདུ་གནང་བྱས། ཨ་ནི་དཔེ་ཁྲིད་དགེ་རྒན་རྣམ་པ་བྱས་བྱས་ནས་ཚོགས་འདུ་གནང་བྱས་འདི་སྒང་ལ་ཡང་སྦྱང་བཤད་མང་པོ་གནང་བ་རེད། དེ་ནས་གནང་བྱས་ནས་ང་ཚོ་ད་གཅིག་གི་དངོས་གནས་ཚན་རིག་གི་སློབ་ཚན་འདི་བཙུགས་པའི་སྐབས་ལ་ཡ་ཨ་ནི་ཚན་རིག་གི་འདི་དང་པོ་མིན་ན་ཡང་སོ་སོའི་ནང་པའི་ལྟ་གྲུབ་ཐོག་ལ་ཡ་རྐང་པ་ཚུགས་མ་ཐུབ་པའི་སྐབས་ལ་ཡ་ཚན་རིག་སློབ་ཚན་འདི་ཁྲིད་པ་ཡིན་ན་ཨ་ནི་ཁོ་ཉེན་ཁ་འདུག་སོ་སོ་རྐང་པ་མ་ཚུགས་པའི་སྐབས་ལ་ཡ་དེ་ནས་གཅིག་བཤད་དགོས་རེད། དཔེར་ན་རྡུལ་ཕྲན་སྐོར་ལ་དེ་ནས་གཅིག་བཤད་དགོས་རེད། དེ་ནས་བཤད་དགོས་རེད། ད་ག་རེ་ཡིན་སོ་སོའི་མདུན་ལ་ཡ་འདི་ཏག་ཏག་ཅིག་གསལ་པོ་ཆགས་ཀྱི་མ་རེད་པ། དེ་འདྲ་ཡིན་དུས་སྒང་ལ་ཡ་ཡར་ཕྱིན་བྱས་ནས་དེ་དགེ་བཤེས་ལྷ་རམས་ཡང་མ་འགྲུབ་པའི་གི་ལོ་གཉིས་རིང་ག་དེ་འདི་ནས་འགོ་བཙུགས། ད་མི་ནས་ཡ་བྱས་ནས་རྣམ་འགྲེལ་ལྟ་ཚར་རེད། ཕར་ཕྱིན་ལྟ་ཚར་རེད། དབུ་མ་ལྟ་ཚར་བ་རེད། ད་དེ་གསུམ་དེ་ལྟ་ཚར་དུས་སྒང་ལ་ཡ་སོ་སོའི་རིག་གནས་སྒང་ལ་ཡ་ཅིག་རྐང་པ་ཚུགས་ཚར་རེད། དེའི་རྗེས་ལ་ཡ་ད་མཛོད་འདུལ་གཉིས་དེ་ལྟ་ཡ་རེད། གྲྭ་ཚང་ཁ་ཤས་ལ་མཛོད་སྔོན་ལ་གཟིགས་རེད། གྲྭ་ཚང་ཁ་ཤས་ལ་ཡ་འདུལ་བ་སྔོན་ལ་གཟིགས་རེད། གང་ལྟར་ཅིག་གི་མཐའ་མའི་གི་ཨ་ནི་ཅིག་དགེ་ལུགས་རྒྱུགས་སྤྲོད་མ་འགྲོ་སྔོན་ལ་ཡ་ལོ་གཉིས་རིང་ག་དེ་ཨ་ནི་ཅིག་ལ་ཡ་ག་རེ་ཟེར་བ་རེད་ནས་ཚན་རིག་གི་སློབ་ཚན་ལོ་དང་པོ་གཉིས་དེ་བཞག་དེའི་རྗེས་ལ་ཡ་ཚན་རིག་གི་སློབ་ཚན་ལོ་གཉིས་པ་གཉིས་དེ་བཞག་པ་ཡིན་ན་ཨ་ནི་སོ་སོའི་གཞི་རྩ་ཚུགས་ཚར་བ་ཅིག་གི་སྒང་ལ་ཡ་ཨ་ནི་གཞན་དག་ནས་འདུག་ བལྟས་པ་ཡིན་ན། ཨོ་ང་ཚོས་འདི་འདོད་ཀྱི་རེད། ང་ཚོས་རྡུལ་ཕྲན་གྱི་བརྟག་དཔྱད་བྱེད་སྟངས་འདི་འདྲས་རེད། ད་ཁོ་ཚོས་འདི་འདྲས་བྱེད་ཀྱི་འདུག་ཚུར་བླངས་འོས་པ་དང་དེའི་ཁེ་ཕན་འདི་འདྲས་འདུག་ཟེར་ནས་ལམ་སང་ཞིབ་འཇུག་བྱེད་ཐུབ་ཡ་གི་གནས་སྟངས་ཆགས་ཡོང་གི་རེད་བ། དེ་ཡིན་དུས་སྒང་ལ་ཡང་སོ་སོའི་རྐང་པ་མ་བཙུགས་པའི་གི་དེའི་དཀའ་ངལ་དེ་ཡོད་མ་རེད། དེ་གང་གས་མོས་མཐུན་གནང་བྱས་ནས་ང་ཚོ་གཏན་འབེབས་འདི་འདྲས་གནང་བ་རེད། ད་དེ་ཡིན་དུས་སྒང་ལ་ཡང་སྲོལ་རྒྱུན་གྱི་དགོན་སྡེ་ཁག་ནང་ལོགས་ལ་ཡང་ད་ད་ལྟའི་ཆ་ལ་ཡང་ཅིག་གི་ཚན་རིག་གི་སློབ་ཚན་དེ་ཚོ་བཙུགས་པ་གནང་བྱས་ནས་ཞེ་པོ་ཅིག་གི་ད་དཔེ་མ་གིའི་ཚན་རིག་གི་སློབ་ཚན་བཙུགས་གནང་གི་ཡོད་རེད། ཚན་རིག་གི་སློབ་ཚན་སློབ་ཁྲིད་གནང་མཁན་དེ་དཔེ་དེ་དབྱར་ཁའི་སྐབས་ལ་ཡང་ཕྱི་ལོགས་ནས་ཨ་རི་དུ་བ་ནས་མཁས་པ་100་ལྷག་ཙམ་དེ་འདྲ་བཞུགས་ཡོད་རེད་ད། གདན་ས་སོ་སོ་ཁག་དང་ག་ས་ག་ལ་ཡ་དེ་བྱས་ནས་ཨ་ནི་ཁོ་རང་ཚོ་དཔེ་དེ་ཟླ་བ་གཉིས་ཆ་ཚང་བཞུགས་ཡས་མེད་པ་ཡིན་དུས་སྒང་ལ་ཡང་བདུན་ཕྲག་རེ་བདུན་ཕྲག་གཉིས་བྱས་བྱས་ནས་བསྡོམས་ནས་དཔེ་དེ་ལོ་རེ་རེ་ལ་ཡ་མཁས་པ་སའིན་ཊིསི་ཊི་100་ལྷག་ཙམ་དེ་འདྲ་བཞུགས་ཡོད་རེད། ཕ་ནས་ཚུར་ཨ་ནི་ཁོ་ཚོ་ཅིག་སློབ་ཁྲིད་གནང་ཡས་དང་ཚན་རིག་པ་ཁོ་རང་ཚོའི་ངོས་ནས་ང་ཚོ་བཀའ་མོལ་ཡོང་གི་ཡོད་རེད། ཅིག་གིས་ཨ་ནི་སློབ་ཁྲིད་གནང་པའི་སྐབས་ལ་ཁྱེད་རང་རྣམ་པ་ལ་ཡང་ཉམས་མྱོང་ག་རེ་འདུག་ཟེར་དུས་སྒང་ལ་ཡང་ང་རང་ཚོའི་གི་ནམ་རྒྱུན་ཡུ་ནི་ཝར་སི་ཊི་ནང་ནས་ཡང་སློབ་ཁྲིད་བྱས་པ་དང་མ་འདྲ་ཅིག་ད་ལྟ་གདན་སའི་ནང་གི་ཨ་ནི་ཅིག་གི་ད་གདན་ས་དང་བཤད་གྲྭ་ཁག་གི་ནང་གི་ཨ་ནི་སློབ་གཉེར་བ་ཚོ་ལ་ཡང་ཨ་ནི་སློབ་ཁྲིད་བྱེད་པའི་སྐབས་ལ་ཡང་དམིགས་བསལ་ཁྱད་ཆོས་ག་རེ་འདུག་ཟེར་དུས་ཁོ་ཚོས་ལམ་སང་ཟིན་ཐུབ་ཀྱི་འདུག་ཟིན་པ་ནང་བཞིན་ཅིག་ལམ་སང་ད་ག་རང་ཡ་དཔེ་དེ་དྲི་བ་རྣོ་པོ་ཞེ་པོ་དེ་འདྲ་བཏང་གི་འདུག་ང་ཚོས་དེ་སྔ་ཕན་ལ་བསམ་བློ་མ་འཁོར་བའི་གི་དྲི་བ་དེ་འདྲ་མང་པོ་བཏང་གི་ཡོང་གི་འདུག་དེ་ཡིན་དུས་སྒང་ལ་ཡ་ང་ཚོ་ལ་ཁེ་ཕན་ཞེ་པོ་ཞིག་འདུག་ཨ་ནི་ཁོ་ཚོས་མགྱོགས་པོ་ཤེས་ནས་ནི་བགྲོ་གླེང་བྱེད་པའི་སྐབས་ལ་ཡ་བགྲོ་གླེང་ལྷུག་པོ་དང་བགྲོ་གླེང་སྤུས་དག་པོ་ནི་རྣོ་པོ་དཔེ་གཏིང་ཟབ་པོ་བྱས་ནས་འགྲོ་ཐུབ་ཀྱི་ཡོད་དུས་སྒང་ལ་ཡ་དེ་ལ་ཡ་སློབ་ཁྲིད་བྱས་ལ་ཡ་སྤྲོ་སྣང་སྐྱེ་གི་འདུག་ཅེས་ཚན་རིག་པ་ཚོས་དེ་འདྲ་གསུངས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོའི་གི་ཞིབ་འཇུག་བྱེད་སྟངས་དང་ཅིག་གི་རྟོག་དཔྱོད་བྱེད་སྟངས་ཀྱི་ལམ་ལུགས་དེ་ད་ཚད་མ་རིག་པ་དང་གཏན་ཚིགས་རིག་པ་དང་དེ་གའི་དེ་གི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། ལྟ་གྲུབ་གཏིང་ཟབ་པོ་བྱས་ཡོད་པ་ཡིན་དུས་སྒང་ལ་ཡང་དེའི་གི་ཁེ་ཕན་ཞིག་ཡོང་གི་ཡོད་རེད། དེའི་གི་ཐོག་ནས་སློབ་གཉེར་སྤུས་དག་པོ་ཡོང་གི་ཡོད་རེད། ད་དེ་ཡིན་དུས་སྒང་ལ་ཡང་ང་རང་ཚོ་ད་ལྟ་བོད་ཀྱི་སྲོལ་རྒྱུན་གྱི་རིག་གནས་དེ་གའི་དེ་ད་རྒྱ་གར་ནང་ལ་ཡང་སླེབས་བྱས་ནས་སློབ་གཉེར་བྱེད་པའི་དུས་ཚོད་དང་ཅིག་གོ་སྐབས་ཅིག་ཡོད་པ་ཡིན་དུས་སྒང་ལ་ཡང་ད་ང་ཚོ་ད་ལྟ་ག་འདྲས་ཅིག་སླེབས་ཡོད་རེད། ས་ཆ་དེ་ག་པར་སླེབས་བསྡད་ཡོད་རེད་ཟེར་དུས་སྒང་ལ་ཡང་ང་ཚོ་སུམ་མདོ་ཁ་ཅིག་སླེབས་བསྡད་ཡོད་རེད། དེ་སྔ་ཕན་ལ་ཡང་རྒྱ་གར་ནས་བོད་ལ་ཡང་ཨ་ནི་ཅིག་གི་བསྟན་པ་ནང་པའི་བསྟན་པ་དང་ད་ག་ནང་བཞིན་རིག་གནས་གཞན་པའི་ད་མང་པོ་ཅིག་བྱས་ནས་གང་ལྟར་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཡོངས་སུ་རྫོགས་པ་དེ་ནཱ་ལེནྡྲ་དང་བི་ཀྲ་མ་ཤི་ལ་ཏག་ཤི་ཤི་ལ་དུ་བ་ནས་ཕར་གདན་དྲངས་བྱས་ནས་བོད་ལ་ཡང་འདི་གནང་བ་རེད། གནང་བ་ཙམ་དུ་མ་ཟད་པ་ཅིག་ཕ་གི་ཡ་ཅིག་གི་བསྒྱུར་གནང་ཡས་དང་ཨ་ནི་འཛིན་སྐྱོང་སྤེལ་གསུམ་གནང་ཡས་དེ་ཧ་ལས་པའི་སྤུས་དག་པོ་གཏིང་ཟབ་པོ་རྒྱ་ཆེན་པོ་པའི་གནས་ཚད་མཐོ་པོ་ཅིག་ཐོག་ནས་གནང་ཐུབ་གནང་ཡོད་རེད། དེ་གནང་བ་དེ། གནང་ནས་ད་ཅིག་ལོ་བརྒྱ་ཕྲག་མང་པོ་ཅིག་གི་ད་སྟོང་ཕྲག་ལྷག་ཙམ་ཅིག་རིང་ལ་ཡང་གནང་ནས་ད་ད་ལྟ་ཕྱིས་སུ་59འི་རྗེས་ལ་ཡང་རྒྱ་གར་ལ་ཡང་ཚུར་ཕེབས་ནས་ང་ཚོ་རྒྱ་གར་ཡོད་པའི་སྐབས་ལ་ཡང་གནས་སྟངས་འདི་ལོགས་ཀ་ཆགས་བསྡད་ཡོད་རེད། ག་རེ་ཡོད་རེད་ཟེར་དུས་ང་རང་ཚོ་སྲོལ་རྒྱུན་གྱི་ལམ་ལུགས་འདི་གའི་དེ་འཛིན་སྐྱོང་སྤེལ་གསུམ་བྱས་ཏེ་རྐང་ཡིན་པའི་ཐོག་ལ་ཡང་དེ་དང་མཉམ་དུ་ལ་ཡང་ང་ཚོ་གནའ་སྔ་མོ་ཡིན་ན་རྒྱ་གར་གྱི་ནི་སྲོལ་རྒྱུན་གྱི་ལྟ་གྲུབ་མང་པོ་ཡོད་རེད་བ། ནང་པ་མ་ཡིན་པའི་ལྟ་གྲུབ་གཞན་དག་ད་ཅིག་གི་ཝེ་དཱན་ཏ་རིག་བྱེད་གསང་བ་མཐའ་པ་ཡོད་རེད། སྤྱོད་པ་པ་ཡོད་རེད། རིག་པ་ཆེན་པ་ཡོད་རེད། ཨ་ནི་ད་ག་ནང་བཞིན་ཅིག་གི་བྱེ་བྲག་པ་ཡོད་རེད། ཨ་ནི་གཅེར་བུ་པ་ཡོད་རེད་བ། འོ་ལྟ་གྲུབ་འདི་གའི་ལྔ་པོ་འདི་གའི་འདི་ད་ཁོ་རང་ཚོ་ཡོད་ས་ཁོ་རང་སླེབས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་གང་ལ་ང་ཚོའི་ཕྱོགས་སྔ་བྱེད་ཡས་དང་ནི་བརྡར་ཤ་བཅད་ཡས་ཀྱི་གཞུང་ལུགས་ནང་ལོགས་ལ་ལྟ་གྲུབ་ནང་ལོགས་ལ་ཡང་ཚད་མ་རིག་པའི་ནང་ལོགས་ལ་ཡང་ནི་བརྡར་ཤ་བཅད་ས་གང་དང་མཉམ་དུ་ལ་ཡང་བརྡར་ཤ་བཅད་སའི་གི་ཨ་ནི་མཁས་པ་འདི་གའི་དང་ཨ་ནི་གཅིག་གི་སོ་སོའི་ལྟ་གྲུབ་ཀྱི་སྲོལ་རྒྱུན་སྨྲ་བ་འདི་གའི་འདི་ད་དངོས་སུ་མཇལ་ཡོད་རེད། དེ་ཡང་འདི་ཡང་གནས་ཚུལ་རྦད་ལོགས་ཀ་ཆགས་བསྡད་རེད། བོད་ནང་ལ་ཡང་འདི་གའི་འདི་ཡོད་མ་རེད་བ། འདིའི་སྒང་ལ་ཡང་ད་དུང་སྣོན་པ་གཅིག་ག་རེ་ཡོད་རེད་ཟེར་དུས་ང་ཚོ་དེང་རབས་ཀྱི་ནུབ་ཕྱོགས་ཀྱི་ལྟ་གྲུབ་དང་ནུབ་ཕྱོགས་ཀྱི་ཚན་རིག་འདི་གའི་འདི་གཅིག་སླེབས་བསྡད་ཡོད་རེད། དེ་འདྲ་ཡིན་དུས་གང་ལ་ང་ཚོ་ལམ་ཁ་ད་ལྟ་འདིའི་སྒང་ལ་ཡང་ག་རེ་ཡོད་རེད་ཟེར་དུས་གང་བཞི་མདོ་སྒང་ལ་ཡང་སླེབས་བྱས། དེ་འདྲ་ཡིན་དུས་གཅིག་གི་བཞི་མདོ་འདིའི་སྒང་ལ་ཡང་སུ་དང་འཕྲད་སུ་མཉམ་དུ་ཡོད་རེད་ཟེར་དུས་གང་ལ་ཡང་ཨ་ནི་རྒྱ་གར་གྱི་གནའ་སྔ་མོའི་གི་སྲོལ་རྒྱུན་གྱི་ལྟ་གྲུབ་སྨྲ་བ་འདི་གའི་འདི་གཅིག་ཡོད་རེད། ནུབ་ཕྱོགས་ཀྱི་ལྟ་གྲུབ་སྨྲ་བ་གཅིག་ཡོད་རེད། དེ་ནས་ཚན་རིག་པ་འདི་གའི་གཅིག་ཡོད་རེད། འདི་གའི་འདི་གི་ཨ་ནི་འཁྲིས་ལ་ཡང་ཡོད་པའི་ཐོག་ནས་བསམ་བློ་ཞིག་བཏང་དགོས་ཀྱི་ཡོད་རེད། ང་རང་ཚོའི་གི་ཨ་ནི་རིག་གནས་འདི་གའི་འདི་ད་འཛིན་སྐྱོང་སྤེལ་གསུམ་བྱེད་ཡ་ལ་ཡང་ག་རེ་བྱེད་དགོས་ཀྱི་འདུག་གས་དེའི་བསམ་བློ་ཞིག་བཏང་དགོས་ཀྱི་ཡོད་རེད་པ། བྱས་ཙང་དེ་འདྲ་ཡིན་དུས་གང་ལ་ཡང་ད་ལྟའི་གཙུག་ལག་སློབ་གཉེར་ཁང་འདི་ལྟ་བུ་ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་ཝཱ་ར་ཎ་སི་ལ་ཡང་བཙུགས་ཀྱི་ཡོད་ཟེར་ནས་ཞེ་དྲག་གི་དཔེ་ཐུགས་ཞེ་ས་མ་ཞུས་ན་ཨུ་ཚུགས་སྐྱོན་བྱས་ནས་འདི་གནང་བཞག་པ་ཞིག་རེད། རྗེས་མ་འདི་ནས་ང་ཚོའི་དེ་70འི་ནང་དུ་བ་ལ་ཡང་ཕལ་ཆེར་འདི་རེད། 60་རེད། 70འི་ནང་དུ་བ་ལ་ཡང་སྐྱབས་མགོན་རིན་པོ་ཆེ་ལ་ཡང་སྙན་སེང་ཞུས་ནས་ད་དེ་ཚ་བ་ཞེ་པོ་ཞིག་འདུག་ཨ་ནི་དེ་འདྲ་ཡིན་དུས་གང་ལ་ཡང་ད་ལྟ་ས་ཆ་གཞན་དག་ཅིག་ལ་ཡང་སིད་སི་ཅིག་ལ་ཡང་སྤོས་ན་ག་འདྲ་ཡོད་ན་ཞེས་ཅིག་ཡང་སྙན་སེང་ཞུས་པའི་སྐབས་ལ་ཡང་སྔོན་མ་དེ་རླུང་འཁོར་དང་ཅི་དང་ག་གེ་མེད་པའི་སྐབས་ལ་ཡང་མཁས་པ་དང་ནི་དཔེ་དགེ་འདུན་པ་དེ་དགེ་འདུན་གྱི་སྡེ་དེ་གའི་ཚང་མ་ལོ་བཞུགས་ཐུབ་ས་ལ་ཡང་ད་ད་ལྟ་གློག་དང་རླུང་འཁོར་དང་གང་ག་ཡོད་དུས་གང་ལ་ཁྱེད་ཚོ་བསྡད་མ་ཐུབ་པ་ག་རེ་འདུག་ཡ་ཟེར་དེ་དཔེ་ཅིག་གི་བཀའ་དྲག་པོ་ཕེབས་པ་རེད། དེ་ཡིན་དུས་གང་དེ་ནས་ད་ང་རང་ཚོ་དེ་མི་ལྷག་པར་དུ་ཡང་དེ་བཙུགས་དགོས་ཡས་ཀྱི་ངས་དགོས་པ་རྒྱུ་མཚན་མང་པོ་ཡོད་ད་ཟེར་ནས་སྐྱབས་མགོན་རིན་པོ་ཆེས་བཀའ་གནང་བ་རེད། དངོས་གནས་ང་རང་ཚོ་རྗེས་ལ་ཡ་བསམ་བློ་བཏང་དུས་གང་ལ་ཡ་དེ་སྲོལ་རྒྱུན་གྱི་རྒྱ་གར་གྱི་ལྟ་གྲུབ་སྨྲ་བ་རག་ཆོག་ཆོག་རེད། ཝེ་དཱན་ཏ་རིག་བྱེད་གསང་བ་མཐའ་པའི་མཁས་པ་ཞིག་དགོས་ན་དེ་རིང་ཁ་པར་བཏང་བ་ཡིན་ན་སང་ཉིན་ཕེབས་ཆོག་ཆོག་རེད། བྱེ་བྲག་པ་ཡི་གི་དང་གཅེར་བུ་པ་ཡི་གི་དང་གཅེར་བུ་པ་ད་ག་ནང་བཞིན་ཞིག་རིག་པ་ཅན་པ་ཨ་ནི་སྤྱོད་པ་པ་ཁོ་རང་ཚོ་གདན་འདྲེན་ཞུས་པ་ཡིན་ན་ཕེབས་ཆོག་ཆོག་རེད། ད་མུམ་བྷེ་རེ་ཅིག་ཡིན་པ་ཡིན་ན་ཨ་ལས་འཚོལ་ག་འགྲོ་རེད་ཉན་ལ་ཡ། ལྡི་ལི་རེ་ཅིག་ཡིན་པ་ཡིན་ན་ཨ་ལས་འཚོལ་ག་འགྲོ་རེད་པ། ད་དེ་སྲོལ་རྒྱུན་གྱི་རིགས་ཅིག་གི་ག་རེ་ཟེར་རེད་མཁས་པ་ཚོ་རག་ཆོག་ཆོག་དང་ཨ་ནི་སྔོན་མ་ནས་ག་རེ་ཟེར་དགོས་རེད་ཟེར་དུས་གང་ལ་ཡ་ཅིག་གི་ཝཱ་ར་ཎ་སི་དེ་ཨ་ནི་རྒྱ་གར་གྱི་ལྟ་གྲུབ་སྨྲ་བ་དང་ཆོས་ལུགས་ཀྱི་འདྲ་མིན་གྱི་འཛོམས་འདུས་འཛོམས་ས་ཅིག་ཆགས་བསྡད་ཡོད་རེད་ཟེར་གནའ་སྔ་མོ་ནས་རེད་དེ་ཡོད་རེད་པ། ཨིན་ཇིའི་ནང་ལ་ཡིན་ན་melting pot་ཟེར་གི་འདུག་ཨ། འདིའི་ནང་ལ་ཡ་མ་འདི་ག་རེ་ཟེར་སྣོད་ཆས་འདིའི་ནང་ལ་ཡ་བཞུ་ས་རེད་པ་ཅིག་འདྲ་རྫས་འདྲ་མ་འདྲ་མ་བླུགས་བྱས་འདི་བཞུ་ས་རེད་པ་ཅིག་འདི་འདྲའི་བཟོ་འདྲ་བྱས་ནས་ཝཱ་ར་ཎ་སི་འདི་རྒྱ་གར་གྱི་རིག་གཞུང་གི་ཨ་ནི་melting pot་རེད་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ད་ལྟའི་ཆ་ལ་དཔེ་སྲོལ་རྒྱུན་གྱི་ད་ག་ཚིག་ཅིག་གང་ལ་གང་འཚམ་ཉམས་ཆག་ཕྱིན་ཡོད་རེད་དེ་ཡིན་ནའི་ད་ལྟའི་ཁྱེད་རང་ཝེ་དཱན་གྱི་མཁས་པ་རག་ཆོག་ཆོག་རེད། ཨ་ནི་ད་ལྟ་གོང་ལ་ཞུས་པ་ནང་བཞིན་རེད། ངས་མཁས་པ་གང་ག་ལོ་རག་ཆོག་ཆོག་རེད། རག་པ་ཙམ་དུ་མ་ཟད་ཅིག་དེང་རབས་ཀྱི་མཁས་པ་ཚོས་དཔེ་BHU་ནས་འདི་ཚན་རིག་ཊེག་ནོ་ལོ་ཇི་རེད། ཨ་ནི་ད་ག་ནང་བཞིན་ཅིག་གི་སའེན་སི་རེད། ད་ག་ནང་བཞིན་ཅིག་ཕི་སིག་སི་རེད། བའི་ཨོ་ལོ་ཇི་རེད། ཨ་ནི་ག་པ་ནས་ཡིན་ནའི་ཅིག་གི་ད་ལྟ་རག་ཆོག་ཆོག་རེད་ཆོག་རེད། དེ་འདྲ་ཡིན་དུས་གང་ལ་ཡང་ང་རང་ཚོའི་མདུན་ལ་ཡང་ད་ལྟ་ཡོད་བསྡད་པའི་ཅིག་གི་ག་རེ་ཟེར་དགོས་རེད་ནས་རིག་གནས་དེ་གས་དེ་སྲོལ་རྒྱུན་གྱི་རིག་གནས་དེ་གས་དེ་ཉར་ཚགས་སྤུས་དག་པོ་ཡོང་ཡ་ལ་ཡ་ཨ་ནི་ཁོ་ལ་ཡ་ལམ་ཁ་གཉིས་ཡོད་རེད་པ། གཅིག་ལ་ཡ་ཉར་ཚགས་སྤུས་དག་པོ་བྱེད་ཡ་གཅིག་དང་དུས་དང་བསྟུན་ནས་ཁོ་ལ་ཡར་རྒྱས་གཏང་དགོས་ཡ་གཅིག་ད་དཔེར་ན་ང་རང་ཚོའི་ད་ལྟ་དབུ་མའི་ལྟ་བ་དང་ཨ་ནི་སེམས་ཙམ་པའི་ལྟ་བ་དང་ལྟ་གྲུབ་འདི་གས་དེ་ད་སྒོམ་སྒྲུབ་ཉམས་ལེན་གནང་ནས་བརྡར་ཤ་གནང་སྒོམ་སྒྲུབ་ཉམས་ལེན་གནང་ནས་མཐིལ་ཕྱིན་པའི་དཔེ་དེ་ཨ་ནི་ཞིབ་འཇུག་གནང་བྱས་ནས་ཐག་བཅད་བཞག་པའི་གནས་ཚུལ་ཅིག་རེད། འདི་ལ་ཡ་ད་ལྟ་ཉམས་ཞིབ་བྱས་ཡོད་མ་རེད་པས་ཟེར་ན་ཡོད་རེད། ཡིན་ནའི་དབུ་མའི་ལྟ་བ་མཐར་ཐུག་འདི་ད་ལྟ་བ་མཐར་ཐུག་མ་རེད། དེ་ལས་ད་དུང་ཡང་བསྐྱར་དབུ་མའི་ལྟ་བ་ཅིག་རྙེད་དགོས་རེད། འདི་མ་ཡིན་པ་ཅིག་རྙེད་འདི་རྙེད་ཡོད་མ་རེད། གང་དེ་བྱ་རྒོད་ཕུང་པོ་རི་ལ་བཀའ་གནང་བ་ད་ག་རང་རེད་དེ་ཡོད་རེད། ད་ཅིག་དབུ་མའི་ཆ་ནས་བཤད་པ་ཡིན་ན་རེད་བ། དེ་ནི་ཡིན་པ་ཡིན་ན་ཡང་རིག་གནས་གཞན་དག་མང་པོ་ཅིག་ཡོད་རེད། ང་རང་ཚོ་ལ་ཡང་རིག་གནས་གཞན་དག་ནང་ལོགས་ལ་ཡང་ལྟ་གྲུབ་ག་རེ་ཟེར་རེད་ནས་ད་ལྟ་སྨན་གྱི་རིག་གནས་ཡོད་རེད། ལོ་རྒྱུས་རིག་གནས་ཡོད་རེད། སྐད་ཀྱི་དང་ཨ་ནི་ཅིག་གི་རྩོམ་རིག་གི་རིག་གནས་ཡོད་རེད། ད་ནང་བཞིན་ཅིག་གི་ད་རིག་གནས་མང་པོ་ཅིག་ཡོད་རེད་པ། འོ་འདི་གས་དེ་ལ་ཡང་སྙན་ངག་ཡོད་རེད། བརྡ་སྤྲོད་ཡོད་རེད། འདི་གས་དེ་ད་ལྟ་ཡར་རྒྱས་འགྲོ་དགོས་ཀྱི་ཡོད་རེད། འདི་ཡར་རྒྱས་འགྲོ་བར་བྱེད་པ་ལ་ཡང་ང་ཚོས་ད་ཁྱེད་རང་ཚོས་བསམ་བཏང་དགོས་ཀྱི་ཡོད་རེད་པ། ཁྱེད་ཚོས་འདི་ཡར་རྒྱས་འགྲོ་བར་བྱེད་པ་ལ་ཡང་ད་ག་པར་དུ་ག་པར་འགྲོ་དགོས་ཀྱི་འདུག་ད་ལྟ་གནས་སྟངས་ག་པར་རེད་འདུག་འདི་ལྟ་དགོས་ཀྱི་ཡོད་རེད། དཔེར་ན་རེ་བ་ཆ་བཞག་པ་ཡིན་ན་ངས་ཀྱི་བོད་ཀྱི་སྐད་དང་འདི་རྩོམ་རིག་སྐོར་ལ་ཡང་སྐད་ཆ་རེ་བ་ཅིག་བཤད་པ་ཡིན་ན། སྐད་དང་རྩོམ་རིག་སྐོར་ལ་ཡང་ང་རང་ཚོའི་རྦད་དེ་ཅིག་གི་རྩོམ་རིག་ཞེ་དྲག་ཕྱུག་པོ་རེད། ཡིན་ནའི་རྩོམ་རིག་གི་ལོ་རྒྱུས་ཡོད་མ་རེད། རྩོམ་རིག་ལོ་རྒྱུས་རྒྱས་པ་ཅིག་ཡོད་མ་རེད། དེ་སྔ་ཕན་ལ་ཡང་རྩོམ་རིག་ཞེ་དྲག་ཕྱུག་པོ་རེད། ང་རང་ཚོ་དངོས་གནས་དྲང་གནས་བོད་ཀྱི་མི་འབོར་དང་རྩོམ་རིག་གི་ཁྱོན་འབོར་བྱས་པ་ཡིན་ན་རྦད་དེ་ཅིག་གི་སྤྱིར་བཏང་འགྲོ་སྟངས་ཐོག་ནས་རྩིས་རེ་ཅིག་བསྐོར་བ་ཡིན་ན། མི་འབོར་ཉུང་ཉུང་ཅིག་ལ་ཡ་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་ཡ་ཨ་ནི་ཅིག་རྩོམ་རིག་ད་ག་ཙམ་རྒྱ་ཆེན་པོ་སྤེལ་བའི་ཆ་ནས་བསམ་བློ་བཏང་བ་ཡིན་ན་འཛམ་གླིང་ནང་ལ་ཡ་ཕལ་ཆེར་མཐོ་ཤོས་ནང་སླེབས་ཀྱི་ཡོད་རེད་པ། ཡིན་ན་ཡང་ད་ད་ལྟ་རྩོམ་རིག་གི་ལོ་རྒྱུས་བྲིས་དགོས་ཡ་དེ་ཅིག་འདི་ང་རང་ཚོའི་སློབ་གྲྭ་ནས་འདི་རེད་པ་ཅིག་འགོ་བཙུགས་ཡོད་རེད། ཁྱེད་རང་ཚོས་མང་པོ་ཅིག་ཤེས་ཀྱི་ཡོད་རེད། ད་ག་ནང་བཞིན་ཅིག་གི་ད་རྩོམ་རིག་གི་ལྟ་གྲུབ་ལྟ་ཡ་རེད་པ། རྩོམ་རིག་གི་སྙན་ངག་གི་ལྟ་གྲུབ་ད་དེ་ཚོའི་གྲས་དེ་གི་སྙན་ངག་བོད་ལ་ཡ་ཅིག་གི་སྙན་ངག་གི་འདི་ཉམས་ལེན་ཡག་པོ་ཞེ་དྲག་ཡོད་རེད། དེ་གཙོ་བོ་དེ་ང་རང་ཚོའི་ད་ལྟ་ཅིག་གི་འདི་ག་རེ་ཟེར་ནས་འདི་གཞི་རྩ་གཙོ་བོ་བཞག་ས་རེད་པ། དེ་སྙན་ངག་མེ་ལོང་ཆགས་བསྡད་ཡོད་རེད། སྙན་ངག་མེ་ལོང་ནང་ལ་ཡ་མ་འདུས་པའི་སྙན་ངག་གི་རྣམ་གཞག་དང་སྙན་ངག་གི་ལྟ་གྲུབ་སྐོར་ལ་ཡ་ཞེ་དྲག་མང་པོ་ཡོད་རེད། དཔེ་དེ་བཤད་རྒྱུ་མང་པོ་ཡོད་རེད། བརྗོད་བྱ་མང་པོ་ཡོད་རེད། གལ་ཆེན་པོ་མང་པོ་ཡོད་རེད། དེ་གས་དེ་བོད་སྐད་ནང་ལ་ཡ་ཚུར་སླེབས་དགོས་ཀྱི་རེད། ང་རང་ཚོ་རིག་གཞུང་ཕྱུག་རུ་གཏང་དགོས་ཀྱི་རེད། དེ་འདྲས་སོང་ཙང་ད་ལྟ་ང་ཚོའི་འཆར་གཞི་ནང་ལོགས་ལ་ཡ་སྙན་ངག་ད་ལྟ་དེ་ག་རེ་ཟེར་དབྱངས་ཅན་མགུལ་རྒྱན་དེ་བོད་སྐད་ནང་ལ་བསྒྱུར་ཡས་ཀྱི་འཆར་གཞི་བཏིང་ཡོད་རེད། བཏིང་པ་ནང་བཞིན་ཅིག་གི་དབྱངས་ཅན་མགུལ་རྒྱན་གྱི་ད་ལྟ་ལེའུ་ལྔ་པ་སྙན་ངག་ལྟ་གྲུབ་ཀྱི་ཐོག་ལ་ཡ་ཨ་ནི་ཅིག་གི་ད་ལྟ་ཕལ་ཆེར་ད་བསྒྱུར་ཚར་བ་རེད། བསྒྱུར་ནས་འདི་སྒང་ལ་ཡ་འགྲེལ་པ་ཅིག་བྲིས་བསྡད་ཡོད་རེད། འདི་གཅིག་རེད། ད་ད་ག་ནང་བཞིན་དབྱངས་ཅན་མགུལ་རྒྱན་ཆ་ཚང་ཅིག་བསྒྱུར་ཡས་དང་ཀ་བའི་པྲ་ཀཱཤ་ཆ་ཚང་ཅིག་བསྒྱུར་ཡས་དང་དེ་མ་ཡིན་པའི་སྙན་ངག་གི་ད་ལྟ་གཞུང་མང་པོ་ཅིག་ད་ལྟ་དཔེ་ཆ་ཚང་ཆ་ཚང་བསྒྱུར་ཡས་བྱས། དེ་ཚོའི་ནང་ལ་ཡ་ད་ལྟ་བོད་སྐད་ནང་ལ་ཡ་མ་སླེབས་པའི་སྙན་ངག་གི་ཐོག་ནས་ལྟ་སྟངས་དང་ནི་གཞི་རྩའི་གི་ལམ་ལུགས་དང་ལྟ་གྲུབ་དང་མང་པོ་ཅིག་ཡོད་རེད། འོ་འདི་གས་དེ་བོད་སྐད་ནང་སླེབས་དགོས་རེད། ད་ ད་སྙན་ངག་ལྟ་གྲུབ་ཟེར་དུས་སྒང་ལ་ཡང་སྙན་ངག་དེ་ག་འདྲས་སེ་བྱས་ནས་བས་སྙན་ངག་གི་དཔེར་ན་ཆ་བཞག་པ་ཡིན་ན་རྒྱ་གར་ནང་ལ་ཡང་བརྒྱ་ཕྲག་10་པ་ནས་བྱས་ནས་བརྒྱ་ཕྲག་17་18་བར་དུ་ལ་ཡང་སྙན་ངག་གི་ལྟ་གྲུབ་ཀྱི་གཞི་ལ་བཞག་པ་ཅིག་གི་ཐོག་ནས་ཨ་ནི་སྙན་ངག་སྲོག་ཟེར་ན་ག་པར་ཅིག་ལ་འདོད་ཀྱི་རེད་ཟེར་ནས་སྲོག་འདོད་སྟངས་ཀྱི་སྲོག་འདོད་སྟངས་མ་འདྲ་བ་ཅིག་གི་གྲུབ་མཐའ་དྲུག་བདུན་ཅིག་ཡོད་རེད། དེ་གས་དེ་ཁ་ཤས་ཟེར་ན་འཁྱོག་བརྗོད་དེ་སྙན་ངག་གི་སྲོག་རེད། ཁ་ཤས་ཟེར་ན་དཔེ་དེ་སྙན་ངག་གི་སྲོག་རེད། ཁ་ཤས་ཟེར་ན་དཔེ་དེ་རབ་བཏགས་དེ་སྙན་ངག་གི་སྲོག་རེད་ཟེར། དེ་འདྲས་དེ་ཡིན་པའི་རྒྱུ་མཚན་རེད་ཟེར་ལབ་པ་ཙམ་མ་ཡིན་པའི་དེའི་རྒྱབ་ལོགས་ཀྱི་ལྟ་གྲུབ་དང་རྒྱབ་ལྗོངས་ཀྱི་གནས་སྟངས་དང་ཞིབ་ཕྲའི་གི་དཔེ་དེ་ཅིག་གི་ག་རེ་ཟེར་རེད། དེའི་གི་ཨ་ནི་ཁོ་རང་ཚོས་ཀྱི་དེ་ཡ་འདི་གྲུབ་གནང་ཡ་དོན་དག་ལ་ཡ་ཨ་ནི་ཅིག་གི་རིག་པ་མང་པོ་བཏང་བྱས་ནས་གསུངས་བཞག་ཡོད་རེད། དེ་གས་དེ་སླེབས་པ་ཡིན་ན་ཞེ་དྲག་གི་དཔེ་དེ་སྤུས་དག་པོ་དང་རྒྱ་ཆེན་པོ་གཏིང་ཟབ་པོ། དངོས་གནས་སྙན་ངག་གི་ང་རང་ཚོའི་སྙན་ངག་གི་སློབ་གཉེར་བྱེད་ཡ་གི་འཇིག་རྟེན་དེ་ཞེ་དྲག་ཕྱུག་ཏུ་འགྲོ་ཡ་ཅིག་དེ་འདྲ་ཡིན་དུས་སྒང་ལ་ཡ་ད་ལྟའི་དུས་ཚོད་དེ་ལ་ཡ་རིག་གནས་དེ་ཚོའི་གྲས་དེ་གི་ང་ཚོ་ཕྱུག་ཏུ་གཏང་དགོས་ཡ་ཅིག་དེ་དང་ཕྱོགས་མཚུངས་པ་ཞིག་གི་དཔེར་ན་ད་འདི་ང་རང་ཚོའི་ད་ལྟ་དེ་ལོ་རྒྱུས་རུ་ཆ་བཞག་པ་ཡིན་ན་ང་ཚོ་ལོ་རྒྱུས་ཡོད་རེད། ཡིན་ན་ཡང་ལོ་རྒྱུས་རང་གི་ཐོག་ལ་ཡང་སློབ་གཉེར་བྱས་ནས་ལོ་རྒྱུས་ག་འདྲས་སེ་ལྟ་དགོས་རེད། ལོ་རྒྱུས་ཀྱི་ལྟ་གྲུབ་ག་རེ་རེད། ལོ་རྒྱུས་འབྲི་སྟངས་ག་འདྲས་སེ་རེད། ལོ་རྒྱུས་ཟེར་མཁན་དེ་ཨ་ནི་ཞིབ་འཇུག་བྱེད་སྟངས་ག་འདྲས་རེད། ལོ་རྒྱུས་ཞིབ་འཇུག་བྱེད་སྟངས་ཀྱི་རིག་པ་ཅིག་ཡོད་རེད་པ། ཡང་ཞིབ་འཇུག་རིག་པ། ལོ་རྒྱུས་ཀྱི་ཞིབ་འཇུག་རིག་པ་རེད་པ། ད་ལོ་རྒྱུས་གཅིག་བྲིས་བཞག་པ་དེ་ལ་ཡང་ལོ་རྒྱུས་དེ་ག་འདྲས་སེ་བྲིས་བཞག་ཟེར་བྱས་ནས་ད་ག་རང་ལ་ཡང་ཞིབ་འཇུག་བྱས་པ་ཡིན་ན་ཧི་སི་ཊོ་རི་ཡོ་གྷ་ར་ཕི་རེད་པ། ད་Philosophy of History ལབ་ཡིན་དུས་སྒང་ལ་ཡང་ལོ་རྒྱུས་དེ་ལོ་རྒྱུས་ཟེར་མཁན་དེ་ལ་ཡང་ག་འདྲས་སེ་ལྟ་དགོས་རེད། ལོ་རྒྱུས་བལྟས་པའི་སྐབས་ལ་ཡ་གཅིག་གིས་གང་བྲིས་བཞག་པ་དེ་གས་དེ་ཁས་ལེན་བྱས་ནས་ཞིབ་འཇུག་བྱས་བཞག་པ་གཅིག་མ་ཡིན་པས། ལོ་རྒྱུས་ཟེར་ལྟ་དུས་སྒང་ལ་ཡ་ལམ་སང་གཅིག་གིས་དཔེར་ན་ཆ་བཞག་པ་ཡིན་ན་ངས་ནམ་རྒྱུན་དཔེ་འདི་བཞག་གི་ཡོད། ཤིང་ནགས་གཅིག་ནང་ལ་ཡ་ཕྱིན་བྱས་ནས་ཨ་ནི་ས་ཕག་མེས་ཚིག་བསྡད་པ་གཅིག་མེས་ཚིག་པ་ཡིན་ནའི་འདྲ་འདུག་མ་ཚིག་པ་ཡིན་ནའི་འདྲ། ལྷག་པར་དུ་མེས་ཚིག་པ་ཡིན་ན་འདི་ཡ་ལག་པར་སླེབས་པ་དང་ཨོ་བྱང་ཐང་མི་མེད་ལུང་སྟོང་གཅིག་ནང་ལ་ཡ་ས་ཕག་མེས་ཚིག་བསྡད་པ་ཞིག་སླེབས་པ་ཡིན་ན་ད་གའི་རྣམ་དཔྱོད་ཅིག་གིས་མ་ཞུགས་མཁན་ཅིག་ཡིན་པ་ཡིན་ན་ཁོ་གདོང་རྒྱག་ཅིག་བཏང་འགྲོ་གི་རེད། ཡང་མིན་ན་འགབ་ཡུལ་ཅིག་བཏང་བྱས་འགྲོ་ཤེས་ཀྱི་རེད་པ། མིག་ཅིག་བལྟས་བྱས་འགྲོ་ཤེས་ཀྱི་རེད། རྣམ་དཔྱོད་ཡོད་མཁན་ཅིག་ཡིན་པ་ཡིན་ན་ཨོ་དེ་ཡང་མི་མེད་ལུང་སྟོང་འདིའི་ནང་ལ་ཡང་ས་ཕག་ཅིག་འདུག་དེ་མེ་སྲེག་བཏང་བཞག་པ་ཞིག་འདུག་དེ་ག་འདྲས་ཡིན་ན་ད་འདི་ཏན་ཏན་མེ་ཤུལ་ཅིག་ཡོད་ཡིན་པ་རེད། ས་ཕག་ཅིག་རྒྱང་རིང་པོ་ཞེ་པོ་ཅིག་ནས་འཁྱེར་ནས་དེ་བཞག་གི་མ་རེད། འདི་རྒྱབ་ལོགས་ལ་ཡང་ཏན་ཏན་ཤོད་ཀྱི་རེད། ད་ཡང་མ་བྱས་བྱས་ནས་ས་དེ་ཚོ་སྔོག་ཡོང་དུས་སྒང་ལ་ཡང་དེ་མེ་ཤུལ་རག་ཡ། ཁང་པའི་ཤུལ་རག་ཡ། ད་དེ་ནས་ལོ་རྒྱུས་གསར་པ་ཅིག་ཁ་ཕྱེ་སོང་ང་། བྱས་ཙང་ལྟ་ཡོང་དུས་སྒང་ལ་ཡང་ལྟ་སྟངས་དེ་འདི་འདྲས་ཤིག་ལྟ་དགོས་པ་རེད། ཞིབ་འཇུག་བྱེད་དུས་སྒང་ལ་ག་རེ་ཡིན་ན་ཟེར་བྱས་ནས། ཞིབ་འཇུག་བྱེད་པའི་སྐབས་དུས་ག་དུས་ཡིན་ནའི་ག་རེ་ཡིན་ན་ག་རེ་རེད། ག་རེ་ག་རེ་བྱས་ནས་རེད་པས། ག་འདྲས་སེ་རེད། འོ་འདི་གས་དེ་དྲི་བ་དེ་ག་དུས་ཡིན་ནའི་འཁྱེར་འགྲོ་དགོས་པ་རེད་པ། འདིའི་དྲི་བ་འདི་གས་དེ་འཁྱེར་ནས་ཨ་ནི་ཞིབ་འཇུག་ཅིག་བྱས་པ་ཡིན་ན་ལྟ་གྲུབ་ནང་ལ་ཡིན་ནའི་འདྲ་འདུག་སྐད་བརྡ་རིག་པའི་ནང་ལ་ཡིན་ནའི་འདྲ་འདུག་སྙན་ངག་ཡིན་ནའི་འདྲ་འདུག་ལོ་རྒྱུས་ཡིན་ནའི་འདྲ་འདུག་གང་གའི་ཐོག་ནས་རྦད་ཞིབ་འཇུག་སྤུས་དག་པོ་བྱེད། སོ་སོའི་ལན་འདི་གས་དེ་ལ་ཡ་ལན་ཏག་ཏག་སོ་སོར་འདོད་བློ་ཁེངས་པའི་ལན་ཅིག་མ་རག་བར་དུ་ལ་ཡ་ཞིབ་འཇུག་བྱེད་ཀྱི་རེད་པ། ད་དུང་གཅིག་ཞིབ་འཇུག་བྱས་ནས་ཡ་གཅིག་གིས་གང་ལ་གང་འཚམ་ཅིག་རྙེད་པའི་རྗེས་ལ་ཡ་ད་དུང་དྲི་བ་མང་དུ་འགྲོ་གི་རེད་པ། དྲི་བ་མང་དུ་ཕྱིན་རྗེས་ཨ་ནི་གང་འཚམ་སོང་ནས་པའི་མཐིལ་ཕྱིན་པ་ཅིག་ཨོ་ད་འདི་ཏན་ཏན་རེད་ཤག་བསམ་བསམ་ཅིག་གིས་སོ་སོའི་གི་ཅིག་ཧའི་པོ་ཐེ་སིས་རེད་པ། སོ་སོའི་དེ་ཡ་གྲུབ་དོན་ཅིག་གི་གཏན་ལ་མ་ཕབ་བར་དུ་ལ་ཡ་འགྲོ་གི་རེད་པ། ད་དེ་གྲུབ་དོན་དེ་ད་དུང་མཐའ་མ་རེད་པས་ཟེར་ན་དེ་ཡིན་པའི་ངེས་པ་ཡོད་མ་རེད། ད་དུང་མང་ཚོགས་མདུན་ཡ་སླེབས་པ་ཡིན་ན་མང་ཚོགས་དེའི་ཐོག་ལ་ཡང་གཟིགས་སྟངས་མ་འདྲ་ཅིག་དང་མཁས་པ་གཞན་དག་གིས་དེ་གསུང་གི་རེད་པ། ཨོ་དེ་འདྲའི་བྱས་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་རེད་པ། དེ་འདྲས་བྱས་ཕྱིན་ནས་འདི་བྱས་པ་ཡིན་ན་ང་རང་ཚོའི་ལོ་རྒྱུས་ནང་ལ་ཆ་བཞག་པ་ཡིན་ན་ད་ལྟ་ལོ་རྒྱུས་ཀྱི་སློབ་དཔོན་གྱི་ད་ལྟ་སློབ་ཚན་བྱས་ཡོད་རེད། དེའི་ནང་ལ་ཡ་ད་དེ་གའི་གང་ག་བླུགས་ཡོད་རེད། དེ་བླུགས་ནས་ད་ལོ་རྒྱུས་ཐོག་ལ་ཡ་ང་རང་ཚོ་ད་ལྟ་ཅིག་གི་PhD་བྱེད་མཁན་ཚོས་ཀྱི་ལོ་རྒྱུས་དང་ཐོག་ལ་ཡ་ཞིབ་འཇུག་བྱེད་ཡས་ཀྱི་ག་རེ་ཟེར་ནས་བརྗོད་གཞི་དང་དེ་གའི་དེ་ཁོ་རང་ཚོ་གདེང་འཁེལ་བ་རེད་པ་ཅིག་དང་། ཨོ་དངོས་གནས་ང་འདི་བྱེད་བསམ་བསམ་ཅིག་གི་ཅིག་བསམ་བློ་ཅིག་འཁྱེར་བྱས་ཡོང་གི་འདུག་བ། ད་ག་ནང་བཞིན་སྐད་བརྡ་རིག་པ་ག་རེ་ཟེར་ནས་བོད་ཀྱི་སྐད་ཀྱི་ཐོག་ལ་ཡིན་པ་ཡིན་ན་རེད། སྐད་དང་ཨ་ནི་དེ་རྩོམ་རིག་ཐོག་ལ་ཡིན་པ་ཡིན་ནའི་འདྲ་འདུག་ཅིག་སོ་སོའི་འདི་སྒང་ལ་ཡང་སློབ་སྦྱོང་ཉམས་ཞིབ་བྱས་པ་ཡིན་ན་ཨོ་ད་འདི་སྒང་ལ་ངས་ཏན་ཏན་བྱེད་ཐུབ་ས་རེད། འདི་དཔེ་སྟོང་ཆ་ཞིག་འདུག་ཨོ་འདི་ངས་སྟོང་ཆ་འདི་བསྐང་ཐུབ་ས་རེད་བསམ་བསམ་གྱི་ཚོར་བ་ཅིག་གི་ཐོག་ནས་བྱེད་ཡོང་གི་འདུག་བ། དེ་འདྲ་ཡིན་དུས་སྒང་ལ་ཁོ་ཡང་ལྟ་གྲུབ་ནང་བཞིན་གྱི་རྦད་དེ་ཞེ་པོ་ཅིག་གི་མགོ་ཁག་པོ་དང་དེ་འདྲས་མིན་པ་བྱས། ཨ་ནི་གཞི་རྩའི་ཞིབ་འཇུག་བྱེད་ཡས་ཀྱི་རྒྱ་ཁྱོན་འདྲ་པོ་དེ་མིག་འོག་ལ་ཡ་ཆུད་ཚར་དུས་སྒང་ལ་ཡ་ཨ་ནི་དེའི་ཐབས་ལམ་ཅིག་འཚོལ་བྱས་འགྲོ་ཡས་དེ་གལ་ཆེན་པོ་ཡིན་དུས་དེ་གང་གས་དོ་སྣང་ཁྱེད་རང་ཚོས་དོ་སྣང་བྱེད་དགོས་ཡས་དེ་གལ་ཆེན་པོ་རེད་བ། དེ་འདྲ་ཡིན་དུས་ད་ངས་ད་གིན་ནས་ལབ་པ་ནང་བཞིན་རེད། ད་ལྟ་ང་ཚོའི་གི་ནི་རིག་གཞུང་འདི་མི་ཉམས་རྒྱུན་འཛིན་ཨ་ནི་རྦད་དེ་ཉམས་པ་སླར་གསོ་བྱས་ནས་འགྲོ་དགོས་ཡས་དེ་སོ་སོའི་རིག་གཞུང་གང་ཡོད་པའི་ལག་པ་ལ་ཡ་སྲོལ་རྒྱུན་གྱི་ཐོག་ནས་སླེབས་ཐུབ་ཡས་དེ་ག་ཚོད་ཐུབ་ཐུབ་ཀྱི་བུམ་པ་གང་བྱོའི་ནང་བཞིན་བས་རག་ཐུབ་ཡས་ཅིག་བྱས། འདི་ཏོག་ ཏོག་ཙམ་ཏོག་ཙམ་མ་ཞིག་མ་རག་པ་ཡིན་ན་ཨ་ནི་སྟོང་ཆ་ཆེན་པོ་ལྷག་འགྲོ་གི་རེད་བ། དེ་ག་ཚད་རག་ཐུབ་ཐུབ་སོ་སོའི་བློ་གྲོས་ཀྱི་ནུས་པ་ལ་དཔག་པ་ཅིག་གིས་ག་ཚད་རག་ཐུབ་ཐུབ། དེ་དང་མཉམ་དུ་ལ་ཡང་དེང་རབས་ཀྱི་ཨ་ནི་གཞུང་ལུགས་ཁག་དང་ཐོག་ནས་གཙུག་ལག་སློབ་གཉེར་ཁང་ཐོག་ནས་མཐུན་རྐྱེན་བྱ་གི་ཡོད་རེད། སློབ་སྟོན་བྱེད་ཀྱི་ཡོད་རེད། ལམ་སྟོན་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་ཅིག་ང་ཚོའི་ཨ་ནི་ཅིག་གི་སློབ་ཚན་ཐོག་ལ་གོ་སྒྲིག་བྱས་ཡིན་ནའི་འདྲ་འདུག་ག་རེ་ཡིན་ནའི་ཅིག་གི་ད་དེང་རབས་ཀྱི་དེ་ནང་ཡོད་དུས་སྒང་ལ་ཡང་རྒྱ་གར་གྱི་ནང་པ་མ་ཡིན་པའི་གི་སྲོལ་རྒྱུན་གྱི་རིག་གནས་ཐོག་ནས་ཨ་ནི་ཅིག་གི་ཚུར་འདི་བྱེད་དགོས་ཡས། ཨ་ནི་ག་རེ་ཟེར་ནས་ལེན་དགོས་ཡས། ཨ་ནི་ཅིག་ཕར་སྤྲོད་ཚུར་ལེན་གཉིས་ཀ་བྱས་ཡོད་རེད། ད་ག་ནང་བཞིན་ཅིག་གི་ནུབ་ཕྱོགས་ལྟ་གྲུབ་ཀྱི་ཐོག་ནས་བསམ་བཏང་པ་ཡིན་ནའི་ཕར་སྤྲོད་ཚུར་ལེན་གཉིས་ཀ་བྱས་ཡོད་རེད། ཨེགས་ཅེན་ཇི་ཟེར་གྱི་འདུག་ཨ། འོ་དེའི་ཐོག་ནས་ལེན་ཡས་དང་ཕར་སྤྲད་ཡས་སྤྲད་ཐུབ་ཡོད་རེད། ཚུར་ལེན་ཡས་ཡོད་རེད། ཚན་རིག་པ་ཆ་བཞག་པ་ཡིན་ནའི་ད་ག་ནང་བཞིན་ཅིག་ད་ལྟ་བར་དུ་ཚན་རིག་ནང་ལ་ཡང་ཡོད་པ་ནང་བཞིན་ཅིག་གི་ང་ཚོས་གི་ད་དུང་འདི་ནས་ཤེས་དགོས་ཡས་དང་གནས་ཚུལ་མང་པོ་ཅིག་ཡོད་རེད། དེ་གས་དེ་བྱེད་ཐུབ་པ་ཡིན་ན། ཨ་ནི་གཙུག་ལག་སློབ་གཉེར་ཁང་དེ་གི་བཙུགས་གནང་ནས་དངོས་གནས་དགོས་དམིགས་གྲུབ་པ་ཅིག་དང་། དེ་གཙུག་ལག་སློབ་གཉེར་ཁང་དེ་བཙུགས་གནང་བའི་དགོས་དམིགས་གྲུབ་ཡས་དེ་ཁྱེད་རང་ཚོ་མི་རེ་རེའི་ཐོག་ནས་དེ་འདྲས་ཅིག་གི་བསམ་བློ་འཁྱེར་ཐུབ་པ་ཅིག་དང་། རིག་གཞུང་དེ་གའི་ཐོག་ལ་ཡ་ཅིག་གི་སོ་སོའི་ལག་རྗེས་བཞག་ཐུབ་པ་ཅིག་སོ་སོའི་རིག་གཞུང་གང་ཡོད་པ་དེ་བས་དེ་རྒྱུན་འཛིན་ཐུབ་པའི་ཐོག་ལ་ཡ། དེང་རབས་ཀྱི་རིག་གཞུང་ཐོག་ལ་ཡ་ཅིག་རིག་གནས་དང་དེ་ཚོའི་ཐོག་ལ་ཡ་ཨ་ནི་ཅིག་གི་ག་རེ་ཟེར་ནས་དོ་སྣང་དགོས་ཡས་ཅིག་གལ་ཆེན་པོ་རེད། དོ་སྣང་ག་ཚད་བྱེད་ཐུབ་པ་ཡིན་ནའི་ད་ག་ཚད་ཀྱི་ཨ་ནི་སོ་སོའི་གི་བློ་གྲོས་ཕྱུག་ཏུ་འགྲོ་གི་རེད། བློ་གྲོས་སྤུས་དག་རུ་འགྲོ་གི་རེད། དེ་ནང་བཞིན་ཅིག་གི་ཨ་ནི་སྤྱི་ཚོགས་དང་ཨ་ནི་རིག་གཞུང་ལ་ཡ་ཅིག་གི་བྱས་རྗེས་བཞག་ཐུབ་ཀྱི་རེད། དེ་འདྲ་ཡིན་དུས་སྒང་ལ་ཡ་ད་རིང་གི་ཁྱེད་རང་ཚོའི་ད་ལྟ་དེ་ད་ལྟ་བསླབ་པ་རྒན་པའི་གི་ད་ལྟ་ཟབ་སྦྱོང་འདི་ནང་ལ་ཡ་དགུན་ཆོས་འདིའི་སྐབས་ལ་ཡ་སློབ་ཚན་མང་པོ་བཞག་ཡས་དེ་ཨ་ནི་ཅིག་གི་ནམ་རྒྱུན་སློབ་ཚན་མང་པོ་དེ་འདྲས་ཅིག་ལ་ཡ་སོ་སོ་སོའི་སློབ་ཚན་ཐོག་ལ་ཡ་སློབ་སྦྱོང་བྱས་བསྡད་ཡོད་རེད། དེའི་སྐབས་ལ་ཡ་ད་མང་པོ་ཅིག་གི་ཐོག་ལ་ཡ་ཤེས་པའི་སྐབས་ལ་ཡ་སོ་སོའི་སློབ་ཚན་འདིའི་ཐོག་ལ་ཡ་རྒྱུས་མངའ་ཡག་ཐག་ཆོད་ཡོད་པ་ཡིན་ནའི་ཨོ་དེ་འདྲས་ཅིག་འདུག་དེ་འདྲས་ཅིག་འདུག་བོན་གྱི་ཐོག་ལ་ཡ་དེ་འདྲས་གསུང་ཡས་འདུག་ཨ་ནི་སྨན་གྱི་ཐོག་ལ་དེ་འདྲས་གསུང་ཡས་འདུག་ལོ་རྒྱུས་ཐོག་ནས་དེ་འདྲས་གསུང་ཡས་འདུག་ཅེས་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་རེད་བ། ད་སྔོན་མ་ཡིན་ན་འདིར་ད་ག་རེ་ཟེར་ནས། ང་རང་ཚོས་ད་གིན་གོང་ལབ་ནང་བཞིན་རེད། རིག་གནས་ཆུང་ཁག་ལ་ཡང་གསན་བསམ་གནང་ཡས་ཀྱི་སྲོལ་རྒྱུན་ཅིག་ཡོད་རེད་བ། ཡིན་ནའི་ཕྱིས་སུ་བརྒྱ་ཕྲག་1960 70 80 90 དུ་བ་ལ་ཡང་Compartmentalization of Studies ཟེར་ཅིག་ཆེད་ལས་པ་ག་རེ་ཡིན་པ་ག་རེ་ཟེར་ན་ཅིག་ནུབ་ཕྱོགས་ནང་ལ་ཡང་སློབ་སྦྱོང་བྱེད་སྟངས་དེ་Specialization ཟེར་མཁན་ཅིག་ཐོན་པ་རེད། དེ་བརྒྱ་ཕྲག་མང་པོ་ཕྱིན་པ་རེད། ག་ཟེར་ནས་བཅུ་ཕྲག་མང་པོའི་རིང་ལ་ཡང་རེད་རེད་བསྡད་ཡོད་རེད། དངོས་གནས་དྲང་གནས་Specialization བྱས་དེ་ག་རེ་ཡིན་པས་ནས་དཔེར་ན་ཆ་བཞག་པ་ཡིན་ན་དེ་སྨན་པ་རེད་པ་བྱས་ན་མིག་གི་Specialized ཡིན་པས་ན་མིག་རང་གི་ཐོག་ལ་མ་གཏོགས་ཅིག་གཞན་དག་གས་ཤེས་ཀྱི་མ་རེད་པ། ཨ་ནི་ད་ག་ནང་བཞིན་ཅིག་གི་སློབ་ཚན་གཞན་དག་ག་རེ་ཡིན་ནའི་ཁོ་Political Science ཡིན་Political Science རེད། Economics ཡིན་Economics རེད། ག་རེ་ཡིན་ནའི་ད་ག་རེད་པ། ད་དེའི་རྗེས་ལ་ཡང་འདི་འགྲིག་གི་མི་འདུག་འདི་ཆ་ཚང་གི་མི་འདུག་སོ་སོའི་གི་Specialized འདི་རྦད་དེ་གཞན་དག་མང་པོ་ཞིག་དང་འབྲེལ་བ་ཆགས་ཡོང་གི་འདུག་དཔེར་ན་ཚན་རིག་ནང་ཆ་བཞག་པ་ཡིན་ན་Physics། Chemistry། Biology། འོ་ད་འདི་གས་དེ་གང་ག་ལོ་བས་སོ་སོ་སོ་Specialize བྱས། Physics ནང་ལ་Specialized སོ་སོ་དེ་ལོགས་ཀ་ལོགས་ཀ་ཡོད་རེད་པ། ད་འདི་འགྲིག་གི་མི་འདུག་འདི་བྱས་པ་ཡིན་ན་ཕྱོགས་རིས་པ་ཆགས་ཀྱི་འདུག་དེ་འདྲ་ཡིན་དུས་གང་ལ་ཡང་ད་གང་ག་ལོ་ལ་ཡང་ད་དེང་སང་དེ་རེད། 2000་ཡས་མས་དུ་བ་ཅིག་ནས་ཅིག་གིས་ད་གང་ག་ལོ་མཉམ་དུ་འདི་བྱེད་དགོས་འདུག་དཔེར་ན་ཆ་བཞག་ན་དངོས་གནས་དྲང་གནས་བྱས་ན་འདི་རེད་འདོད་པ། ཨེམ་ཆི་རེད་པ་ཅིག་ག་རེ་ཟེར་ནས་Biologist ཡིན་པ་ཡིན་ན་Physics ནང་མ་བལྟས་པར་འགྲོ་ས་ཡོད་མ་རེད་པ། Physics ལྟ་མཁན་ཅིག་ཡིན་པ་ཡིན་ནའི་ཁོ་Chemistry གི་གནས་སྟངས་ཅིག་མ་ཤེས་པར་འགྲོ་ས་ཁོ་རང་ཡོད་མ་རེད་པ། དེ་འདྲ་ཡིན་དུས་གང་ལ་ཡང་Physics དེ་ཡིན་པ་ཡིན་ནའི་ལས་ཁོ་རང་གི་Biology དང་ཨ་ནི་Chemistry དེ་ཚོའི་ཐོག་ལ་ཡང་གོམས་པ་ཅིག་གི་སྦྱངས་པ་གང་ལ་གང་འཚམ་ཡོད་མཁན་ཅིག་དེ་འདྲས་ཅིག་མིན་པ་ལ་ཡང་ཨ་ནི་Knowledge Compartmentalized ཕྱོགས་རིས་པ་བྱས་པ་ཡིན་ན་ཨ་ནི་ལྟ་སྟངས་དང་ཨ་ནི་ལག་ལེན་དེ་གའི་གང་ག་ལོ་ཕྱོགས་རིས་པ་ཆགས་འགྲོ་གི་འདུག་འདི་ཨ་ནི་Complete ཡོང་གི་མི་འདུག་ཆ་ཚང་བ་བྱུང་གི་མི་འདུག་ཟེར། དེ་འདྲས་ཡིན་དུས་གང་ལ་ཡང་ད་དེང་སང་སོ་སོའི་གི་དམིགས་བསལ་གྱི་ཆེད་ལས་པ་ཅིག་ཡིན་པའི་ཐོག་ལ་ཡང་གཞན་དག་མང་པོ་ཅིག་གི་ཐོག་ལ་ཡང་རྒྱུས་མངའ་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་ལ་ཡང་བརྩིས་ནས་འཛམ་བུ་གླིང་གི་སློབ་གཉེར་བྱེད་སྟངས་ལ་ཡང་ད་འགྱུར་བ་ཆེན་པོ་ཕྱིན་ཡོད་རེད། སློབ་གཉེར་བྱེད་སྟངས་དང་ཨ་ནི་ཅིག་གི་སོ་སོའི་སྦྱོང་བརྡར་བྱེད་སྟངས་དང་ཉམས་ལེན་བྱེད་ཡ་ཐོག་ལ་ཡང་འགྱུར་བ་ཆེན་པོ་ཕྱིན་བསྡད་ཡོད་རེད། དེ་འདྲ་ཡིན་དུས་གང་ལ་ཡང་ད་དེ་རིང་ཁྱེད་རང་ཚོར་ཟབ་སྦྱོང་སྤྲད་ཡ་དེ་ནང་ལ་ཡང་ཁྱེད་རང་ཚོ་ནི་ཡང་སྒེའུ་ཁུང་ཞིག་བསྟན་བྱས་ནས་སོ་སོ་སོའི་ནམ་རྒྱུན་སློབ་སྦྱོང་བྱེད་ཡ་དེ་དང་མཉམ་དུ་ལ་ཡང་སྒེའུ་ཁུང་འདི་འདྲས་ཞིག་ནང་ལ་ཡང་ལྟ་ཡ་འདི་འདྲས་ཞིག་འདུག་ད། ཨ་ནི་རྗེས་ལ་ཡང་སོ་སོའི་དོ་སྣང་སླེབས་པ་ཡིན་ན་དེ་སྒང་ལ་ཡང་ཡང་བསྐྱར་ཨ་ནི་དྲི་རྩད་བྱས་སློབ་སྦྱོང་བྱས་ཨ་ནི་ཅིག་གི་ཀློག་ཡས་དང་ཨ་ནི་དོ་སྣང་ཡོང་གི་རེད་པ། དོ་སྣང་སླེབས་པ་ཡིན་ན་སོ་སོའི་གི་བློ་སྐྱེད་ཕྱུག་ཏུ་འགྲོ་གི་རེད། སོ་སོའི་གི་ཅིག་གི་ཤེས་ཚད་དེ་ཕྱུག་ཏུ་ཕྱིན་པ་ཡིན་ན་སོ་སོ་རང་གི་གང་གི་བརྗོད་གཞི་གང་གི་ཐོག་ལ་ཡང་ཆེད་ལས་པ་ཡིན་པ་ཡིན་ན་དེ་ཕྱུག་ཏུ་འགྲོ་གི་རེད། ཕ་གིའི་བརྗོད་གཞི་གསར་པ་འདིའི་ཐོག་ལ་ཡང་དོ་སྣང་བྱས་པ་ཙམ་གྱིས་ཨ་ནི་བརྗོད་གཞི་དེ་ཙམ་དུ་མ་ཡིན་པའི་འདི་གི་སོ་སོའི་བརྗོད་གཞི་ཐོག་ལ་ཡང་ཕྱུག་ཏུ་འགྲོ་གི་རེད། དཔེར་ན་དཔེ་ཆ་ལྟ་མཁན་ཅིག་གིས་དེང་རབས་ཚན་རིག་པའི་ཐོག་ལ་ཡང་ཅིག་གི་རྡུལ་ཕྲན་གྱི་ཐོག་ལ་ཡང་ཅིག་གི་བཤད་སྟངས་འདི་བྱས་པ་ཡིན་ན་ད་འདི་རྒྱས་བཤད་བྱེད་མ་དགོས་བྱས། བལྟས་པ་ཡིན་ན་སོ་སོའི་གི་ད་ནམ་རྒྱུན་གྱི་སྲོལ་རྒྱུན་གྱི་རྡུལ་ཕྲན་ཐོག་ལ་དཔྱད་པ་གནང་ཡ་དེ་ཏག་ཏག་མ་འདྲ་ཆགས་འདུག་བ། དེ་འདྲ་ཡིན་དུས་སྒང་ལ་ཡང་དེ་འདྲའི་ཟབ་སྦྱོང་གི་ཐོག་ལ་ཡང་དོ་སྣང་བྱེད་དགོས་དེ་ཞེ་པོ་ཞིག་གལ་ཆེན་པོ་རེད། དེ་བྱེད་ཐུབ་པ་ཡིན་ན་ཨ་ནི་གང་ག་ཚད་བླངས་ཐུབ་པ་ཡིན་ན་སོ་སོའི་བློ་སྐྱེད་རག་ཡ་དང་བློ་གྲོས་ཕྱུག་ཏུ་འགྲོ་ཡ་གི་ཁྱད་པར་རེད། བློ་གྲོས་ཕྱུག་ཏུ་ཕྱིན་པ་ཡིན་ན་ལྟ་སྟངས་མ་འདྲ་ཞིག་ཡོང་གི་རེད། ལྟ་སྟངས་མ་འདྲ་ཞིག་ཡོད་པ་ཡིན་ན་ཨ་ནི་གཅིག་གི་ག་རེ་ཟེར་ནས་མི་ཚེའི་ནང་ལ་ཡང་བྱེད་སྒོ་རྣམ་གཞག་ག་རེ་ཡིན་ནའི་དེ་ཕྱུག་ཏུ་འགྲོ་གི་རེད། དེ་འདྲ་ཡིན་དུས་སྒང་ལ་ཡང་ད་ལྟ་ཉི་མ་གསུམ་རིང་ག་ལ་ཡང་ཁྱེད་རང་ཚོ་སློབ་སྦྱོང་དང་ཟབ་སྦྱོང་དེའི་ཐོག་ལ་ཡང་བློ་སྐྱེད་ཡག་ཐག་ཆོད་ཅིག་དང་གང་ཐུབ་ཐུབ་ཅིག་རག་ཡ་དང་ཨ་ནི་གཙོ་བོ་ནི་སོ་སོ་སོས་དེ་ནས་ལེན་མ་ལེན་རེད་པ། ནོར་བུའི་གླིང་ལ་ཕྱིན་བྱས་ནོར་བུ་ག་ཚད་ཡར་སྒྲུག་ཐུབ་སྒྲུག་མ་ཐུབ་སྒྲུག་ཐུབ་མ་ཐུབ་ལ་རག་ལས་ཀྱི་རེད་མ་གཏོགས་ཅིག་གིས་ནོར་བུ་ག་ཚད་ཡོད་མེད་དེ་མ་རེད་པ། ཁྱེད་རང་ཕར་འགྲོ་དུས་ནང་ལ་འགྲོ་དུས་སྒང་ལ་ནོར་བུ་ག་ཚད་འཁྱེར་ཡོད་དེ་གལ་ཆེན་པོ་རེད་པ། བྱས་ཙང་ནོར་བུ་མང་ཐག་ཆོད་ཅིག་འཁྱེར་ཐུབ་ཡས་ཀྱི་ངས་རེ་བ་བྱེད་ཀྱི་ཡོད། ཐུགས་རྗེ་ཆེ་གནང་། དཔལ་ལྡན་རིགས་བདག་མཆོག་ནས་ངའི་སློབ་མ་རྣམས་ལ་ཡང་བཀའ་སློབ་ཀྱི་བདུད་རྩི་ཟབ་མོ་སྩལ་གནང་བ་དེ་ལ་ཡང་བཀའ་དྲིན་ཆེ་ཞུ་ཡ་དང་། ང་ཚོའི་གི་ལེ་ཚན་བདུན་པ་དེ་ད་ལྟ་འདི་ཆགས་བསྡད་ཡོད། སྐབས་50པའི་གི་བདེ་དོན་ཚོགས་གཙོ་མཆོག་ནས་དེ་རིང་ཟབ་སྦྱོང་གི་ཡང་ད་དེ་སྔོན་འགྲོའི་ཐོག་ཁོངས་དེ་ལ་ཡང་ཆེད་དུ་ཆིབས་བསྒྱུར་བསྐྱངས་པའི་གི་སྐུ་མགྲོན་གྱི་གཙོ་བོ་དཔལ་ལྡན་རིགས་བདག་མཆོག་ལ་ཡང་གཏོང་མི་ཙམ་གྱི་ཡང་ཕྱག་རྟགས་ཅིག་ཕུལ་ཞུ་རྒྱུ་ཡིན། ད་དེར་མ་ཆད་ང་ཚོའི་དེ་རིང་གི་ལེ་ཚན་མཐའ་མ་དེ་ཆགས་བསྡད་ཡོད། ལེ་ཚན་མཐའ་མ་དེ་སྟེང་ང་ཚོ་ད་ལྟ་མཉམ་ཞུགས་པ་རྣམ་པ་དང་ལྷན་དུ་དེ་ང་ཚོ་སྐུ་མགྲོན་རྣམ་པ་དང་ལྷན་དུ་ང་ཚོ་ལ་དེ་ལྷན་པར་ཅིག་སྒྲོན་རྒྱུ་ཡིན་ར། འོ་དེ་ད་དེའི་ས་མིག་དེ་ང་ཚོ་དེ་རང་གི་ཁང་བཟང་དེ་ཡི་བ་རྒྱལ་སྒོ་གི་མདུན་དུ།